འདི་ཇི་ལྟར་ནས་གཅིག་ཏུ་རེད་དེ། རང་རྒྱུད་པའི་ལུགས་སྐབས་སུ་གསུང་གི་ཡོད་ར། ཡིན་ན་ལས་ཀྱི་ད་ལྟ་རིགས་པ་དེ་ཚོ་ཐལ་འགྱུར་ལུགས་ལ་འཁྱེར་ཆོག་གི་ར། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་དྲིལ་ངེས་པའི་གནད། དུ་འབྲེལ་ངེས་པའི་གནད་ཟེར་དུས་རྒྱུན་གྱི་ཕྱི་ལ་གི་འདི་ག་རང་འདི་གསུང་གནང་གི་འདུག four essential། ཡ། ད་four essential ལབ་དུས་ཙམ་པ་ལ་ནི་དགག་བྱ་ངེས་པའི་གནད་ཟེར་དུས་ཙམ་པ་ལ་ཨ་ནི་དང་པོ་དགག་བྱ་དེ་ལེགས་པར་ངོས་འཛིན་དགོས་རེད་ཟེར། ང་ཚོ་དགག་བྱ་ངོས་འཛིན་གཉིས་ལ་འགྲོ་ཚར་ཡིན་པ། ཨ་ནི་དགག་བྱ་དེ་ཏག་ཏག་ཅིག་ཨ་ནི་ངོས་འཛིན་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཨ་ནི་འདི་སྟོང་པ་ཉིད་དེ་ཨ་ནི་ག་རེ་ཟེར་དགག་བྱ་དེ་དེ་འདྲ་བའི་དགག་བྱ་དེ་དེ་འདྲ་བ་དེ་མི་འདུག་བསམ་པའི་བསམ་བློ་ཞིག་ལ་ནི་གཞི་ནས་དོན་དམ་དཔྱོད་པའི་བློ་ལ་མར་འགྲོ་དགོས་ཀྱི་ར། ད་ང་ཚོས་ད་ལྟ་བག་ཆགས་བཞག་ཡ་འདྲ་བོ། ལས་དང་པོ་ཡིན་ཙང་བག་ཆགས་བཞག་ཐོས་པ་གིས་ཐོས་པའི་བག་ཆགས་བཞག་ཡ་དེ་ཤུགས་ཆེན་པོ་ཡིན་ས་རེད། ཡིན་ན་ཡང་སྒོམ་ཡ་བསམ་བློ་བཏང་པ་ཡིན་ན་ཡ་མཚན་མཚན་འདྲ་བོ་ཞིག་བསམ་བློ་འཁོར་ཡ་ཞིག་ད་ཡོད་ས་རེད། ང་ཚོ་ད་ལྟ་འདི་དཔེར་ན་ང་རང་ཚོ་གི་ག་རེ་གང་ཟག་གི་བདག་མེད་སྒོམ་ཡ་ཡིན་ན་རེད། ཆོས་ཀྱི་བདག་མེད་སྒོམ་པ་ཡིན་ན་རེད། དཔེར་ན། ང་རང་ཚོ་གང་ཟག་ལ་ཆ་བཞག་ན་ཕུང་པོ་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་དང་། ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ཨ་ནི་གང་ཟག་གི་བདག་མེད་ལ་བཞག་གི་རེད། ང་ཚོས་བཞག་ཡ་དེ་ལ། ད་བུམ་པ་ཀ་བ་ལ་སོགས་པ་དེ་ཨ་ནི་སྟོང་པ་ཉིད་སྒོམ་སྟངས་དེ་དང་སྒོམ་པ་ཡིན་ན་ཇི་ལྟར་ནི་ད་འདི་བདག་འཛིན་ལ་གནོད་དེ་གནོད་ཀྱི་རེད། ད་དགག་བྱ་དེ་ཏག་ཏག་ངོས་མ་ཟིན་ན་ད་ལྟ་ང་ཚོ་འདི་ག་རེ། སྟོང་ཉིད་མེད་དགག་ཡིན་པ་དང་མ་ཡིན་དགག་མ་ཡིན་པ་དེ་ཏག་ཏག་ཅིག་བློ་ལ་འཆར་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ་བློ་འཁོར་གྱི་འདུག་ཡིན་ན་ཡང་ཚིག་ད་ལབ་ཐུབ་ཀྱི་འདུག་ར། ཡིན་ན་ཡང་སོ་སོ་དངོས་སུ་ད་བསམ་བློ་བཏང་བྱས་ནས་ཅིག་ཏན་ཏན་འདྲ་བོ་ཞིག་ངེས་པ་རྙེད་ཤོར་ར། དེ་ག་ཏོག་ཙམ་ཁག་པོ་འདུག་ཨ། དེ་བྱེད་དུས་ཙམ་པ་ལ་དུས་རྒྱུན་གསུང་ཡ་བྱས་ན་དཔེ་ཁྲིད་ནང་ལ་གསུང་ཡ་བྱས་ན་འདི་གསུང་གི་འདུག་ཨ། ད་ལྟ་སྟོང་པ་ཉིད་ཀྱི་འདི་ག་རེ་གོ་བ་ཡག་པོ་ཆགས་ཡ་དེ་ལ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཤུགས་ཆེན་པོ་ཞིག་དགོས་ཀྱི་རེད་ཟེར། ད་ཡིན་ན་ཡང་དེ་དག་ནི་ད་ཉན་རང་ལ་སོགས་པའི་སྟོང་ཉིད་རྟོགས་པ་དེ་ཡོད་རེད་བ། ད་ལྟ་ང་ཚོས་ད་ལྟ་ཅི་ག་རེ་དབུ་མ་པ་དབུ་མ་ཐལ་འགྱུར་བའི་ལུགས་ཟེར་འདི་ནང་དབུ་མ་དགོངས་པ་རབ་གསལ་དེ་ག་རེ་ཟེར་དགོས་རེད། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་ལུགས་ཟེར་གྱི་ཡོད་རེད། ང་ཚོ་ད་ལྟ་འདི་ཉན་ཐོས་རང་རྒྱལ་ཐེག་ཆེན་ལ་ནི་ང་ཚོས་ཕལ་ཆེར་འདི་ཚོ་འགྲོ་ར་གྲུབ་མཐའ་ནང་ལོགས་ལ། རེད་རེད་ལགས། བྱང་ཆུབ་ཟེར་དུས་ཙམ་པ་ལ་ཉན་ཐོས་ཀྱི་བྱང་ཆུབ་རང་རྒྱལ་གྱི་བྱང་ཆུབ་ཐེག་ཆེན་གྱི་བྱང་ཆུབ་གསུང་གི་ཡོད་ར། ད་འདི་ཐེག་པ་ཆེན་པོའི་བྱང་ཆུབ་ཟེར་དུས་ཙམ་པ་ལ་སངས་རྒྱས་གོ་འཕང་དེ་བྱེད་དགོས་རེད། དེའི་སྐབས་ལ་ཡིན་པ་ཡིན་ན་སྟོང་པ་ཉིད་དེ། དཔེར་ན་ཉན་ཐོས་དང་རང་རྒྱལ་གྱི་སྟོང་ཉིད་རྟོགས་ཚུལ་དེ་དང་བྱང་ཆུབ་སེམས་དཔའ་གི་སྟོང་ཉིད་རྟོགས་ཚུལ་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་དུས་ཙམ་པ་ལ་ནི་འདི་ཡང་ཁྱད་པར་དེ་ཤུགས་ཆེན་པོ་ཞིག་གསུང་གི་རེད་བ། ཉན་ཐོས་དེ་ཚོ་གི་སྟོང་ཉིད་རྟོགས་ཡ་དེ་ག་རེ་རང་ཉིད་གཅིག་པུ་ཐར་པ་ཐོབ་ཡ་ཆེད་དུ་དཔེར་ན་བདག་འཛིན་སྤངས་ནས་ཨ་ནི་རང་ཉིད་གཅིག་པུའི་ཆེད་དུ་ཐར་པ་ཐོབ་ཡ་ཆེད་དུ་སྟོང་ཉིད་རྟོགས་ཀྱི་ཡོད་རེད། དེ་རིགས་པ་སྣ་གཅིག་ཙམ་ཅིག་མ་གཏོགས་གཅིག་གི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་སྟོང་པ་ཉིད་རྟོགས་ཡ་དེ་ལ་དཔེར་ན་རིགས་པའི་རྣམ་གྲངས་མཐའ་ཡས་པ་ཟེར་ན་many different angles, many different reason ལབ་ཀྱི་འདུག་བ། Reason རྒྱུ་མཚན་མང་པོ་ཡི་ཐོག་ནས་ད་འདི་རྟོགས་དུས་ག་རེ་ཟེར་ན་གཞན་དོན་སྒྲུབ་ཡ་ལ་མ་འོངས་པ་ལ་ད་སངས་རྒྱས་ཚར་ན་ཨ་ནི་ག་རེ་ཟེར་དགོས་རེད། སེམས་ཅན་གཞན་རྣམས་ཨ་ནི་སངས་རྒྱས་གོ་འཕང་ལ་ཁྲིད་ཡ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་གྲོལ་ལམ་དངོས་ཟེར་ཤོག་ར། གྲོལ་ལམ་དངོས་ཟེར་ན་དེ་ག་རེ་ཐར་པ་ཡིན་ན་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རེད། གཉེན་པོ་དངོས་གནས་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་ཀྱི་ར། ལགས། The only liberating mind, the liberating path གསུངས་ཤག་གྲོལ་བྱེད་ཀྱི་ལམ་དང་། གྲོལ་བྱེད་ཀྱི་ལམ་དང་། གྲོལ་བྱེད་ཀྱི་ལམ་དེ་དངོས་གནས་དེ་སྟོང་ཉིད་རྟོགས་པའི་བློ་དེ་མ་གཏོགས་གཅིག་གི་བདག་མེད་རྟོགས་པའི་བློ་དེ་མ་གཏོགས་བྱང་ཆུབ་སེམས་དེ་གིས་ཨ་ནི་བདག་འཛིན་ལ་ནི་དངོས་སུ་ནི་ཐུག་གི་ཡོད་མ་རེད་གསུང་གི་ཡོད་ར། དཔེར་ན་ཇི་ལྟར་ནི་གནོད་ད་གནོད་ཀྱི་ར། བྱང་ཆུབ་སེམས་དང་སྟོང་ཉིད་ཁ་སང་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་བྱམས་པ་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཕར་ཕྱིན་དྲུག་དང་ཕར་ཕྱིན་བཅུ་གསུངས་ན་རེད། ཕར་ཕྱིན་དྲུག་ཉམས་ལེན་ནང་ལོགས་ནས་ཕར་ཕྱིན་དང་པོ་ལྔ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཏུ་ནུས་པ་མཐུ་ཆེན་དུ་གཏོང་ཡ་གི་ཡན་ལག་འདྲ་བོ་ཞིག་གསུངས་ར། ད་ལྟ་སྤྱོད་འཇུག་ནང་འདི་མ་རེད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཡ་དེ། འོ་འདི་ཡིན་དུས་ཙམ་པ་ལ་ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་མེད་ན་སྟོང་ཉིད་ཀྱི་ལྟ་བ་ཁ་ར་སྟོང་པ་ཉིད་ཀྱི་གོ་བ་དེ་དངོས་གནས་དྲང་གནས་ད་འདི་ཐམས་ཅད་མཁྱེན་པའི་གོ་འཕང་འཁྲིད་ཡ་ལ་ཤེས་སྒྲིབ་སྤང་ཡ། ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཡ་དེ་ལ་ཡང་ཏོག་ཙམ་ག་རེ་ཟེར་ད། གཉིས་ཀ་ད་ཟུང་འབྲེལ་དགོས་ར། ད་གང་ཅི་མ་ཅི། གཤོག་པ་གཉིས་བྱ་གནམ་ལ་འཕུར་བ་ལ་གཤོག་པ་གཉིས་དགོས་འདུག་གསུངས་འདུག་འོ་འདི་ནང་བཞིན་བྱས་ནི་ག་རེ་ཐབས་དང་ཤེས་རབ་གཉིས་ཟུང་འབྲེལ་གྱི་ངོས་ནས་ཨ་ནི་འགྲོ་དགོས་རེད་གསུངས་ཡ་ཤོག་ར། ད་ད་ལྟ་སྐབས་སུ་བབ་པ་ང་ཚོས་ད་ལྟ་འདི་སྟོང་པ་ཉིད་དེ་ག་རེ་མེད་དགག་ཡིན་དགོས་ཡ་དེ་དང་མ་ཡིན་དགག་མ་ཡིན་དགོས་མི་ཟེར་དེ། མེད་དགག་མ་ཡིན་དགག་ཡིན་པ་ཡིན་ན་འདི་རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་འཕེན་མ་འཕེན་གྱི་སྐད་ཆ་ཡོད་ཡ། ད་ལྟ་དགག་དང་མ་ཡིན་དགག་གཉིས་ལ། ཨ་ནི་མེད་དགག་ཟེར་ཡ་དེ་རང་གི་དགག་བྱ་བཀག་ཤུལ་ཆོས་ཅན་གྲུབ་པ་མི་འཕེན་པ་དེ་ར། ཨ་ནི་མཚན་ཉིད་འདྲ་བོ་ཞིག་རེད་བ། ད་ཡིན་ན། ང་ན་ཨ་ནི་མ་ཡིན་དགག་ཟེར་ཡ་དེ་ག་ཚོད་རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་འཕེན་པ་དེ་ར། ད་མཚན་ཉིད་དེ་ལ་བསམ་བཏང་ན། ཨ་ནི་ཆོས་ཅན་གྲུབ་པ་འཕེན་པ་ཡིན། གྲུབ་པ་འཕེན་མེད་ན་བུམ་པ་འཕེན་དགོས་བྱེད་ཀྱི་རེད། བུམ་པ་འཕེན་ན་བུམ་པ་བདེན་པར་གྲུབ་པ་ཆགས་འགྲོ་གི་ར། དེ་རིགས་པ་དང་མི་ལྡན། དཔེར་ན་བུམ་པའི་ཆོས་ཉིད། རེད་རེད། བུམ་པའི་མཐར་ཐུག་ལབ་དགོས་ར། བུམ་པའི་གནས་ལུགས་མཐར་ཐུག་དེ་བཙལ་ཡོང་དུས་ཙམ་པ་ལ་བུམ་པའི་ཆོས་ཉིད་དེ་བུམ་པའི་གནས་ལུགས་མཐར་ཐུག་ར། ད་ལྟ་ང་ཚོ་ཆོས་ཐམས་ཅད་དུ་ཨ་ནི་གནས་ལུགས་གཉིས་གཉིས་ཡོད་གསུང་གི་ར། དཔེར་ན་ཀུན་རྫོབ་ཀྱི་གནས་ལུགས་གཅིག་དང་དོན་དམ་གྱི་གནས་ལུགས་གཅིག་ ལགས། ད་ང་ཚོ་འདི་ཚོ་སླེབས་རེད་སླེབས་ཡོད་མ་རེད། བདེན་པ་གཉིས་དེ་ངོ་བོ་གཅིག་ལ་ནི་ལྡོག་པ་ཐ་དད་སོང་། འདི་ད་ལྟ་ང་ཚོ་གྲུབ་མཐའ་ནང་ལ་ཕྱིན་རེད། ཡིན་པ་ཡིན་ན་ད་ལྟ་དགོངས་པ་རབ་གསལ་ནང་ད་ལྟ་སླེབས་ཀྱི་རེད་ལགས། ཨ་ལོ་རེད་རེད་རེད། ད་འདི་ནང་ལོགས་ལ་དགོངས་པ་རབ་གསལ་ནང་སླེབས་ཀྱི་རེད་རེད་རེད། ད་ལྟ་དཔེར་ན་བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད། ངོ་བོ་གཅིག་ཡིན་ན་ནི་གནོད་བྱེད་བཞི། ཨ་ནི་ལྡོག་པ་ཐ་དད་ཡིན་ན་ཁ་ཚ་ལྡོག་པ་གཅིག་ཡིན་ན་གནོད་བྱེད་བཞི་གསུངས་ཡོད་ར། ལྡོག་པ་གཅིག་ཡིན་ན་གནོད་བྱེད་བཞི་གསུངས་ཡོད་ར། ངོ་བོ་ཐ་དད་ཡིན་ན་གནོད་བྱེད་བཞི་གསུངས་ཡོད་ར། སྐབས་སུ་གོ་བ་ཡག་པོ་ལེན་ཐུབ་ཡ་རེད་ཞུ་ཡ་རེད་བསམ་སོང་། རེད་རེད། ཕལ་ཆེར་དེ་ང་ཚོ་ད་ལྟ་གྲུབ་མཐའི་འཛིན་གྲྭ་ནང་ལ་ད་ལྟ་ང་ཚོ་ཕལ་ཆེར་ངོ་སྤྲོད་ཡག་པོ་ཟིན་ཡོད་རེད་ལགས། ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་འཛིན་གྲྭ་ནང་ལ། རེད་རེད། ད་བུམ་པའི་གནས་ལུགས་བཙལ་ནས་བུམ་པའི་གནས་ལུགས་མཐར་ཐུག་བཙལ་ནས་བུམ་པ་རྙེད་པ་ཡིན་ན། བུམ་པ་རང་བཞིན་གྱིས་གྲུབ་པ་བུམ་པ་བདེན་པར་གྲུབ་པ་ཆགས་དགོས་ཀྱི་རེད་ད། ཨ་ནི་འཕགས་པའི་ད། གསུངས་དང་། དགེ་བཤེས་མ་ལགས། ད་འདི་རང་བཞིན་ད་གིན་ངའི་དྲི་བ་འདི་མུ་མཐུད་དྲི་བ་ད་རང་ཡིན། ད་བུམ་པའི་གནས་ལུགས་བཙལ་རྗེས་བུམ་པ་མ་རྙེད་པ་རེད་བ། བུམ་པའི་གནས་ལུགས་བཙལ་ནས་བུམ་པ་རྙེད་ཀྱི་མ་རེད། ཡིན་ན་བུམ་པའི་གནས་ལུགས་རྙེད་རེད་བ། བུམ་པའི་གནས་ལུགས་མཐར་ཐུག་ཟེར་བ་རེད་ད། ཨོ་བུམ་པའི་གནས་ལུགས་མཐར་ཐུག་དེ་རྙེད་རེད་བ། བུམ་པའི་གནས་ལུགས་མཐར་ཐུག་དེ་རྙེད་རེད། ད་བུམ་པ་དེ་བུམ་པའི་གནས་ལུགས་བཙལ་རྗེས་བུམ་པ་རྙེད་ན་བུམ་པ་བདེན་པར་གྲུབ་དགོས་འདུག་ཨོ་བུམ་པའི་གནས་ལུགས་མཐར་ཐུག་བཙལ་ནས་བུམ་པ་དེ་བུམ་པའི་གནས་ལུགས་མཐར་ཐུག་ཡིན་པ་རྙེད་སོང་ན་བུམ་པ་བདེན་པར་གྲུབ་དགོས་རེད། ཡིན་པ་ཡིན་ན་བུམ་པའི་གནས་ལུགས་བཙལ་རྗེས་བུམ་པའི་གནས་ལུགས་རྙེད་ཡོང་དུས་བུམ་པའི་གནས་ལུགས་དེ་བདེན་པ་མ་གྲུབ་པའི་རྒྱུ་མཚན་གང་ཡིན་ན། ག་རེ། བུམ་པའི་གནས་ལུགས་ཟེར་དེ་ཚོ་བུམ་པའི་གནས་ལུགས་རང་བཞིན་ལབ་ན་གནས་ལུགས་ལབ་ན་ཡང་དེ་རྟེན་འབྲེལ་བསྟོད་པ་ནང་ལོགས་ལ་ཡང་ཐ་སྙད་འདི་བཞག་ཡོད་ར། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཡིན། ཇི་ལྟར་བུམ་གནས་ཇི་ལྟར་མེད་དགག་ལྟོས་པ་ཉིད་དུ་འགྱུར་གསུང་ཡ་ཞིག་ཡོད། འདི་ག་ལ་ཡང་འདི་རང་བཞིན་དེ་ལ་ཀུན་རྫོབ་ཀྱི་རང་བཞིན་དང་དོན་དམ་གྱི་རང་བཞིན་གཉིས་གསུང་གི་ཡོད་རེད། ལགས། ད་རང་བཞིན་ཕྲ་མོ་དེ་ཡིན་ན་བུམ་པའི་ཀུན་རྫོབ་ཀྱི་གནས་ལུགས་ཕྲ་མོ་ཞིག་ཡོད་རེད། དོན་དམ་གྱི་གནས་ལུགས་ཕྲ་མོ་ཞིག་ཡོད་ར། ད་ཀུན་རྫོབ་ཀྱི་གནས་ལུགས་ཕྲ་མོ་དེ་ནང་གནས་མི་མཐུན་པ་དེ་བྱས། ཕྲ་མོ་དང་རགས་པ་གཉིས་ཀ་བསམ་བཏང་ཆོག་ཡོད་ས་རེད། དེ་ལ་ཡང་དེ་ཕྲ་རགས་གཉིས་ཡོད་རེད་ཡོད་ད། ལགས་སོ། བུམ་པའི་གནས་ལུགས་བཙལ་ནས་བུམ་པ་མ་རྙེད་པ་ག་རེ་གསུངས་ཡོད་མེད་ཁྱེད་རང་། ལབ་མེད་ད། ད་བུམ་པའི་གནས་ལུགས་བཙལ་གྱི་ད་བུམ་པ་དེ་ཇི་ལྟར་སྣང་བ་ནང་བཞིན་གྱི་ཕ་གིར་གནས་ཡོད་མེད་ཀྱི་བཙལ་ཡོང་དུས་བུམ་པའི་གནས་ལུགས་བཙལ་བ་ལ་བཞག་གི་རེད། ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་དེ། ཟེར་མེད་ད། བུམ་པའི་གི་གནས་ཚུལ་ག་འདྲ་ཡིན་པ་ཅིག་ཕར་དཔྱད་ཡོང་དུས་བུམ་པའི་གནས་ལུགས་བཙལ་བ་རེད་བ། བུམ་པའི་གི་གནས་ལུགས་དེ་ག་འདྲ་རེད་བཙལ་ཡོང་དུས་བུམ་པ་གནས་ལུགས་བཙལ་བ་རེད་བ་ཟེར། བུམ་པ་དེ་ཡུལ་ངོས་ནས་གྲུབ་འདོད་མི་འདུག་བུམ་པ་དཔེར་ན་ཕ་ནས་གྲུབ་འདོད། ད་ཅིག་མདོར་བསྡུ་ན་རང་ངོས་ནས་ཡོད་མེད་ཅིག་བཙལ་བ་ཡིན་ན་བུམ་པའི་གནས་ལུགས་བཙལ་བ་ལ་བཞག་པ་རེད་བ། ད་རང་ངོས་ནས་ཡོད་པའི་བཙལ་བ་དེ། བུམ་པའི་གནས་ལུགས་བཙལ་བ་ལ་བྱས་ཙང་འགྲོ་གི་ཡོད་མེད་དེ་བརྒྱ་ཆ་100་འདི་འགྲོ་བ་ལ་ཆ་བཞག་ཐུབ་ཀྱི་མ་རེད། བུམ་པ་བདེན་པར་གྲུབ་པ་བཙལ་གྱི་ཡོད་རེད་ང་ཚོ་གིས། བུམ་པ་བདེན་པར་གྲུབ་པ་བཙལ། བདེན་པར་གྲུབ་དེ་འདྲ་ཡིན་ན། བུམ་པ་བདེན་པར་གྲུབ་པ་དང་བུམ་པ་རང་ངོས་ནས་གྲུབ་པ་གཉིས་ལ་ཁྱད་པར་ཡོད་རེད། བུམ་པ་བདེན་པར་གྲུབ་པ་དང་བུམ་པ་རང་ངོས་གྲུབ་པ་ཁྱད་པར་ཏོག་ཙམ་ཡོད་རེད། ཁྱད་པར་ག་ཡོད་རེད། དབུ་མ་རང་རྒྱུད་པས་བྱས་ན་བདེན་པར་གྲུབ་པ་མེད། རང་ངོས་ནས་གྲུབ་པ་ཡོད་གསུངས་པ་རེད་བ། ཟེར་མེད་ད། ཐལ་འགྱུར་བའི་ལུགས་ལ། ཨ་ལ་འོ་ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ལ་ད་འདྲ་པོ་འགྲོ་ན་འགྲིག་གི་རེད་བ། གཅིག་པ་རེད་ཟེར་བ་རེད། བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ་ད་ཡིན་ན་དགག་བྱ་ཕྲ་རགས་དང་བདེན་པར་གྲུབ་པ་ཟེར་དུས་བློ་གནོད་མེད་ལ་སྣང་བ་འགལ་བྱ་བ་ཡུལ་རང་གི་ཐུན་མོང་མ་ཡིན་དོན་གྲུབ་པ་ཟེར་དུས་ཨ་ནི་ཉིས་ཚོགས་འདྲ་བོ་ཞིག་ད་ལྟ་རང་རྒྱུད་པའི་འདི་བཞག་དགོས་ར། ཡིན་ན་ཡང་ཐལ་འགྱུར་བའི་བདེན་པ་ད་དེ་ག་རང་ལ་འགྲོ་བ་ཡིན་ན་དེ་གཅིག་པ་འགྲོ་ན་འགྲིག་གི་རེད། གཅིག་པ་འགྲོ་ར། ད་དེ་ཡིན་དུས་ཨ་ནི་རང་ངོས་ནས་གྲུབ་ཡོད་མེད་བཙལ། རང་ངོས་ནས་གྲུབ་ཡོད་དང་མེད་བཙལ་བ་དེ་ཨ་ནི་བུམ་པའི་གནས་ལུགས་ལ་ད་དཔྱད་པ་དེ་རེད་དོ། རང་ངོས་ནས་གྲུབ་མ་གྲུབ་དཔྱད་པ་དང་བུམ་པའི་གནས་ལུགས་དཔྱད་པ་ཡིན་པ་འདོད་ལབ་ན་འགྲིག་གི་ཡོད་ས་རེད། ལགས་སོ། དེ་འདྲ་ཡིན་པ་ཡིན་ན་ཨ་ནི་རང་ངོས་ནས་གྲུབ་ཡོད་མེད་དཔྱད་ཡོང་དུས་བུམ་པ་དེ་རང་ངོས་ནས་གྲུབ་མེད་པ་ཅིག་ད་གཏན་ལ་ཕབ་ཀྱི་རེད་བ། ད་དོན་དམ་དཔྱོད་བྱེད་བློ། ཨོ་དེ་འདྲ་ཡིན་དུས་ཡིན་པ་ཡིན་ན་བུམ་པ་རང་ངོས་ནས་གྲུབ་མེད་པ་དེ་དེ་ཁོ་རང་གིས་རྙེད་ཀྱི་རེད་བ། བུམ་པ་རང་ངོས་ནས་གྲུབ་མེད་པ་དེ་དོན་དམ་བུམ་པའི་གནས་ལུགས་ལ་དཔྱོད་པའི་བློ་དེ་གིས་བུམ་པ་རང་ངོས་གྲུབ་པ་དེ་རྙེད་ཀྱི་རེད་རྙེད་ཡ། མདོར་བསྡུ་ན། བུམ་པ་རང་ངོས་ནས་གྲུབ་ཡོད་མེད་དཔྱད་མཁན་གྱི་བློ། ད་བུམ་པ་ལ་དམིགས་བྱས་དོན་དམ་དཔྱོད་བྱེད་ཀྱི་བློ་དེ་གིས་བུམ་པ་སྟེང་གི་ཆོས་ཉིད་དེ་རྙེད་ཀྱི་རེད་བ། བུམ་པ་རང་ངོས་ནས་གྲུབ་པ་ཡོད་མེད་དཔྱད་པའི་བློ་དེ་གིས་ཨ་ནི་བུམ་པའི་ཆོས་ཉིད་དེ་རྙེད་ཀྱི་རེད་བ། ཨོ། ད་བུམ་པ་རང་ངོས་ནས་གྲུབ་ཡོད་མེད་དཔྱད་མཁན་གྱི་ད་དེ་ལྟ་བུའི་གི་བུམ་པ་ལ་དམིགས་པའི་དོན་དམ་དཔྱོད་བྱེད་ཀྱི་བློ་དེ་གིས་བུམ་པ་རྙེད་ན་བུམ་པ་དེ་བདེན་པར་གྲུབ་དགོས་དོ། འོང་དེ་རེད། ཡིན་པ་ཡིན་ན་བུམ་པའི་ཆོས་ཉིད་རྙེད་ན་བུམ་པའི་ཆོས་ཉིད་དེ་བདེན་པར་གྲུབ་དགོས་མི་འདུག་བུམ་པའི་ཆོས་ཉིད་དེ་བདེན་པར་གྲུབ་དགོས་མ་རེད། འོ་ད་དེ་ཁྱད་པར་ག་བ་ནས་ཤོར་བ་རེད་ད། ཨ་ལ་བུམ་པའི་ཆོས་ཉིད་དེ་བུམ་པའི་ཆོས་ཉིད་ཟེར་དེ་ག་རེ་བུམ་པ་རང་ངོས་ནས་གྲུབ་པའི་སྟོང་པ་དེ་ག་རེ་བུམ་པའི་ཆོས་ཉིད་ར། ལའོ། བུམ་པ་རང་ངོས་ནས་གྲུབ་པ་བཀག་ཙམ་དེ་ག་རང་བུམ་པའི་ཆོས་ཉིད་ཆགས་ཡོད་ར། རེད་རེད་འོང་། ད་དཔེར་ན་precisely negate བྱེད་དགོས་ར། ལའོ། ང་ཚོ་དེ་དཔེར་ན་དགག་བྱ་བཀག་དུས། ཇི་ལྟར་དགག་བྱ་དེ་མར་བཀག་དུས་ཙམ་པ་ལ། བུམ་པའི་ད་དཔེར་ན་ང་ཚོས་ད་ལྟ་བུམ་པ་དེ་བཙལ་བ་ན་བུམ་པའི་ཞབས། བུམ་པའི་མཆུ། བུམ་པའི་ཏོ། བུམ་པའི་ཨ་ནི་ཁ་དོག་དབྱིབས། ད་དེ་རྡུལ་ཕྲན་ག་རེ་མར་བཙལ་བ་ཡིན་ན་འདི་བུམ་པ་མ་རེད། འདི་བུམ་པ་མ་རེད། འདི་བུམ་པ་མ་རེད་ང་ཚོ་བསམ་གྱི་འདུག་ཨ། ད་བུམ་པ་ཟེར་མཁན་ཡོད་ནི་ཡོད་རེད། ཨ་ནི་ཕ་གི་བུམ་པ་ཁོ་རང་གི་ཚོགས་པའི་ནང་ལོགས་ནས་བཙལ་བཞག་དུས་ཙམ་པ་ནི་མི་འདུག་ད་ག་རེ་རེད་བས་ཟེར་ན་བློའི་དབང་གིས་བཞག་ཙམ་རེད་འདུག་ཟེར་ཙམ་འདྲ་ཞིག་ཡོད་ར། དེ་འདྲའི་སྐྱེ་ཉིད་ད་ལྟ་འདི་དབུ་མ་དགོངས་པ་རབ་གསལ་ནས་ཚིག་འདི་ཅི་ཡོད། འདི་ཚིག་འདི་གཟིགས་ཟེར། ད་ལྟ་ང་ཚོ་འགྲོ་ས་ཡོད་ས་རེད། རྟེན་འབྲེལ་སྐྱེ་ཉིད་འདས་པ་ཙམ་གྱིས་ཀུན་རྫོབ་གྲུབ་པ་ཁས་ལེན་གྱི་ཕྱོགས་གཉིས་ཁས་བླངས་དགོས་ན་མ་ཡིན་ནོ་ཟེར་ཞེས། ད་ལྟ་འོ་འདི་ཚིག་དེ་གི་ལ་འཇུས་ནས་འགྲོ་ན་དཔེ་འདི་གོ་བ་ཡོད་ས་གལ་རེ་ཞིག་ཡོད་རེད། ད་སྤྱིར་ན་ང་ཚོ་དུས་རྒྱུན་ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་འདི་སྟོང་ཉིད་སྒོམ་སྟངས་མར་གསུང་དུས་ཙམ་པ་ལ་ནི་དང་པོ་དཔེར་ན་བདག་ལ་དམིགས་ནས་སྒོམ་ཡས་ཞུ་ཡ་ང་ཚོས། དེ་དཔེ་གནད་འགག་ཆེན་པོ། ག་ཟེར་ན་ང་ཚོ་ལས་དང་པོ་བ་དེ་ཚོ་ཨ་ནི་རགས་པ་རགས་པ་ངོས་ནས་བསམ་བཏང་དགོས་ར། རགས་པ་རགས་པ་ནས་བསམ་བློ་བཏང་ནས་ག་ལེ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 ་ཕྲ་བ་ཕྲ་བ་ལ་འགྲོ་ཡས་དེ་བསམ་བཏང་དགོས་ར། ད་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་ད་སྤྱིར་བཏང་ནི་སྟོང་པ་ཉིད་ག་ཚོད་ཡོད་རེད། དེ་ལས་ནས་བུམ་པ་ཀ་བ་ལ་སོགས་པ་སྟེང་དུ་སྟོང་ཉིད་སྒོམ་པ་དང་སོ་སོ་རང་གི་རང་རྒྱུད་ཀྱིས་བསྡུས་པའི་གི་གཟུགས་ཕུང་དང་ནི་སེམས་དང་རྣམ་ཤེས་ལ་སོགས་པ་དེ་འདི་གི་སྟེང་དུ་སྒོམ་པ་ཡིན་ན་ཏོག་ཙམ་ནུས་པ་ཆེ་ཡོད་པ་འདྲ་བོ་ཞིག་ག་རེ་ཟེར་དགོས་རེད། ད་འདི་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ཨ། བུམ་པའི་ཆོས་ཉིད་ངེས་རེད་ཟེར་ན་བུམ་པའི་ཆོས་ཉིད་དེ་ད་ལྟོ་ཚད་མས་གྲུབ་པ་ར། ད་བུམ་པ་རང་ངོས་ནས་གྲུབ་པ་བཀག་ཙམ་དེ་ག་ན་བུམ་པའི་ཆོས་ཉིད་ངེས་ལབ་ན་བློ་ཚད་མ་དེ་གིས་ངེས་ལབ་དགོས་རེད་མ་གཏོགས་བརྟགས་ཤིང་དཔྱད་ནས་ངེས་ལབ་དགོས་མ་རེད། ད་ཡང་བཏགས་དོན་བཙལ་ནས་ཨ་རོ་འོ་དེ་ཚིག་གཅིག་དེ་ཡོད་རེད་ད། བཏགས་དོན་བཙལ་ནས་ངེས་མ་རེད། བཏགས་དོན་བཙལ་ནས་ངེས་མ་ངེས་སྐད་ཆ་ཅིག་ཡོད་རེད། བཏགས་དོན་བཙལ་ནས་ངེས་ཅི་ཡོད་མ་རེད། ཆོས་ཉིད་ཡང་ངེས་ཡོད་མ་རེད། གང་ཡང་ངེས། བཏགས་དོན་བཙལ་ནས་ལབ་དགོས་རེད། བྱས་ན་ད་ལྟ་བུམ་པ་ལ་དམིགས་བྱས། བུམ་པ་ལ་དམིགས་པའི་དོན་དམ་དཔྱོད་བྱེད་བློ་དེ་གིས་ཨ་ནི་བུམ་པའི་ཆོས་ཉིད་ལ་དམིགས་ཡོད་མ་རེད་ཟེར་བ། བུམ་པའི་ཆོས་ཉིད་ལ་དམིགས་ན་དེའི་དམིགས་མ་རེད་ལ་དེ་འདྲ་རུ་ཞིག་གསུངས་པ་ཡིན་ན། མ་རེད་མ་རེད་མ་རེད། བུམ་པ་ལ་དམིགས་ནས་ཟེར་ན་བུམ་པ་དེ་ཨ་ནི་གདགས་གཞི་ལབ་དགོས་ར། བུམ་པ་དེ་གཞི་བྱས། ད་དེ་འདྲ་བ་དེ་བདེན་པར་འདུག་གས་བདེན་པ་མི་འདུག་ཡང་ན་ཡུལ་ངོས་ནས་འདུག་གས་བློས་མར་བཞག་ནས་འདུག་འདི་གཉིས་བཙལ་ར་ང་ཚོས་ད་ལྟ། བུམ་པ་རང་བསམ་བློ་བཏང་ནས། རེད་རེད་ལགས། བུམ་པ་དེ་གཞི་བྱས་སྤྱིར་བཏང་ནི་བུམ་པ་དེ་གཞི་ལ་ཡོད་ར། དེ་ག་དཔེར་ན་ཀོ་མན་ང་རང་ཚོ་དཔེར་ན་བློ་རང་ག་བ་ད་ལྟ་ང་ཚོ་ རེད་རེད་ལགས། འོ་འདི་ལས་ས་ཁ་སང་འདི་དབུ་མ་རབ་གསལ་ནང་ལ་ད་ལྟ་འདི། བདག་དེ་མར་བཞག་ཡོང་དུས་ཙམ་པ་ལ། བདེན་པར་མ་གྲུབ་པའི་ཁྱད་པར་དུ་བྱས་བདག་གཅིག་བྱས། བདེན་གྲུབ་ཀྱི་ཁྱད་པར་དུ་བྱས་བདག་གཅིག་བྱས། ཨ་ནི་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་གྱུར་པའི་བདག་གཅིག་བདག་དེ་ལ་གསུམ་བཞག་ཡས་ཡོད་ཟེར་རྗེ་རིན་པོ་ཆེ་དེ་ཁ་སང་དབུ་མ་རབ་གསལ་ཁ་སང་ག་དུས་རེད་ཡིན་ཕལ་ཆེར་བདུན་ཕྲག་སྔ་མ་ཡིན་ས་ཡོད་འདི་ད་ལས་ས། རེད་རེད་ལགས། འོ་འདི་སྐབས་ལ་ག་རེ་ཟེར་ན་བདེན་གྲུབ་གང་གིས་ཀྱང་ཁྱད་པར་དུ་མ་གྱུར་པའི་བདག་ཟེར་དུས་ཙམ་པ་ང་ཚོས་དཔེར་ན་ང་རང་ཚོ་གིས་ད་ལྟ་དུས་རྒྱུན་ཨ་ནི་ང་དཔེར་ན་ང་འགྲོ་གི་ཡོད། ང་ཟ་གི་ཡོད། ང་འཐུང་གི་ཡོད་ལབ་དུས་ཙམ་པ་ལ། དེ་བདེན་གྲུབ་གང་གིས་ཁྱད་པར་དུ་གྱུར་པའི་ང་ཞིག་ང་ལ་བློ་ང་ཚོའི་བློ་ལ་འཆར་གྱི་ཡོད་གི་ལ། ད་འདི་སྤྱིར་བཏང་ནི་ཀོ་མན་འདྲ་བོ་ཞིག་ད་ཡིན་ན་ཡང་འདི་ནི་ཕི་ལོ་སོ་ཕི་གི་ཨིན་ཕུ་ལུ་ཨེན་སི་བྱས་ཀྱི་ནི་ཡང་ཞིབ་འཇུག་ཅིག་བྱེད་ག་ཕྱིན་པ་ཡིན་ན་ད་ཡང་ན་བདེན་གྲུབ་ཡང་ན་བདེན་མེད་མ་གཏོགས་འགྲོ་ས་མེད་སྐྱོ་འདྲ་བོ་ཞིག་ཡོད་ར་ཡོད་ཡ་ད། ཡིན་ན་ཡང་འདི་ཁ་སང་འདི་གསུངས་འདི་གསུམ་གྱི་ལས་སོ། རེད་རེད་ལགས། བདེན་གྲུབ་ཀྱི་ཁྱད་པར་དུ་གྱུར་པའི་བདག་ལབ་ན་རང་ངོས་ནས་གྲུབ་པའི་ཁྱད་པར་དུ་གྱུར་པའི་བདག་ཨ་ནི་བདེན་པར་མ་གྲུབ་པའི་ཁྱད་པར་དུ་གྱུར་པའི་བདག་བདེན་གྲུབ་གང་གིས་ཁྱད་པར་དུ་མ་གྱུར་པའི་བདག་ད་བདེན་གྲུབ་གང་གིས་ཁྱད་པར་དུ་མ་གྱུར་པའི་བདག་ཅིག་ཡོད་རེད་པས་ཡོད་མ་རེད་པས་ཟེར་བ་ཡིན་ན་ཡང་རྩད་གཅོད་བྱེད་ག་ཕྱིན་ན་ད་ཡོད་མ་རེད། ཡོད་ཡ། ཡིན་ན་ཡང་ང་ཚོའི་བློ་ལ་འཆར་དུས་ཙམ་པ་ལ་ལབ་དགོས་ བློ་ལ་འཆར་ཚུལ་ལ། ང་རང་ཚོ་གི་བློ་རང་ག་བ་ཟེར་དགོས་ར། བློ་རང་ག་ར་ཨོར་ཌི་ན་རི་པི་པལ་ང་རང་ཚོ་འདྲ་བོ་ཞིག་ལ་བློ་ལ་འཆར་ཡོང་དུས་ཙམ་པ་ལ་ཨ་ནི་གསུམ་ཡོང་ཆོག་གི་རེད་གསུངས་ར། ད་གསུམ་ཡོང་ཆོག་གི་རེད་ཟེར་དུས་ཙམ་པ་བདེན་གྲུབ་གང་གིས་ཀྱང་ཁྱད་པར་དུ་མ་གྱུར་པའི་བདག་ལབ་དུས་ཙམ་པ་ད་བུམ་པ་ལ་ལྟ་ན་ཡང་རེད། བདེན་གྲུབ་གང་གིས་ཁྱད་པར་དུ་མ་གྱུར་བུམ་པ་ཞིག་ང་ཚོའི་བློ་ལ་འཆར་ཆོག་གི་ར། དཔེར་ན་བུམ་པ་ལྟོ་ལྡིར་ཆ་ཞིག་ཡོད་དུས་ཅི་ནས་བུམ་པ་དེ་ལྟོ་ལྡིར་ལྡིར་ཡོད་མཁན་ཆབ་བཞུ་མཁན་འདི་ནང་ལ་ཆུ་དང་ནི་ཆུ་ལ་སོགས་པ་སྐྱོར་ཐུབ་མཁན་བུམ་པའི་དོན་བྱེད་མཁན་ཅིག་ཡིན་པ་ཅིག་ང་ཚོའི་བློ་ལ་འཆར་ཡ་ཅིག་དེ་རང་ངོས་ནས་ཡོད་དང་རང་ངོས་ནས་མེད་ཀྱི་རྩད་གཅོད་གང་ཡང་མ་ཞུས་པ་བྱས། བུམ་པ་ཟེར་ཡ་དེ་ཁོ་རང་ནི་བུམ་པའི་གི་བྱ་བ་བྱེད་མཁན་ཅིག་ཡིན་ན་གང་ཟག་ཟེར་ན་ཡང་གང་ཟག་གི་བྱ་བ་བྱེད་མཁན་ཅིག་ཨ་ནི་ད་དེ་དང་དེ་བཞིན་དུ་ག་རེ་འདྲ་ཡིན་པ་ཡིན་ན་ཡང་དེ་དང་དེ་གི་ཨ་ནི་ངོ་བོ་ལ་དེ་དང་དེ་གི་བྱ་བ་བྱེད་མཁན་ཅིག་ལ་ཨ་ནི་དེ་དེ་ལབ་ཀྱི་རེད་ཟེར་ཡ་དེ། ད་དེ་ཐ་སྙད་ཚད་གྲུབ་ཟེར་ཡ་ཅིག་གོ་མྱོང་ངས། ཐ་སྙད་ཚད་གྲུབ་ལའང་ཡིན་ཏེ། དེ་ཐ་སྙད་ཚད་གྲུབ་དེ་སྒང་ལ་གནད་འགག་ཅིག་ཡོད་རེད། ད་ཐ་སྙད་ཚད་གྲུབ་འདོད་དང་མ་འདོད་ཀྱི་སྐད་ཆ་ཞིག་ཡོད་རེད། འོ་འདི་སྒང་ལ་འགྲོ་གི་མེད་རེད། ད་ལྟ་འདི་བདེན་གྲུབ་གང་གིས་ཁྱད་པར་དུ་མ་གྱུར་པའི་བདག་ཟེར་ཡ་དེ་བདེན་གྲུབ་གང་གིས་ཁྱད་པར་དུ་མ་གྱུར་པའི་བུམ་པ། འོ་འདི་ཐ་སྙད་ཚད་གྲུབ་ཟེར་མཁན་དེ་ཁས་ལེན་མ་ལེན་ལ་སྒང་ལ་འདི་ལ་འབྲེལ་བ་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་གཅིག་ཡང་གཅིག་འདི་ཡོད་ག་རེ་ཟེར། རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་ནས་ཡང་གཅིག་འདི་ཡོད་རེད་ག་རེ་ཟེར། འཇིག་རྟེན་ང་དང་རྩོད་ཀྱིས་ཟེར། དེ་གོ་མྱོང་། འཇིག་རྟེན་ང་དང་རྩོད་ཀྱིས། ང་འཇིག་རྟེན་པ་དང་མི་རྩོད་དེ། འཇིག་རྟེན་ན་གང་ཡོད་པ་ངས་ཁས་ལེན་གྱི་ཡོད་གསུང་ཡ་དེ། རེད་རེད། འདི་ཕལ་ཆེར་ངའི་དྲན་ལ་གང་ཟག་གི་བདག་མེད་ཀྱི་དེ་ཡིན་སེམས། ཕལ་ཆེར་ཡིན་པ་ཡོད། འདི་ལ་ཡང་ཐ་སྙད་ཚད་གྲུབ་ཁས་ལེན་མ་ལེན། ཐ་སྙད་ཚད་གྲུབ་འདོད་མ་འདོད་དེ་དང་འབྲེལ་བ་ཡོད་པ་འདྲ་བོ་ཞིག་དེ་ཚོ་ཚང་མ་ང་ཚོ་ད་ཅིག་འདི་ཡ་མཚན་མཚན་འདྲ་བོ་བསམ་བློ་བཏང་ས་སྒང་ལ་འགྲོ་གི་འདུག་དེ་ཚོ། ད་དེ་ཚོ་ག་ཚོད་མང་ང་བསམ་བློ་བཏང་། ག་ཚོད་མང་ང་དཔྱད་པ་བྱེད། ག་ཚོད་མང་ང་གཞུང་དེ་ནི་ངོ་ག་ཚོད་མང་འདི་བྱས་པ་དེ་ཚོད་ཀྱིས་ང་ཚོ་གི་ཨ་ནི་རྣམ་དཔྱོད་ལབ་ན་ཤེས་རབ་དེ་ཡར་འཕེལ་གྱི་ཡོད་རེད་ཟེར་གི་ཡོད་རེད། ཤེས་རབ་དེ་རྣམ་དཔྱོད་དེ་འཕེལ་སོང་ན་ཨ་ནི་ཐག་ཉེ་རུ་ཉེ་རུ་འགྲོ། ག་རེ་བ་ཞིག་ག་རེ་བ་ཞིག་ནས་ནི་བུ་སྟོང་ཉིད་དེ་མེད་དགག་ཡིན་པ་དེ་ཏན་ཏན་གྱི་ངེས་ཐུབ་ཡ་ཞིག་ཡོད་ས་ར། ངེས་ཐུབ་ཡ། ལགས་སོ་ལགས་སོ། རེད་རེད་རེད། མིན་འགྲོ། འོ་ལགས་སོ། ཨ་ནི་དགེ་བཤེས་མ་ལགས་ཐུགས་རྗེ་ཆེ། ཨ་ནི་ད་འདི་སྒང་ལ་དགོངས་ཚུལ་གཞན་པ་གསུང་མཁན་དེ་འདྲ་ཡོད་ན་རེད། དེ་མིན་ན་ཡང་སོ་སོ་རང་གི་དོགས་འདྲི་དེ་འདྲ་ཡོད་ན་ཨ་ནི་དེ་ལ་གསུང་རོགས་བྱེད་རོགས། གཞན་པ་གསུང་གི་འདུག་ང་ཚོ། ད་ལྟ་ང་ཚོ་མི་ག་རུ་ཕེབས་ཤག་ད་ལྟ་16་ཕེབས་ཤག་ང་ཚོ་འདུག་མི་16་ཙམ་ཞིག་འདུག་ཨ། ལགས། དགོན་པ་ལ་ཅིག་ཡོད་ད། དགོན་པ་ལ་རྣམས་ཀྱི་དྲི་བ་མང་པོ་ཡོད། འདི་ང་དགེ་བཤེས་ལགས་ཀྱི་དྲན་གསོ་ཞིག་བླངས་ལ་ས་དྲི་བ་ཅིག་ད་འོ་འདི་དོགས་འདྲི་འདི་ཞུ་ཆོག་ཅིག་ར། ཨ་ལ་ལགས་སོ་ཡིན་ཏེ། འདི་དྲི་བ་འདི་རེད་ཤག་ད། ད་ང་ཚོ་དགག་པ་སྐོར་འདི་མེད་དགག་སྐོར་བཤད་དགོས་ར། ད་འདི་འདུས་མ་བྱས་ནང་པ་འདི་ད་རྟག་པ་ཡིན་ད་གང་འདྲ་ག་འདྲ་རེད་ཟེར་ན་དགེ་བཤེས་ལགས་ཀྱིས་དྲན་གསོ་གནང་། ད་འདི་ང་ཡི་གསལ་པོ་ཅིག་མི་འདུག་ར་ལན་འདི་ད་འདི། ཨ་ནི་ཁྱེད་རྣམ་པ་ཏིས་འདི་ག་ལ་ཅིག་ནན་པོ་བྱས། ཨོ་ལགས་སོ། ཨ་ནི་ད་ལྟ་ད་མགོན་པོ་ལགས་ཀྱི་དྲི་བ་དེ་འདུས་མ་བྱས་ནམ་མཁའ་དེ་རྟག་པ་ཡིན་དང་རེད་རེད། ད་འདི་སྒང་ལ་ཡང་ཅིག་སོ་སོའི་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན་གསུང་རོགས་གྱིས། འདུས་མ་བྱས་ཀ་བ། གསུང་གིན་འདུག་ད་ལྟ་ད་ཚང་མ་བསམ་བློ་བཏང་ཞུ་ཡོད་ཟེར་ད་ལན། འདུས་མ་བྱས་ནམ་མཁའ། འདུས་མ་བྱས་ནམ་མཁའ་ཟེར་ན་ཐོགས་རེག་བཀག་པའི། ཐོགས་རེག་བཀག་ཙམ་གྱི་མེད་པ་རེད། ཐོགས་རེག་བཀག་པའི་ཆ་པ་དེ་ར། ལགས། ཐོགས་རེག་བཀག་ཙམ་གྱི་ཆ། ཨ་ནི་ད་འདི་ཡག་པོ་རེད་ཞུ་ག་ལ་ན། ད་ང་ཚོ་ཆོས་ཉིད་སྐོར་ལ་བཤད་དུས་ཆོས་ཉིད་མེད་དགག་བྱས། ནམ་མཁའ། ནམ་མཁའ་འདི་མེད་དགག་ར། འདུས་མ་བྱས་ནམ་མཁའ་ཨོ། ཐོགས་རེག་བཀག་ཙམ་གྱི་ཆ། ལགས། མགོན་པོ་ལགས་ག་རེ་གསུངས་རེད། མགོན་པོ་ལགས་ཁོ་རང་གི་དགོངས་ཚུལ་ག་རེ། ལགས། ངས་ཞུ། ཐོགས་རེག་ལབ་ན་ག་རེ་ཡིན་ན། ཐོགས་རེག་ལབ་ན་དོན་དག་ག་རེ་ལ། ཐོགས་པ་དང་རེག་པ་ཟེར་ན་འདི་མ་རེད། དཔེར་ན་གཟུགས་ཅན་གྱི་དངོས་པོ་ད་ན་ད་ང་ཚོ་ལག་པ་གི་འབུད་རྒྱག་རྒྱག་ཡ་ཡོད་པ། ཡང་ན་ཨ་ནི་ཁ་ལོ་ད་ཟིན་ཡ་དང་འཇུ་ཡ་ལ་སོགས་པ་ཡོད་པ་དེ་ལ་ཐོགས་རེག་ཡོད་པ་བྱས། དཔེར་ན་ད་ལྟའི་དཀར་ཡོལ་ཞིག་དང་། དཀར་ཡོལ་ཡོད་སའི་ས་ཆ་དེ་ལ་མེ་ཏོག་ཅིག་ཡོང་ཐུབ་མ་རེད་བ། ཁོ་རང་གཉིས་ཐོགས་བྱས་གཅིག་གཅིག་བཀག་གི་འདུག་ཐོགས་ཡས་དང་རེག་ཡས་ཆ་ཅིག་འདུག་འདུས་མ་བྱས་ནམ་མཁའ་ལབ་ན་ད་ཐོགས་རེག་བཀག་ཙམ། ཐོགས་རེག་མེད་ཙམ་གྱི་ཆ་ཅིག་འདུག་ད་ནམ་མཁའ་ལབ་ན་ག་རེ་ཡིན་ན་ཡོང་ཆོག་གི་རེད་བ། བཀག་ཡས་དང་གཅིག་གཅིག་ཐུག་ཡས་ཀྱི་ད་དེ་འདྲའི་ཁྱད་ཆོས་ཅིག་གང་ཡང་ཡོད་མ་རེད་བ། དེ་ནམ་མཁའ་ལབ་ཡིན་ན་སྟོང་ཆ་དེ་ད་ཐོགས་རེག་མེད་ཙམ་གྱི་ཆ་དེ་ལ་ད་དེ་འདྲའི་ཅིག་ད་དེ་མེད་དགག་ཆགས་སྟངས་དེ་ད་ང་ཚོས་མཚན་ཉིད་ལ་ཕར་སྦྱར་བ་ཡིན་ན། ཁོ་རང་གི་དགག་བྱ་ག་རེ། དགག་བྱ་དེ་ནམ་མཁའི་ད་རང་གི་དགག་བྱ་དངོས་སུ་ཨ་ནི་བཅད་པ་ཙམ་དུ་ཨ་ནི་རྟོགས་པ་བྱ་བ་རེད་བ། ཨ་ནི་དགག་བྱ་དེ་ཨ་ནི་ནམ་མཁའི་དགག་བྱ་ཐོགས་རེག་དེ་རེད་བ། ཐོགས་རེག་མེད་ཙམ། ཐོགས་རེག་མེད་ཙམ་གྱི་ཚུལ་དུ་ཨ་ནི་ནམ་མཁའ་ལ་ཅིག་རྟོགས་ཡ་ཅིག་ཡོད་དུས་དེ་འདྲའི་ཅིག་ལ་མེད་དགག་ལབ་དགོས་རེད་བ། དེ་འདྲའི་རེད། ད་ངའི་གོ་བ་དེ་འདྲ་ཞིག་ལེན་དགོས་རེད་ད། ཡིན་ན་མགོན་པོ་ལགས་ག་རེ་དྲན། ད་དེ་དེ་འདྲའི་གི་ནམ་མཁའ་ད་ཐོགས་རེག་བཀག་ཙམ་གྱི་ཆ་མེད་དགག་དེ་ཨ་ནི་མགོན་པོ་ལགས་བསམ་ཚུལ་ནང་ད་དེ་འདྲའི་དེ་མི་རྟག་པ་རེད་ད་ར། རྟག་པ་དང་མི་རྟག་པ་ནང་ནས་ག་འདི་ཡིན་མིན་ག་འདྲ་ཞིག་དྲན་གྱི་ཡོད་ན། ང་བག་ཆགས་འདྲ་བོ་ཅིག་ད་འདི་རེད་ཤག་འདི་རང་དྲན་གྱི་འདུག་ར། ད་ད་ལྟ་གི་ར་བ་ལ་འགྲེལ་བཤད་སྐྱོན་རྒྱུ་འདི་འདི་ད་ལྟ་ཡག་གོ་ཚད་མ་སོང་། ང་ག་རེ་དྲན་འདུག་ལབ་ན་འདི་ཐོགས་རེག་དེ་དགེ་བཤེས་ལགས་ཀྱིས་ད་ང་ལག་པ་ལ་མོ་བལ་ཡོད་ར། མོ་བལ་འདི་ སྒང་ལ་ནི་ད་དཔེ་ཆ་བཞག་ན་མོ་བཱལ་ཡོད་ས་དེ་ས་ཆ་དེ་ལ་ཨ་ནི་པེན་སིལ་མེད་པ་ཞིག་ཡོད་ར། པེན་སིལ་མེད་པ་ཅིག་འོང་འདི་ག་རེ་མེད་པ་འདི་ཨ་ནི་རྟག་པ་ར། ད་ཡན་འདི་རྟག་པ་ར། དཔེ་ཆ་བཞག་ན་རྟག་པ་ར། ད་འདི་རྟག་པ་རེད། ད་འདི་རྟག་པ་ག་ཅིག་འོང་འདི་ནས་འོང་འདི་དཔེ་གཅིག་པ་རེད་ག་འདྲ། ད་པེན་སིལ་ད་དེའི་སྟེང་ད་ཞ་སྨྱུག་མེད་པ་འདི་ཨ་ནི་རྟག་པ་རེད། ཨ་ནི་ད་འདི་རྟག་པ་ག་ཅིག་རེད་ལབ་ཡིན་ན་དྲི་བ་བཏང་ན། འོང་འདི་ད་ལྟ་འདི་ཐོགས་རེག་མེད་པ་འདི་དང་མེད་དགག་དང་གཅིག་པ་ཆགས་ཀྱི་རེད་པས། དེ་འདྲས་ག་འདྲས་རེད། ད་འདི་མེད་པའི་ཆ་ནས་གཅིག་པ་རུ་རེད་དོ། དགག་བྱ་བཀག་ཙམ་ཅིག་མ་གཏོགས་གཞན་པ་ཁྱད་མི་འདུག་ཡིན་པ་ཡིན་ད་འདི་ཁྱེད་རང་གིས་ཞ་སྨྱུག་མེད་པ་འདི་རྟག་པ་རེད་གསུངས་སོང་། ཨ་ནི་འདི་རྟག་པ་ག་ཅིག་ཡིན་ན། རྟག་པ་ག་ཅིག་རེད་གོ། ད་འདི་རྟག་པ་ཡིན་སྟངས་འདི་ད་གཅིག་ག་ལ་ཡོད་པ་ཅིག་ར། ཡོད་པ་ཅིག་བྱས་ནི་ཡོད་པ་ཞུ་ལ་འདི་གང་ཟག་དེ་རྫས་སུ་མ་གྲུབ་པ་ཅིག་ར། ཡོད་པ་གང་ཞིག་རྫས་སུ་མ་གྲུབ་པ། ལགས་སོ་ལགས་སོ། ད་འདི་ཕ་གི་ལ་སྦྱར་ན་འགྲིག་ཡོད་ན། དེ་ཐོགས་རེག་མེད་པ་དེ་ལ་ག་འདྲས་ད་གཉིས་ཀ་གཅིག་པ་རེད་ན་ག་འདྲས་ན་བསམ་གནང་ན། ད་འདི་འདུས་མ་བྱས་ནམ་མཁའ་ཡི་ད་རྫས་སུ་མ་གྲུབ་པར་གསུངས་རོགས། ལགས་སོ། ཐོགས་རེག་བཀག་ས་ནས་མེད་དགག་དེ་ཐོག་ལ་གཞན་པ་དགོངས་ཚུལ་གསུང་མཁན་དེ་མེད་ན། སྤྱིར་བཏང་ངས་ག་དུས་ཡིན་ན་ད་དཔེ་བྱས་ན་ང་ཚོ་འདུས་མ་བྱས་དང་འདུས་བྱས་དང་འདུས་མ་བྱས་ལ་ནི་ད་ལྡོག་ཕྱོགས་ར། ཨ་ནི་ད་འདུས་བྱས་ལབ་ན་ཨ་ནི་སྤྱིར་བཏང་བ་ཡ་བཏགས་བྱ་ར་བྱས་དང་བྱས་སྦྱར་བ་དང་བ་ཡ་བཏགས་བྱ་ས་བྱས་སྦྱར་བ་དེ་གི་ད་ཅིག་རྒྱུ་དང་འབྲས་བུ་ག་ཡིན་ན་ཅིག་གཙོ་བོ་སྟོན་གི་འདུག་འདུས་བྱས་ལབ་ན་རྒྱུ་དང་རྐྱེན་གྱིས་འདུ་བྱས་པ་འདྲ་ཅིག་ར། ད་པོ་རོ་ཌིའུ་སི་བྱས་པ་འདྲ་ཅིག་ཨིན་ཇི་སྐད་ཐོག་ནས་བཤད་པ་ཡིན་ན། རྒྱུ་རྐྱེན་གྱི་གཞན་དབང་དུ་སོང་བ་འདྲ་ཅིག་ར། རྒྱུ་རྐྱེན་གཞན་དབང་སོང་ན་ད་ཅིག་དངོས་པོ་འདྲ་ཅིག་ཡིན་དགོས་ར། འདུས་བྱས་དངོས་པོ་མི་རྟག་པ་ལབ་ཡ་དེ་ད་ང་ཚོ་གྲུབ་མཐའ་ནང་ལོགས་ལ་ད་དེ་ཚང་མ་དོན་སྤྱི་ཡིན་པ་འདྲ་ཅིག་ད་ཤུགས་ཆེན་པོ་གསུངས་ཡོད་ར། ད་དེ་གི་ཐོག་ནས་ཅིག་བསམ་སྟངས་མེད་ན་དྲན་གྱི་འདུག་ཡིན་ན་ད་དངོས་པོ་ལབ་ན་ནི་དོན་དམ་པ་དོན་བྱེད་ནུས་པ་འདྲ་ཅིག་ར། ཨ་ནི་དངོས་པོ་དང་རང་མཚན་དོན་སྤྱི་ར། རང་མཚན་ལབ་ན་ནི་ཁོ་རང་རྫས་སུ་གྲུབ་པ་འདྲ་ཅིག་ད། རྟོག་པས་བཏགས་ཙམ། ད་རྟོག་པས་བཏགས་ཙམ་དུ་མ་གྲུབ་པ་ཨ་ནི་ག་རེ་ཟ། ད་དེ་ཡང་དོན་དེ་མདོ་སྡེ་པའི་གི་མཚན་ཉིད་རུ་ཆགས་རུ་ཡིན་ན་རང་མཚན་ལབ་ན་རྫས་ཡོད་ངེས་རུ་ཅིག་ར། ད་རྫས་སུ་གྲུབ་རྒྱུ་རུ་ཅིག་དེ་འདྲའི་གི་གོ་བ་རུ་ཅིག་དེ་འདྲའི་སྟེར་གྱི་འདུག་དེ་འདྲའི་ཐོག་ནས་བསམ་སྟངས་ཡང་མེད་ན་ག་འདྲའི་གསུངས་འདུག་གཞན་པ་གསུང་མཁན་དེ་འདྲ་ཡོད་ན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་ཨ་ལ་ཨོ་ཨ་གསུང་རོགས་བྱ་ཆེ། ཨ་ནི་འགྲོ་ཞིག་དྲན་གྱི་འདུག་ར། དགེ་བཤེས་ལགས་ཀྱིས་དེ་འདུས་བྱས་ནོ་ག་དང་འདུས་མ་བྱས་ཀྱི་ནོ་ག་དེ་གཉིས་མཉམ་དུ་སྦྱར་ནས་ཨ་ནི་གསུངས་སོང་བསམ་སོང་ར། ཨ་ནི་དང་པོ་འདུས་བྱས་ནམ་མཁའ་ཁོ་རང་ལ་བཤད་དུས་ལ་ད་ལྟ་ར་ག་ལགས་ཀྱིས་གསུངས་པ་ནང་བཞིན་འདུས་བྱས་ལབ་དུས་ཨ་ནི་ང་ཚོ་མི་རྟག་པ་ཆགས་འགྲོ་ར། དེ་ལབ་དུས་ད་འདུས་བྱས་ནམ་མཁའ་ཁོ་རང་ལ་ཨ་ནི་ཁྱད་ཆོས་མང་པོ་ཞིག་ཡོད་རེད་ཟེར། དེ་ནི་ཁྱད་ཆོས་གཅིག་དེ་ད་ལྟ་ཐོགས་རེག་མེད་པའི་ཆ་ཞིག་མ་རེད། འོ་དེ་ལ་ཨ་ནི་ད་ལྟ་རྟག་པའི་གི་ཆ་དེ་སླེབས་ཡོད་ས་ར། འདུས་མ་བྱས་ཀྱི་འདུས་མ་བྱས་ཀྱི་ནམ་མཁའ་ཆགས་ཀྱི་ར། ད་འདུས་བྱས་ནམ་མཁའ་ཁོ་རང་གི་ཁྱད་ཆོས་མང་པོ་ཡོད་རྒྱུ་ནང་ལོགས་ནས་འདུས་མ་བྱས་ཀྱི་ཐོགས་རེག་མེད་པའི་གི་ཆ་དེ་ལ་ནི་འདུས་མ་བྱས་ཀྱི་ནམ་མཁའ་བྱས། ཨ་ནི་དེ་ཐོགས་རེག་མེད་པའི་ཆ་དེ་ནི་རྟག་པ་རེད། ཨེ་རོ་གསུངས་སོང་བསམ། ད་དེ་ལ་འདུས་བྱས་ནམ་མཁའ་དང་འདུས་མ་བྱས་ཀྱི་ནམ་མཁའ་དེ་གཉིས་དབྱེ་བ་ཡག་པོ་ཤེས་དགོས་ཡོད་ས་ར། འདུས་བྱས་ནམ་མཁའ་དེ་དེ་སྐབས་ལ་ཨ་འདྲས་གསུངས་སོང་བསམ་ས་ར། ང་ཚོ་བར་སྣང་སྟོང་པ་དང་ང་ཚོ་སོ་སོ་གི་སི་ཀི་རིན་དང་ང་ཚོའི་བར་གྱི་ས་ཆ་སྟོང་པ་ཞིག་ཡོད་ར། སི་པེ་སི། འོ་དེ་གི་འགྲོ་ཡིན་ན་འདུས་བྱས་ལབ་དུས་ཙམ་པ་ད་བྱ་བ་བྱེད་མཁན་རོ་ཞིག་སྟོན་འོ་ར། དངོས་པོ་ཡིན་དུས་བྱ་བ་ག་རེ་བྱེད་འོ་ན་ད་དེ་སི་པེ་སི་དེ་གི་བྱ་བ་བྱེད་ཐུབ་ཀྱི་ར། ང་ཚོ་ཅ་ལག་བཞག་ན་དེ་བར་ལ་ཁོ་ཡི་བར་ལ་ཅ་ལག་བཞག་ཐུབ་ཡོད་ཙང་ཁོ་ཡི་བྱ་བ་ཨ་འདྲས་འགྲོ་བཞག་ན་འགྲིག་ཡིན་ན་བསམ་སོང་ཡ། དེ་བྱ་བ་བྱེད་དུས་ཙམ་པ་ཁོ་འདུས་བྱས་ནམ་མཁའ་ར། མི་རྟག་པ་བྱས། ཨ་ནི་ད་འདུས་བྱས་ནམ་མཁའ་ཁོ་རང་ལ་ཡང་ཁྱད་ཆོས་གཅིག་ད་ལྟ་ད་གིན་གསུངས་པ་ནང་བཞིན་དེ་ཐོགས་རེག་མེད་རྒྱུ་དེ། མེད་པའི་ཆ་མང་ཆེ་རྟག་པ་རོ་ཞིག་རེད་ད། ད་གིན་རང་གསུངས་པ་ནང་བཞིན་དེ་ང་ཚོའི་མི་གཅིག་ལག་པ་ནང་ལ་ནི་སྨྱུ་གུ་མེད་པ་དེ་བཞག་ན་མེད་པའི་ཆ་དེ་ཡང་རྟག་པ་རེད་དོ། སྨྱུ་གུ་མེད་པའི་ཆ་དེ། ལག་པ་ཡི་ཐོག་གི་ཨ་ནི་སྨྱུ་གུ་མེད་པའི་ཆ་དེ། ར། དེ་ཚོ་མེད་པའི་ཆ་དེ་ཚོ་མང་ཆེ་རྟག་པ་རུ་བཞག་ཡོད་དོ། ཨ་འདྲ་བྱས་ནས་བཞག་ཡིན་གྱི་རེད་བསམ་གྱི་འདུག་ར། དེ་གོ་བ་རུ་སྟེ་གོང་བུ་ལ། ད་རེ་ཞིག་ད་ང་ག་དེ་ནི་འདུས་མ་བྱས་ནམ་མཁའ་ལ་ཡིན་གཅིག་སི་པེ་སི་ལ་གཞན་རྣམས་ལྟ་དགོས་ངེས་འགྲོ་ཞིག་དེ་གོ་བ་ལེན་འདུག་ར། ད་དེ་ང་དེ་རུ་བཞག་ན་འགྲིག་གི་ཡོད་ས་ར། ད་སྤྱིར་བཏང་ནི། ག་རེ་ཡིན་གཅིག་མིན་གཅིག་ཨ་འདྲས་མཐོང་ཡ་ཡོད་རྒྱུ་བྱས་ར། ང་ཚོ་སི་པེ་སི་མཐོང་ཡ་ཡོད་རྒྱུ་དེ་འདུས་བྱས་ནམ་མཁའ་ཆགས་འགྲོ་ར། ད་འདུས་བྱས་ནམ་མཁའ་ཁོ་རང་ལ་ཆ་མང་པོ་ཞིག་ཡོད་ར། ད་ག་ལབ་ར། ཁྱད་ཆོས་འདྲ་ཞིག་མང་པོ་ཡོད་རྒྱུ་ནང་ནས་ཁོ་ལ་ཐུག་རེག་མེད་རྒྱུ་གི་ཆ་ཞིག་ཡོད་མ་རེད། འོ་དེ་དེ་ཨ་ནི་རྟག་པ་བྱས། ལག་པ་ནང་ང་ཚོ་ལག་པ་ཆ་བཞག་ཡིན་ན་ད་ལྟ་ང་ཚོ་སོ་སོའི་ལག་པ་ལྟ་བ་ཡིན་ན་ལག་པ་དེ་ལ་ཁྱད་ཆོས་མང་པོ་ཞིག་ཡོད་ར། དེ་ནང་ནས་ཁོ་ལག་པ་དེ་ག་ན་ད་ལྟ་མེ་ཏོག་མེད་པ་དེ་ཁོ་ཡི་ཁྱད་ཆོས་ཅིག་བརྩིས་ན་འགྲིག་གོ་ར། མེ་ཏོག་མེད་པ་དེ་ཁོ་ཚོ་རྟག་པ་ཆགས་འགྲོ་ར། ལག་པ་དེ་ལ་བལྟས་ནས་བཤད་པ་ཡིན་ན་གཞི་ལག་པ་ལ་བཞག་ནས། དེ་བྱས་ན་ད་ཨ་ཅེ་འཆི་མེད་ལགས་གསུང་སྟངས་བྱས་ན་ད་ལྟ་ང་ཚོ་མདུན་གྱི་གློག་ཀླད་དེ་དང་ང་ཚོའི་གི་བར་གྱི་བར་སྣང་ཆེ་དོ། བར་གྱི་སྣང་བ་འདི་ཨ་ནི་འདུ་བྱེད་ནམ་མཁའ་རེད། འདི་ལ་ཡང་ཁོ་རང་གིས་ཡང་ཅིག་ཐོགས་རེག་བཀག་ཙམ་གྱི་ཆ་འདུས་མ་བྱས་ནམ་མཁའ་ཅིག་བཞག་ཡོད་རེད་ཟེར་བ་དེ་འདྲ་གསུངས་ར། དེ་འདྲ་ཡིན་ན་ཨ་ནི་ད་ད་ལྟ་འདི་བར་གྱི་སྣང་བ་ཅིག་དོ། ཨ་ནི་བར་གྱི་སྣང་བ་འདི་འདུ་བྱེད་རེད། དངོས་པོ་རེད་ཟེར་བ། དོན་བྱེད་ནུས་པ་རེད། ཨ་ནི་ད་ད་གིན་མགོན་པོ་ལགས་གསུངས་ནས་ཨ་ནི་ཁོ་རང་ལ་ཡང་ཅིག་རྫས་ཅིག་ཡོད་ན་རྫས་སུ་གྲུབ་པ་ཅིག་བཞག་པ་རེད། ད་དངོས་པོ་ཡིན་ན། རྫས། རང་མཚན་དང་ད་རྫས་སུ་གྲུབ་པ་དང་ཨ་ནི་ག་ལབ་རེད། ཆ་ཤས་དངོས་པོ་འདི་ཚང་མ་ད་ལ། ཆ་ཤས། ད་རེད་རེད། ད་ཅིག་དབུ་མ་རང་རྒྱུད་པའི་ལུགས་ལ་ཕྱིན་པ་ཡིན་ན་ད་ང་ཚོ་གི་དངོས་པོ་ཡིན་ན་ཆ་ཅན་ཡིན་པ་ཅིག་གྲུབ་ཡོང་གི་རེད། ཡིན་ན་ངའི་དྲི་བ་གཙོ་བོ་དེ་འདི་ཡིན། ད་དེ་འདྲའི་གི་ད་མདོར་བསྡུས་ན་འདི་འདུ་བྱེད་ནམ་མཁའ་ལ་ད་བར་གྱི་སྣང་བ་འདི་དངོས་པོ་ཡིན་ཙང་མི་རྟག་པ་ཆགས་ཀྱི་རེད་བ། མི་རྟག་པ་ཡིན་ན་ཁོ་རང་སྐད་ཅིག་སྐད་ཅིག་ཏུ་འགྱུར་གྱི་ཡོད་རེད། ད་འགྱུར་གྱི་ཡོད་རེད་བ། ད་སྐད་ཅིག་མ་རེད་བ། མི་རྟག་པ་ལབ་ན། རེད་རེད། ཡིན་གྱི་རེད། ད་ན་བར་གྱི་ནམ་མཁའ་དེ་ནི་ང་ཚོའི་གི་ད་ལྟ་ཕར་ལྟ་དེ་དུས་ཁོ་རང་སྐད་ཅིག་སྐད་ཅིག་ལ་ད་བར་གྱི་ནམ་མཁའ་དེ་འགྱུར་བ་འགྲོ་གི་རེད་ད། དེ་འགྱུར་བ་འགྲོ་གི་ཡོད་ན། འགྱུར་བ་ག་རེ་བྱ་བ་ན། ད་ལྟ་ང་ཚོ་མིག་གིས་མཐོང་ཡས་ཀྱི་བར་སྣང་གི་ནམ་མཁའ་གསུང་གི་ཡོད་ཨ། ལའོ་འདི་ཞུ་ཡོད་ཟེར། བར་གྱི་སྣང་བ་འདི་ལའོ། སྤྱིར་བཏང་འདུས་མ་བྱས་ཀྱི་ནམ་མཁའ་དེ་གི་གདགས་གཞི་དེ་འདུས་བྱས་ཀྱི་ནམ་མཁའ་དེ་བཞག་ཡོད་མ་རེད། འདུས་བྱས་ཀྱི་ནམ་མཁའ་དེ་ལ་བཏགས་རེད་ཟེར་ཞོར་རེད་ད། ད་ཡིན་ན་ང་ཚོས་ཀྱི་མཐོང་ཡ་གི་ད་ལྟ་བར་སྣང་ང་ཚོ་དཔེར་ན་བར་གྱི་ནམ་མཁའ་བར་གྱི་སྣང་བ་སྐྱ་སིང་བ་ལ་ཡིན་འདྲ་པོ་ཞིག་འདི་གཉིས་ཅིག་ཐ་སྙད་བཞག་གི་འདུག་ཨ་ཤར་ཡ། འདི་ལྟར་འདུས་བྱས་ཡིན་པ་དེ་ད་འདུས་བྱས་ཡིན་པ་ག་འདྲ་ཞིག་བཞག་དགོས་རེད་ཟེར། དྲི་བ་འདི་རེད། ལའོ་འདུས་བྱས་ཡིན་པ་ཨ་ནི་ཕྱོགས་གཞན་ཅིག་ནས་དྲིས་ན་ད་མི་རྟག་པ་ཡིན་པ་ཅིག་རེད། སྐད་ཅིག་མ་ཡིན་པ་ཅིག་ཨོ་རེད་རེད། འདུས་བྱས་མི་རྟག་པ་དངོས་པོ་དོན་སྤྱི་གཅིག་པ་ར། བར་གྱི་སྣང་བ་དེ་ད་ང་འདུས་བྱས་རེད། ང་ཚོ་མིག་གིས་མངོན་སུམ་དུ་མཐོང་ཡ་འདུག་ཨ། འདུས་མ་བྱས་མིག་གིས་མངོན་སུམ་དུ་མཐོང་ཡ་མ་རེད། ང་ཚོ་མིག་ལས་ག་རེ་ཟེར་དགོས་རེད། ཚུར་མཐོང་སོ་སོ་སྐྱེ་བོ་ལ་མ། ད་དེ་ཐོགས་རེག་བཀག་ཙམ་གྱི་ཆ་དེ་འདུས་མ་བྱས་ཁོ་འགྱུར་བ་ཡོད་མ་ར། ཡོད་ནི་ཡོད་ར། སྐད་ཅིག་སྐད་ཅིག་འགྱུར་བ་ནི་ཡོད་མ་ར། ད་འདུས་མ་བྱས་མ་གཏོགས་འགྲོ་ས་ཡོད་མ་ར། ག་ཟེར་ན་རྟག་མི་རྟག་གཉིས་དངོས་འགལ་ར། རེད་རེད་རེད། རྟག་མི་རྟག་གཉིས་དངོས་འགལ་ར། འོ་འདིར་བསམ་སྟངས་འགྲིག་མི་འདུག་ཚེ་རིང་རྡོ་རྗེ་ལགས་ལའོ་གསུང་རོགས་བྱེད། ཧ་ལོ། ལའོ། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་དང་པོ་ངས་ང་རང་ཨིན་ཊྲོ་ཌིའུ་སི་ཅིག་བྱེད་ཤག་ར། ད་ཚང་མ་ངོ་ཤེས་ཀྱི་ར། ང་ལ་དྭགས་ནས་ར། ང་བོད་པ་མིན། ང་ལ་དྭགས་ཀྱི། ང་སྔོན་མ་ལོ་ཊི་སི་སློབ་སྦྱོང་བྱེད་ཀྱི་ཡོད་ར། སོང་ཙང་ད་ང་ནང་ཆོས་སྐོར་ལ་ཞེ་དྲག་ཤེས་མེད་ར། ང་ས་སྐྱ། ད་ལྟ་ཚད་མ་རྣམ་འགྲེལ་དང་དབུ་མ་འཇུག་པ་འདི་ཚོ་ང་ཚད་མཐོ་རེད་ཤག་ར། ཡིན་ནའི་ད་ལྟ་ཨ་ཕྱི་མ་ལགས་ཀྱིས་དེ་དྲི་བ་བྱས་ར། འོ་དེ་ང་ཏིས་ན་གྲོ་སོང་། ད་ཨ་ཕྱི་མ་ལགས་ཀྱིས་ནམ་མཁའ་སྟོང་པ་ལབ་ཡོད་ར། སྟོང་པ་བྱ་བ་བྱེད་ཐུབ་ས་ཅིག་དང་མ་ཐུབ་ས་ཅིག་ད་ད་ལྟ་རབ་དགའ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གློག་ཀླད་དེ་དང་ང་ཚོའི་བར་གྱི་ནམ་མཁའ་དེ་ལ་བརྟེན་བྱས་ང་ཚོ་བྱ་བ་བྱེད་ཐུབ་དགོས་ར། དེ་དེ་བར་གྱི་ནམ་མཁའ་དེ་མི་རྟག་པ་ད་ག་རེ། ཁོ་ཕོམ་ཅིག་ཡོད་པའི་རྐྱེན་ལ་བརྟེན་ནས་ང་ཚོས་དེ་ལྟ་ཐུབ་ར། གལ་སྲིད་དེའི་ཕོམ་འདྲ་བོ་ཅིག་མེད་པ་ཡིན་ན་དེ་ང་ཚོས་དེ་ལྟ་ཐུབ་མ་ར། དེ་ག་འདྲས། ད་ང་རང་དྲན་གྱི་བེད་དྲར་དགོངས་དག་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ལགས། རེད་རེད། ཕལ་ཆེར་ད་ལྟ་ཨ་ཕྱི་མ་ལགས་གསུང་ཡ་དེ་དང་འབྲེལ་བ་ཡོད་ས་རེད། ང་ཚོ་མིག་གིས་ད་ཅིག་མངོན་སུམ་དུ་རྟོགས་མཁན་གྱི་ཚད་མ་ཅིག་སྐྱེ་ཡོད་དུས་ཨ་ནི་དེ་དེ་འདྲའི་གི་མངོན་སུམ་གྱི་ཚད་མའི་གི་ཨ་ནི་གཞལ་བྱ་ལ་རང་མཚན་ཅིག་དགོས་ལབ་ར། ད་ལབ་ན་ཅིག་དངོས་པོ་ཅིག་ཨ་ནི་དངོས་པོ་མི་རྟག་པ་རང་མཚན་ལ་ཚང་མ་དོན་སྤྱི་ཡིན། ད་ངའི་དོགས་པ་འདི་སླེབས་པ་རེད། ད་དཔེར་བྱས་ན་བར་གྱི་སྣང་བ་འདི་འདི་བར་གྱི་བར་སྣང་ཅིག་དང་། ཨ་ནི་བར་སྣང་འདི་ད་དངོས་པོ་ཡིན་ན་མི་རྟག་པ་ཡིན་དགོས། མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་དགོས་ར། ད་ནི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་དགོས་ར། ད་ངའི་མདུན་ལ་ཡོད་མཁན་གྱི་ད་ཅིག་དཔེ་བྱས་ན་སྨྱུ་གུ་དེ་དང་བར་གྱི་སྣང་བ་དེ་ལ་ཨ་ནི་ཁོ་རང་གཉིས་ལ་ཅིག་གཞི་རྩ་གི་ཁྱད་པར་ཡོད་དམ་མེད། ད་ངའི་དྲི་བ་འདི་ལ་བཏང་དགོས་རེད། སྨྱུ་གུ་འདི་ད་ཁོ་རང་ཁོ་རང་རྒྱུ་རྐྱེན་གྱི་གཞན་དབང་དུ་སོང་བྱས་ཅིག་ཁོ་རང་ཁོ་རང་ད་མདོར་བསྡུས་ན་ད་གིན་མགོན་པོ་ལགས་གསུངས་པ་ནང་བཞིན་རྫས་སུ་གྲུབ་རྒྱུ་འདྲ་ཅིག་བློ་ལ་ཤར་བདེ་བོ་རེད་ཤག་ད། ཁོ་རང་ཁོ་རང་ཅིག་རྡུལ་ཕྲན་མང་པོ་ཅིག་ཚོགས་བྱས་གྲུབ་ཡོང་དུས་ཨ་ནི་རྡུལ་ཕྲན་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་དུས། ཨ་ནི་སྨྱུ་གུ་དེ་སྐད་ཅིག་མ་ཡིན་པ་འདྲ་ཅིག་ད་གོ་བ་ང་ལ་ཆགས་བདེ་བོ་རེད་ཤག་ར། ཡིན་ན་ད་བར་གྱི་སྣང་བ་དེ་འདུ་བྱེད་ཡིན་པའི་དབང་དུ་བཏང་ན། ར། ཨ་ནི་དེ་འདྲའི་གི་ད་འདུ་བྱེད་ནམ་མཁའ་ལ་ཐ་སྙད་བཏགས་ན། ཨ་ནི་དེ་ཡི་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ར། ཡིན་ན་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་མཁན་གྱི་རྫས་དེ་ག་ལ་བཞག་པ་རེད་ད། རྫས་ག་འདྲས་ཅིག་ཡོད་རེད་ད། དེ་ངའི་བློ་ལ་ཤར་ཁག་པོ་ཞེ་དྲག་ཆགས་ཡོད་འདུག་དེ་ཡིན་ཙང་ངས་དོགས་པ་འདྲ་ཞིག་ལ་རེད། རབ་དགའ་ལགས། བཀྲ་ཤིས་བདེ་ལེགས། ཨ་ལས་བཀྲ་ཤིས་བདེ་ལེགས། ཚང་མར་བཀྲ་ཤིས་བདེ་ལེགས། ང་དྲི་བ་ལ་ལན་ཞུས་མེད་ར། ཨ་ནི་ལྷན་རྒྱས་ཚོ་ད་ལྟ་བཀའ་མོལ་གནང་བསྡད་ནས་ཉན་དཔེ་སྐྱིད་པོ་འདུག་ར། ཐུགས་རྗེ་ཆེ་ཞུ། ད་ང་རབ་དགའ་ལ་ད་འདི་ཞུ། ད་ང་ཚོ་ད་ང་རང་གོ་རྟོགས་ད་ཞེ་དྲག་ཡོང་གི་མི་འདུག་སྟེ། ཡིན་ནའི་གང་ལྟར་ད་འཛིན་གྲྭ་འདི་ལ་རྒྱུན་རིང་པོ་འདྲ་ཅིག་བཅར་ཏེ་ར་གཅིག་བྱས། དེ་ནས་ད་སོ་སོའི་རྒྱབ་ལྗོངས་དེ་ཚན་རིག་འདྲ་བོ་ཅིག་གི་ད་ཡིན་མིན་རྣམ་པ་འདྲ་བོ་ཞིག་ར། ད་མིང་ཙམ་ཅིག་དེ་བྱས། ཡིན་ནའི་ད་ང་ཚོ་ད་ནམ་མཁའ་མཐོང་ནམ་མཁའ་མཐོང་ལབ་དུས་ང་ད་བར་སྣང་རེད། སི་པེ་སི་ལབ་དུས་ར། ང་སི་པེ་སི་མཐོང་ལབ་གི་སེམས་ལ་ཁྱོན་ནས་འོ་ར་ཅེས་ཁྱོན་ནས་འཆར་ཐུབ་མི་འདུག་ར། ག་རེ་བལྟས་པ་ཡིན་ན་ང་ལ་ཅ་ལག་མཐོང་གི་འདུག་མ་གཞི་ར། སི་པེ་སི་དེ་ཁྱོན་ནས་ཁོ་ར་མཐོང་གི་མི་འདུག་ར། ད་རབ་དགའ་ལགས་ད་ནང་ཆོས་ཐོག་ལས་ད་ན་རབ་དགའ་ལགས་གཅིག་པུ་མ་རེད་ཡ། ང་ཚོ་རོགས་པ་ཚོས་ཚང་མ་དགེ་བཤེས་ལགས་དགེ་བཤེས་མ་རེད། ཨ་ནི་ནམ་མཁའ་མཐོང་ལབ་དེ་ག་འདྲ་འདྲ་བོ་ཅིག་བརྩི་དགོས་ན། ང་ནི་ཁྱོན་ནས་དེ་བསམ་བློ་མང་པོ་བཏང་ཡང་དེ་སེམས་ནང་ལ་ཁྱོན་ནས་ཤར་ཐུབ་མི་འདུག་ར། ག་པར་བལྟས་ནས་དངོས་པོ་འདི་མཐོང་ཡོང་གི་འདུག་མ་གཞི་འདི་བར་སྣང་ཅིག་ང་རང་གི་བསམ་བློ་བཏང་སྟངས་ཅིག་ཏག་ཏག་འདི་འདི་ཡོད་ས་མ་རེད། འོ་འདི་སྐོར་ལ་ཅིག་ད་ལྟ་འདི་སྐོར་ཅིག་བྱས་ན་ཡང་ཁོ་འབྲེལ་བ་ཅིག་འབྲེལ་བ་འདྲ་ཆགས་མེད་འགྲོ་བསམ་གི་འདུག་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ཉི་མ་ལགས། དྲི་བ་དཔེ་མི་སྲིད་ཡག་པོ། ད་འདི་ཨ་ཅག་འཆི་མེད་ལགས་ལན་ཡིན། ཨ་ཅག་འཆི་མེད་ལགས་མཐོང་ཡ་ཅིག་ཡོད་གསུངས་སོང་། སི་པེ་སི་དེ་མཐོང་གི་རེད་བསམ་གི་འདུག་རྒན་ཉི་མ་ཚེ་རིང་སྔོན་མ་འདི་གསུང་གི་ཡོད་དེ། ད་ལྟ་རང་འཇགས་རེད། རྒན་ཉི་མ་ཚེ་རིང་ལ་ད་འདི་རྙེད་ཡོད་ས་མ་རེད། རྒན་ཉི་མ་ཚེ་རིང་། ང་ད་རྙེད་ཚབ་ལ་ད་དུང་དེ་སྔོན་མ་ག་རེ་ཟེར། འདི་ག་ལ་ང་ཚོ་ལོག་ཌའུན་སྐབས་ལ་ཨ་ནི་འདི་ག་ལ་མང་པོ་འགྲོ་བསམ་བློ་ད་ག་རེ་ཟེར། འདི་ལས་ཀ་གཞན་པ་ཞེ་དྲག་ཡོད་མ་རེད། ད་ལས་ཀ་གཞན་པ་ཚོ་ཐིམ་རོ། ཨ་ནི་གང་ལྟར་འཛིན་གྲྭ་དེ་ཡག་པོ་ཚོགས་ཡ་རེད་མི་འདུག་ཨ་ནི་དགེ་བཤེས་ལགས་སྔོན་ལ་བདུན་ཕྲག་གཅིག་གསུང་རྒྱུ་དེ་ང་ཚོ་ད་ནང་སྦྱོང་འདྲ་བོ་བྱས་མ་རག་ན་བདུན་ཕྲག་རྗེས་མ་དེ་ད་ག་རེ་འདྲ་བོ་ཅིག་གསུང་ཡོད་ན་བསམ་བསམ་བྱས། ཨ་ནི་ཡང་རྗེས་ལ་ཨེ་འདྲ་འདྲ་གསུང་ཡིན་པ་ལབ་དུས་ཅིག་ཨ་ལེ་ཨ་ལེ་འོང་རེད། འདི་འདྲ་འདྲ་བོ་ཅིག་གསུངས་སོང་བྱས། ད་ང་ཚོ་འཛིན་གྲྭ་ནང་ལ་སྤུ་གུ་ཧོམ་ཝོག་མ་བྱས་སླེབས་མཁན་དེ་འདྲ་ཡོད། འོ་དེ་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་ཁ་ཤོ་ང་ཚོའི་མདུན་ལ་གལ་སྲིད་མི་གཉིས་ཡོད་ན་ང་ཚོ་མཐོང་གི་འདུག་མཐོང་གི་རེད། དེ་གལ་སྲིད་ང་ཚོས་བར་སྣང་དེ་ནང་ལ་གློག་ཅིག་སྤར་བ་ཡིན་ན་ཕ་གི་ལ་དངོས་པོ་བཅོས་ན་མཐོང་གི་འདུག་དངོས་པོ་དེ་མེད་ན་ཡང་ང་ཚོ་ཁྱད་མི་མཐོང་ཡ་མི་འདུག་འོ་དེ་འདྲ་བོ་ཅིག་ང་ད་གང་ལྟར་སེམས་ནང་ལ་སྔོན་མ་ནས་ངས་གལ་ཆེ་མིན་ལ་ངས་འདི་ཞུས་ཡོད་ཟེར་ར། ད་གང་ད་ལྟ་ང་རྙེད་མ་སོང་། གོ་ད། དེ་རྗེས་མི་ཚེ་འདི་ལ་རྙེད་ཡོད་ས་མ་རེད། ཉི་མ་ལགས། ལོ་ལོ། ཉི་མ་ལགས། ཡིན་ལགས་ཀྱི་ད་ལྟ་བར་གྱི་ནམ་མཁའ་འདུས་བྱས་ཀྱི་བར་གྱི་ནམ་མཁའ་དེ་རྙེད་མ་སོང་གསུངས་ཡིན་པས། མ་རེད་མ་རེད། ད་ལྟ་ནམ་མཁའ་མཐོང་མཐོང་ཟེར་ཞིག་འདུག་ཨ་ལ། ནམ་མཁའ་མཐོང་ཟེར་གོ་སོང་། ནམ་མཁའ་མཐོང་ཟེར་ནས་ནམ་མཁའ་ཟེར་ན་འདུས་མ་བྱས་ནམ་མཁའ་མཐོང་དེ་གསུང་གི་ཡོད་མ་རེད། འདུས་བྱས་ནམ་མཁའ་དེ་མཐོང་གི་ཡོད་རེད་ང་ཚོས། ལའོ་ལའོ་ལའོ། མ་རེད། གོ་བ་རྙེད་ཀྱི་མི་འདུག་གསུང་ཡ་དེ་འདུས་བྱས་ཀྱི་ནམ་མཁའ་དེ་ལ་གོ་བ་རྙེད་ཀྱི་འདུག་གསུངས་པས། འདུས་བྱས་ཀྱི་ནམ་མཁའ་དེ་གསུང་གི་ཡོད། འདུས་མ་བྱས་ཀྱི་ནམ་མཁའ་དེ་གསུང་གི་ཡོད། ད་དེ་ང་རང་གི་མགོ་ཚོས་མི་འདུག་ག་རེ་ལབ་ཀྱི་ག་གི་ལབ་ཀྱི་ཡོད་ན་ཁྱོད་ལ། ཁྱོད་ལ་བྱས་ན་ང་ག་རེ་ལབ་ཀྱི་ཡོད་ས་རེད། ངའི་བསམ་པ་ལ་ཕལ་ཆེར་ད་ལྟ་རྒན་ཉི་མ་ལགས་ཀྱིས་ད་ལྟ་ང་ཚོའི་བར་གྱི་སྣང་བ་འདུ་བྱེད་ནམ་མཁའ་ལ་ནི་ཐ་སྙད་བཏགས་འདུག་ཟེར་གྱི་ཡོད་རེད་བ། འདི་གསུང་གི་ཡོད་ས་རེད། ད་ལྟ་ང་རང་ཚོ་དང་མདུན་གྱི་གློག་ཀླད་ཀྱི་བར་གྱི་སྣང་བ་ཞིག་དང་བར་སྣང་འདི། ད་དེ་འོན་ཏེ་འོན་ཏེ་འོན་ཏེ། མིག་གི་རྣམ་པར་ཤེས་པས་ད་ཅིག་རྟོགས་ཡ་རེད་མཐོང་ཡ་རེད་བརྗོད་ན། ག་འདྲས་མཐོང་གི་ཡོད་ན་ད་དེ་གསུང་གི་ཡོད་ས་རེད། དེ་ང་ཚོ་མིག་གིས་མཐོང་གི་འདུག་དེ་བར་དུ་ང་ཚོ་དེ་མཐོང་མི་འདུག་མཐོང་མི་འདུག་ཁྱོད་ལ། ཁྱོད་ལ་ང་ག་པར་བཏང་བས་ནི་འདི་བར་ཐག་གི་ཅ་ལག་ཞིག་འདུག་ཨ། མ་རེད་མ་རེད་མ་རེད། ད་ཅ་ལག་འདི་ཐག་རིང་ལོས་ག་ཚོད་ཡིན་མིན་ད་ང་ཚོ་ཧ་གོ་འདུག་ཨ། མ་རེད། ཅ་ལག་ལྟ་སྟངས་འདི་ག་དུས་ག་པར་ཡིན་ན་གཟུགས་ཅན་རྐྱང་རྐྱང་མི་འདུག་ཨ་ནི་བར་ན་སྟོང་པ་གལ་སྲིད་བར་སྣང་མེད་པ་ཡིན་ན། མ་རེད། ཅ་ལག་ཅ་ལག་ སྤེ་སི་ལབ་ཀྱི་རེད་བ་དབྱིན་ཇི་ཚིག་ནང་ལོགས་ལ། ལ་ཡ་ངའི་སེམས་ལ་ད་ཤར་ཐུབ་འདུག་ད། སེམས་ལ་ད་ཤར་ཐུབ་འདུག་ར། ཡིན་ནའི་ད་བར་སྣང་མཐོང་གི་མི་འདུག་ང་འདུག་བལྟས་པ་དང་ང་ཅ་ལག་མཐོང་ཡོང་གི་འདུག་མ་རེད་ད། གན་ཉི་མ་ཁྱེད་རང་ད་ལྟ་འདི་ག་ཚ་གློག་ཀླད་ཡིན་པ་ཡིན་ན་རེད། ཁ་པར་ཡིན་ན་རེད། འདི་གཟིགས་སུ་ཡོད་ར། སི་ཀི་རིན་དེ་དང་མིག་གི་བར་དེ་ལ་སྟོང་པ་ཞིག་འདོད་མི་འདུག་སྟོང་པ་ཡོད་ར། འདི་བར་ལ་ལག་པ་ཡར་མར་གཡུག་ན་འགྲོ་གི་ད། མ་རེད་མ་རེད། འདི་བར་ལ་ལག་པ་ཡར་མར་གཡུག་ན་འགྲོ་ཐུབ་གི་ད། འོ་འདུག་ཚོར་ཐུབ་གི་འདུག་འདི་བར་འདི་སྟོང་པ་ད་ང་ཚོ་མིག་གིས་མཐོང་གི་ད་ཨ་ནི། སྟོང་པ་མཐོང་མི་འདུག་ཆེ་ལ། ང་འདུག་བལྟས་པ་ད་ར་དེ། འདི་མངོན་སུམ་ར་ག་སུ་རེད། མ་ད་སྟོང་པ་གས་མཐོང་ཡ་མི་འདུག་ཨ། ཕར་ཕྱོགས་ཀྱི་གློག་ཀླད་མཐོང་གི་འདུག་ཨ། ཡིན་ནའི་ངའི་སེམས་ནང་ལ་འདི་ལ་སྟོང་པ་ཡོད་པ་ད་ངས་ཚོར་ཐུབ་རེད། ང་མིག་བཙུམ་ནས་ཚོར་ཐུབ་ར། ཅི་ཟེར། མིག་གིས་མཐོང་གི་འདུག་ཨ་དེ། སྟོང་པ་ང་ད་འདི་ག་ལ་ད་འདི་བར་དེ་ལ་ཐོགས་རེག་བཀག་ཙམ་ཡོད་ར། Absence of abstract ཡིན་ཅེས་གསུང་གི་འདུག་ད་བར་དེ་ལ་ནི་ད་འདི་འདུས་མ་བྱས་ལབ་ཡ་དེ་འདུས་མ་བྱས་ལབ་ཡ་དེ་ཐོགས་རེག་བཀག་ཙམ་གྱི་ཆ་དེ་ལབ་རེད་བ། ཐོགས་རེག་བཀག་ཙམ་གྱི་ཆ་དེ་འདུས་མ་བྱས་རེད་གསུངས་རེད་བ། ད་ཐོགས་རེག་དཔེར་ན་ད་འདི་སྟོང་ཆ་དེ་ད་ཕ་གི་ག་ས་ང་ཚོ་འདི་ནི་མ་འདི་བར་ལ་སྟོང་ཆ་དེ་ད་སྟོང་ཆ་དེ་འདུས་བྱས་རེད། འདུས་བྱས་ཡིན་པ་ཡིན་ཙང་འདི་སྟོང་ཆ་ནང་ལོགས་ལ་ང་ཚོ་གནམ་གྲུ་དང་རོ་ཀེཊ་ལ་སོགས་པ་ག་རེ་ཡིན་ན་བཏང་ཆོག་གི་རེད། དཔེར་ན་ཆ་བཞག་ན་ར། དཔེར་ན་ང་ཆ་བཞག་ན་ར་ཨེ་འདྲ་རེད་ད། མི་གཅིག་གིས་ཁྱེད་དེ་ལ་སྟོང་པ་འདུག་ཨ་ལབ་ན་ར། སྟོང་པ་ཡོད་པ་ཚོར་ད་ཐུབ་འདུག་ར། ག་ཟེར་ན་ཕར་ཕྱོགས་ཀྱི་དངོས་པོ་གི་རིང་ཐུང་དང་དེ་ཕར་ཟུར་དང་གཡས་གཡོན་ཚང་མ་གི་ཅ་ལག་དེ་ཚོ་ལ་བལྟས་ནས་ང་དེ་སྟོང་པ་ཡོད་པ་ཅིག་ཧ་གོ་གི་རེད་བ། དཔེར་ན་ཁང་པ་སྟོང་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད་བ། ཧ་ཡང་སྟོང་པ་ཡིན་ནའི་རེད། ག་རེ་ཡིན་ནའི། ཡིན་ནའི་སྟོང་པ་མཐོང་ལས་བྱེད་ར། སྟོང་པ་མཐོང་ད་མིག་གི་དབང་པོ་གི་མཐོང་ལས་བྱེད་ར། དེ་སྟོང་པ་ང་ཁྱོན་ནས་ཁོ་ར་མཐོང་ད། ད་ང་རང་ག་ན་མིག་མཐོང་ལས་དེ་ང་ཁྱོན་ནས་མཐོང་ཐུབ་མི་འདུག་དངོས་པོ་འདུས་མ་བྱས་ར་སྟོང་པ་འདི་ཁྱོན་ནས་མཐོང་ལས་དེ་ངའི་སེམས་ནང་ལ་ཤར་ཐུབ་མི་འདུག་ད་དེ་ལ་རྒན་ལགས། རྒན་ཉི་མ་ལགས། སྟོང་ཆ་འདི་ལ་ད་ཁ་དོག་དང་དབྱིབས་ཅིག་མི་འདུག་གསུང་གི་ཡོད་ཟེར་ར། སྟོང་ཆ་ལ་ཁ་དོག་ཡོད་ར། ང་ཚོ་སྟོང་ཆ་ཁ་དོག་ག་རེ་ཤོར། ཅིག་ཤར་ཡ་ཞིག་བ། དེ་ན་ཡོད། རབ་དགའ་ལགས་ངའི་པོ་རོབ་ལེམ་འདི་གོ་སོང་ཟེར། ལའོ་རྒན་ཉི་མ་ལགས་འདི་དེ་འདྲ་རོ་ཅིག་གོ་འདུག་རྒན་ཉི་མ་ལགས་ད་ལྟ། ག་རེ་ཟ། ང་ཚོས་སྤྱིར་བཏང་མཐོང་བསྡད་དེ་དངོས་པོ་དང་དངོས་པོ་གཟུགས་ཅན་ལབ་ན་མི་འདུག་ད་ཅིག་དངོས་པོ་རང་མཐོང་གི་ཡོད་རེད་ཟེར་བ། ད་དངོས་པོ་གཟུགས་ཅན་ད་ལྟ་དེ་ལ་མིག་གི་རྣམ་པར་ཤེས་པ་སྐྱེ་ཤེས་ཡོད་དུས། ད་ང་ཚོའི་མདུན་གྱི་ད་གློག་ཀླད་དེ་རེད། ཨ་ནི་ཅོག་ཙེ་དེ་རེད། ཨ་ནི་ང་རང་ཚོ་གི་ལག་པ་དེ་རེད། འདི་མཐོང་བ་མ་གཏོགས། དངོས་སུ་ད་འདི་གཉིས་བར་གྱི་རྒྱང་ཐག་ཅིག་དང་། བར་གྱི་སྣང་བ་འདི་མཐོང་ཡ་ཟེར་མཁན་མི་འདུག་ཡིན་ན་འདི་ཤུགས་ལ་རྟོགས་ཡ་འདུག་དེ་འདྲའི་རོ་གསུང་གི་ཡོད་ཟེར་རེད། ཨོ་འདི་ཤུགས་ལ་རྟོགས་ཡ་འདུག་ང་ཚོར་ད་ཐུབ་འདུག་དེ་སྟོང་པ་ཡོད་ད་ཚོར་ཐུབ་ར། འདི་མེད་ན་ད་ད་ལྟ་བར་དུ་ང་མྱངས་ཚར་ར། ད་ད་ལྟ་བར་དུ་མི་ཚེ་སྐོར་སྐྱེལ་ཐུབ་མ་རེད་བ་ཁ། ཡིན་ནའི་ར་ད་ལྟ་ཁ་ད་ཁ་ད་སྟོང་བར་སྣང་སི་པེ་སི་མཐོང་ལ་མཐོང་ལ་དུས་ག་ལ་མིག་གི་ཅིག་མིག་ནང་ཅིག་ཤར་དགོས་ར་བ། རྟོགས་པ་དེ་ཁོ་རང་ཡིན་གྱི་རེད་བསམ་གྱི་འདུག་རྒན་ཉི་མ་ལགས། ཨ་ནི་ང་ཚོ་སྟོང་ཉིད་མངོན་སུམ་དུ་རྟོགས་མཐོང་ལ་ཡོད། མཐོང་ལ་ནི་མིག་མཐོང་ཡ་གལ་ཡོད་མ་རེད། རྟོགས་ནས་སོ་སོ་ངེས་པ་ཞིག་རྙེད་ཀྱི་རེད་བ། ཨོ་དེ་ཁོ་རང་མཐོང་ཡིན་གྱི་རེད། རྟོགས་པ་དང་མཐོང་བ་ད་ལོགས་ཀ་ར་ཡང་། རྟོགས་ད་ཡང་དབང་པོ་ཚང་མ་ནས་རྟོགས་ཐུབ་ར། ཁ་སང་ང་བྱི་རིལ་ཟེར་ན་སྔ་མོ་ངས་རྟོགས་ཐུབ་ར། ད་ཧ་གོ་ཐུབ་ར་ཚོར་ཐུབ་ར། ཡིན་ནའི་སྔ་མོ་ང་མིག་གིས་མཐོང་ཡ་ད་གལ་ཡོད་མ་རེད་བ། མ་རེད་བསམ་གྱི་འདུག་རྒན་ལགས། རྒན་ཉི་མ་ཚེ་རིང་ལགས། མཐོང་ཡ་ད་ཚང་མ་ཚང་མས་མཐོང་ཡོད་ཀྱི་མ་རེད་འདི་ད། ཚོར་ནས་སོ་སོ་ངེས་པ་རྙེད་ནས། ང་རྟོགས་ལབ་ན་ངས་ཧ་གོ་འདུག་རྟོགས་ལབ་ན་ངས་རྟོགས་གལ་སྲིད་འདི་བར་ལ་སྟོང་པ་ཡོད་པ་རྟོགས་ཀྱི་འདུག་ཨ་ཟེར་ལབ་ན་ར་ངས་འདི་བྱེད་ཐུབ་འདུག་ཟེར་ལབ་ར། སྟོང་པ་ཡོད་པ་མཐོང་གི་འདུག་ཟེར་ལབ་ན་ར། ང་ཚོས་འདི་གསུང་གི་ཡོད། འདི་དཔེ་འདྲ་ན་འགྲིག་གི་རེད་བསམ་གི་འདུག་ང་ཚོ་སྟོང་ཉིད་མངོན་སུམ་དུ་མཐོང་དུས་ལ་ཨ་ནི་རྟོགས་དུས་ལ་མཐོང་ལམ་ཐོག་ལ་བབས་ཀྱི་ཡོད། མཐོང་ལ་དེ་ང་ཚོ་མིག་གིས་མཐོང་འདི་སྐད་ཆ་མ་རེད། རེད་རེད་རེད། འདི་ད་ཨ་ནི་ཨ་ནི་འཆི་མེད་ལགས། ཨ་ནི་ད་ལྟ་བར་གྱི་སྣང་བ་དེ་མིག་གིས་མ་མཐོང་གསུངས་པས། ད་ཚང་མ་མཉམ་དུ་བྱས་ང་ཚོས་འདི་སླེབས་པ་ར། སི་པེ་སི་དུ་ཡོད་དོ། ང་ཚོ་འདི་མཐོང་ཡ་དེ་རྒན་ཉི་མ་ཡིས་མཐོང་གི་རེད་བསམ་གི་འདུག་ངས། ལ་རྒན་ཉི་མ་ལགས་གསུངས་ཚེ་རིང་གིས་ཕར་བཙལ་ནས་འགྲོ་ཡ་དེ། རབ་དགའ་ལགས་གསུངས་པ་ནང་བཞིན་ཀ་ལར་དང་འདི་རྡོག་རྡོག་ཅ་ལག་དངོས་པོ་རྡོག་རྡོག་མཐོང་བ་ནང་བཞིན་མཐོང་ཡ་ཡོད་མ་རེད་ད། སི་པེ་སི་སྟོང་པ་དེ་ད་ང་ཚོ་མཐོང་གི་འདུག་ད། རྒན་ཉི་མ་གིས་དེ་ འགྲིག་གི་མི་འདུག་ཟེར། མ་རེད། མཐོང་ཡ་འདི་རེད་བ། ད་ལྟ་གལ་ཆེ་མེད་ལ། མཐོང་ཡ་འདི་ཅ་ལག་འདི་གཡས་གཡོན་གྱི་ཅ་ལག་འདི་ཚོ་ལ་བལྟས་བྱས་ནས་ཨ་ནི་མཐོང་གི་འདུག་ཨ། དེ་གལ་ཏེ་ཅ་ལག་འདི་གལ་ཆེན་པོ་ཅིག་མེད་པ་ཡིན་ན། ཨ་ནི་དེ་ལ་སྟོང་པ་འདུག་ལབ་ཡ་སྐད་ཆ་ཁོ་རང་འགྲིག་མ་རེད་བ་ང་ཚོ། གལ་སྲིད་ར་ཨེ་འདྲས་ད། གཡས་གཡོན་ལ་ཅ་ལག་གང་ཡང་མེད་པ་ཡིན་ན་ད། གཡས་གཡོན་ལ་ཅ་ལག་གང་ཡང་མེད་པ་ཡིན་ན་ད། དཔེར་ན་ང་ཚོ་ཨེ་འདྲས་ལབ་ཡ་བྱས་བར་སྣང་ལ་སྟོང་པ་སྟོང་རྐྱང་ཡིན་ན་གང་དང་འོག་དང་ཨེ་འདྲས་སྐད་ཆ་བཤད་དགོས་ར་ཡོད་མ་རེད་ཟེར། སྟོང་པ་སྟོང་རྐྱང་ལ་མཐོང་གི་ར་ཡོད་ཉི་མ་ཚེ་རིང་། ལ། སྟོང་པ་སྟོང་རྐྱང་ཅ་ལག་ག་པོ་ཞིག་མེད་ན་ང་ཚོ་སི་པེ་སི་སྟོང་པ་དེ་མཐོང་གི་ར། སི་པེ་སི་སྟོང་པ་འདི་ར། ངས་ང་རང་འདི་འདྲ་བོ་ཞིག་མཐོང་གི་འདུག་དཔེར་ན་རྒན་ལགས་ཀྱིས་ར་གང་ཡང་མེད་པ་ཅིག་ལ་ཊོར་ཆི་སྤར་བ་ཡིན་ན་ད། གང་ཡང་མེད་པ་ཅིག་ལ་གསུངས་སོང་། ཨ་ནི་གང་ཡང་མེད་པ་ག་འདྲ་ཟེར། གང་ཡང་མེད་པ་ཅིག་ལ་ཊོར་ཆི་སྤར་གང་ཡང་མེད་པ། སྟོང་པ་ཅིག་ལ་ཊོར་ཆི་སྤར་བ་ཡིན་ན་ར་གས་ཕ་གི་འོད་དེ་ཕོག་ས་གས་ཡོད་མ་རེད་བ། ད་ངའི་མིག་འདི་དང་ངའི་གློག་ཤུགས་ཀྱི་འོད་འདི་གཅིག་པ་ཤར་ད། དཔེར་ན་ནམ་མཁའ་སྟོང་པ་སྟོང་རྐྱང་ཅིག་ཁོ་ད་སྟོང་པ་སྟོང་རྐྱང་ཟེར་ནས་གོང་དུ་མཚན་འདྲ་བོ་བྱས་ན་གློག་ཤུགས་ཅིག་ཡར་ལ་སྤར་བ་ཡིན་ན་ཕ་གི་ལ་དམིགས་བསལ་གསལ་ཡས་གས་མི་འདུག་ཡིན་ནའི་འདི་བར་ལ་ཅ་ལག་བྱས་ན་མཐོང་ཡ་འདུག་ཨ། ཡིན་ནའི་ཅ་ལག་འདི་གི་རིང་ཐུང་དེ་མཐོང་གི་རེད་བ། འདི་ཡིན་གྱི་རེད་གི། ད་ནག་ཁུང་ནག་རྐྱང་ལ་ཊོར་ཆི་སྤར་ན་ཁྱོད་ལ་ཅི་མཐོང་ཡ་ཡོད་མ་རེད། ཡིན་ནའི་ག་དུས་མཐོང་གི་རེད་ལབ་ན་དངོས་པོ་འོད་དེ་དངོས་པོ་ཅིག་ལ་ཕོག་སོང་ན་གཞི་ནས་མཐོང་གི་རེད། འོ་དེ་འདྲའི་ཁག་པོ་ཞིག་མེད་ན་ད་ཡང་མཐོང་ཡ་ཡོད་ཀྱི་མ་རེད་ད་ར། ད་རྒན་ཉི་མ་ལགས་ལ་ངས་དྲི་བ་འདི་བཏང་ཚར་ར། ད་ད་ལྟ་བར་གྱི་སྣང་བ་སྟོང་ཆ་ཞིག་འདུག་ད་དཔེར་བྱས་ན་རྒན་ལགས་དང་རྒན་ལགས་ཀྱི་མདུན་གྱི་ད་ལྟ་ད་གློག་ཀླད་ཡིན་ན་ག་ཡིན་ན། དེའི་བར་གྱི་སྟོང་ཆ་དེ་རྒན་ལགས་ཀྱིས་མངོན་སུམ་དུ་རྟོགས་ཀྱི་འདུག་ད་དེ་རྒན་ལགས་ལ་མངོན་དུ་གྱུར་བ་རེད་ཡ་ལྐོག་ཏུ་གྱུར་བ་རེད། ད་ག་འདྲ་ཞུ་དགོས་རེད། ཅ་ལག་དེ་ཚོ་ལ་བརྟེན་བྱས་ནས་མངོན་དུ་གྱུར་འགྲོ་གི་རེད་ལ། ཟེར་ན་ད་ལྟ་བར་གྱི་སྣང་བ་དེ་ཡོད་དམ་མེད། ཨ་ནི་ལྐོག་ཏུ་གྱུར་ན་ང་ཚོ་རྗེས་དཔག་ཚད་མས་རྟོགས་པ་རེད་བ། ད་ངས་གོ་བ་ནོར་མེད་ན། ད་ནི་རྒྱུ་མཚན་འདྲ་བོ་ཅིག་བེད་སྤྱོད་བཏང་འདུག་ར། རབ་དགའ་ལགས་ངས་པོ་རོབ་ལེམ་ཨན་ཌར་སི་ཊེན་ཌི་བྱེད་ཐུབ་མི་འདུག་སྐུ་མཁྱེན་སྐུ་མཁྱེན་ཞུ། མ་རེད་མ་རེད། ངས་ཕལ་ཆེར་རྒན་ལགས་ཀྱིས་གསུང་ཡས་དེ་ངས་གོ་སོང་ར། ཡིན་ན་ད་ང་ཚོ་ནམ་རྒྱུན་དཔེར་བྱས་ན་བསམ་བློ་བཏང་ཡོད་ན་ཅིག་ད་དངོས་པོ་ད་ཡུལ་ག་འདྲས་ཅིག་ཡིན་ན་ཡང་མིན་ན་མངོན་གྱུར་རེད། ཡང་མིན་ན་ལྐོག་ཏུ་གྱུར་བ་ར། ཨ་ནི་མངོན་དུ་གྱུར་བསྡད་ན་ཨ་ནི་འདི་རྟོགས་མཁན་གྱི་མངོན་སུམ་ཚད་མ་བཞག་པ་ར། རེད་རེད། ད་གལ་སྲིད་མངོན་དུ་གྱུར་མེད་ན་མངོན་དུ་གྱུར་གྱི་འདུག་མངོན་དུ་གྱུར་གྱི་འདུག་ཨ་ནི་མངོན་དུ་གྱུར་ན་འདི་རྟོགས་མཁན་མངོན་སུམ་ཚད་མ་ཅིག་ཡོད་ར། འདི་ཡིན་གཅིག་མིན་གཅིག་ཡང་མིག་ཡིན་པའི་ཁྱབ་པ་ཡོད་མ་རེད་པ། ཨོ་མིག་ཡིན་པའི་ད་ཕལ་ཆེར་ཁྱབ་པ་ཡོད་ཀྱི་མ་རེད་དྲན་གྱི་འདུག་ངས། མིག་གིས་མཐོང་དགོས་པའི་ཁྱབ་པ་ཡོད་མ་རེད། མངོན་སུམ་ཚད་མ་ཡིན་ན། རེད་རེད་རེད། ད་མིག་ཤེས་ཀྱིས་མཐོང་ན་མ་གཏོགས་གཞན་དག་གིས་མཐོང་ས་ཡོད་མ་རེད་ད། བྱི་རིལ་མངར་མོ་ཡིན་པ། བྱི་རིལ་མངར་མོ་ཡིན་པ་ཡིན་ན་ར་འདི། མ་རེད་ཀྱི་ན། ཀྱི་ན་ངས་འདི་ཞུ། ཀྱི་ཉིམ་ལ། ད་ལྟ་འདི་བར་གྱི་ནམ་མཁའ་བུ་ག་ནམ་མཁའ་ལབ་ཀྱི་རེད། ང་ཚོས་ད་ལྟ་འདི་ལ་ཐ་སྙད། དཔེར་ན་འདུས་བྱས་ཀྱི་ནམ་མཁའ་དང་འདུས་མ་བྱས་ཀྱི་ནམ་མཁའ་གཉིས་ཡོད་ར། འདུས་བྱས་ནམ་མཁའ་དེ་ལ་བུ་ག་ནམ་མཁའ་ལབ་ཀྱི་འདུག་ཨ། བུ་ག་ནམ་མཁའ་ལ་ད་སྟོང་ཆ་དེ་ཟེར་གྱི་ཡོད་རེད། འདི་གལ་སྲིད་མངོན་སུམ་ག་ཟེར་བའི་དབང་པོ་མངོན་སུམ་གྱིས་མཐོང་ན་མིག་ཤེས་ཀྱིས་མཐོང་ན་མ་གཏོགས་གཞན་དག་འགྲོ་ས་ཡོད་མ་རེད། ད་ལྟ་སྤྱིར་བཏང་ནས་ཐ་སྙད་འདི་ཡོད་ར། མཐོང་བ་རྟོགས་པ་མཐོང་ཐོས་རྟོགས་གསུམ་དོན་གཅིག་ཡིན་གསུང་གི་ཡོད་རེད་ད། དཔེར་ན་མཐོང་ན་མིག་ཤེས་ཀྱིས་མཐོང་དགོས་མ་རེད། དཔེར་ན་ང་ཚོ་གིས་ཨ་ནི་རྣ་ཤེས་ཀྱིས་དྲི་མ་མྱོང་ཡ་དང་། རྣ་ཤེས་ཀྱིས་སྒྲ་ཐོས་ཡ་དང་། ལྕེ་ཤེས་ཀྱིས་རོ་མྱོང་ཡ་དང་། ལུས་ཤེས་ཀྱིས་རེག་བྱ་མྱོང་ཡ། འདི་གི་དེ་ལ་མྱོང་བ་ཡང་ལབ་གི་རེད། མཐོང་བ་ཡང་ལབ་གི་རེད། རྟོགས་པ་ཡང་ལབ་གི་རེད། སྤྱིར་བཏང་ནས་དཔེ་ཆ་ ཨ་ནི་འགྲིག་ཤག་ཁྱོད་ལ་ང་དཀའ་ངལ་མི་འདུག་ཨ་ནི་ཁྱོད་ལ་དཀའ་ངལ་མི་འདུག་ང་། གལ་སྲིད་དེ་ཚོ་ཚང་མ་རེད་བ། ངའི་ལྕེ་ལེ་གི་རོ་མཐོང་སོང་། ཨ་ནི་ཨམ་ཅོག་གི་སྒྲ་མཐོང་སོང་ལབ་པ་ཡིན་ན་ང་དཀའ་ངལ་ཁྱད་མི་འདུག་ད། ཡིན་ནའི་གལ་སྲིད་དེ་མིག་གིས་མཐོང་ལབ་པ་ཡིན་ན་ར་སྟོང་པ་མིག་ ཨ་ལོ་ལོ་མིག་གིས་མཐོང་ལབ་ན་ད་འགྲིག་མ་རེད་བ། དཔེར་ན་དབང་པོ་ལྔ་གིས་སོ་སོ་སོ་ཡུལ་སོ་སོ་སོ་ངེས་ཀྱི་ཡོད་ར། ངས་འགྲིག་མི་འདུག་ཞུ་ཡ་ཡོད་མ་རེད། ཡིན་ནའི་སོ་སོ་ལ་ཡང་གཅིག་གི་གོ་བ་ཞིག་རྙེད་དགོས་ར། ང་ཚོ་དཔེར་ན་དགེ་བཤེས་ལགས་ཀྱིས་དང་ང་ཚོ་ཁ་སོ་དགེ་བཤེས་ལགས་མ་དགེ་བཤེས་མ་གིས་འདི་ད་གིན་འདི་འགྲེལ་བཤད་སྐྱོན་དུས་སྒང་ལ་ད་ལྟ་སྟོང་པ་ཉིད་མེད་དགག་ཡིན་མིན་དང་ཟེར་ཨ་ལས་ད་དེ་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་ཡོད་ས་རེད་བསམ་ཅིག་སེམས་ནང་ལ་ཅིག་ཚོར་བ་ཅིག་ཤར་གྱི་འདུག་ཨ། འོ་འདི་ང་ད་ལྟ་མཐོང་ལས་བྱས་ར་འདི། མཐོང་ཨ་མ་རེད། སོ་སོ་བསམ་བློ་བཏང་སྟངས་མ་ཤེས་ར། ཨ་ནི་འོ་ད་ང་ཚོ་སྤྱིར་བཏང་ནས་སྤྱིར་ སྟོང་པ་ཡོད་པ་ད་ཤར་ཐུབ་ཀྱི་འདུག་ལའོ། སྟོང་པ་ཡོད་པ་དེ་མིག་གིས་མཐོང་གི་འདུག་སྟོང་པ་ཡིན་པ་ད་ཐོགས་རེག་ཡོད་པ་དང་ཐོགས་རེག་མེད་པ་གཉིས་ཆ་ཤར་ཐུབ་ཀྱི་འདུག་ཨ་སེམས་ནང་ལ། ཐོགས་རེག་མེད་པ་དེ་མིག་གིས་ཤར་གྱི་འདུག་ མ་རེད་མ་རེད། ཤར་ལ་དེ་མིག་ཤེས་ལ་མཐོང་གི་དེ་ཡིད་ཤེས་ལ་མཐོང་། དཔེར་ན་དབང་ཤེས་དེ་ཡིད་ཤེས་འབྲེལ་བ་བྱེད་དགོས་ར། དཔེར་ན་ཚོར་ཐུབ་ཀྱི་འདུག་ཟེར་ཡ་དེ་དཔེར་ན་ང་མཐོང་ལས་དེ་ར་མིག་ཤེས་དབང་ཤེས་ལ་ཁྱོན་མཐོང་མི་འདུག་དབང་ཤེས་མཐོང་གི་མི་འདུག་ག་འདྲ་ཟེར་རེད། བར་སྣང་དེ་མིག་ཤེས་དབང་ཤེས་མཐོང་གི་མི་འདུག་ཟེར་ན། བར་སྣང་དེ། བར་སྣང་དེ་ང་ཚོ་དབང་ཤེས་མཐོང་གི་འདུག་མཐོང་མི་འདུག་ལགས་སོ། ད་བཞག་ན་ཆོག་ལ། ཐུགས་རྗེ་གནང་། རེད་རེད་རེད། བསམ་བློ་བཏང་ན་ཡག་པོ་འདུག་རེད། འོ་དེ་དོགས་འདྲི་དཔེ་མི་སྲིད་ཡག་པོ་གནང་སོང་། འོ་ལགས་མགོན་པོ་ལགས་གསུངས་དང་། ང་འདི་ནས་ཅིག་ཞུ་ན་ར། ང་ཁ་སང་སྔོན་མ་ད་མེ་སེང་ག་ཅིག་དེ་ལས་ཀ་བྱེད་ཡིན་པ་བྱེད་ཡིན་པ། ཨ་ནི་མཚན་ལ་མཚན་ར། ཨ་ནི་སོ་སོ་གོ་བ་ཊོར་ཆི་འཁྱེར་འགྲོ་བ་ར། དུ་བ་ནང་ལོགས་ལ་འདུག་ཡ། དུ་བ་ཊོར་ཆི་སྤར་བྱས་ཏེ་མིག་མདུན་རང་དུ་བ་ཡོད་ར། ད་གང་ག་དུ་བ་ཁྱབ་བསྡད་ར། ཊོར་ཆི་དེ་གི་ར་མཐོང་གི་མ་རེད། དུ་བ་མཐོང་གི་རེད་ར། མིག་ལ་སྦྱར་བསྡད་ར། ད་འདི་ད་སོ་སོ་ངའི་བསམ་ཚུལ་ཉམས་མྱོང་གི་ད་ཡོད་ར་ད། དུ་བ་འདྲ་བོ་འདི་ད་པར་ཊི་ཀལ་འདྲ་བོ་ཆགས་ར། ད་མིག་ལ་མཐོང་གོ་ར་ཅིག་འོ་འདི་མཐོང་འདི་ཨ་ནི་བར་སྣང་འདི་ཡོད་རེད་ཧ་གོ་གོ་རེད། བདེ་པོ་མི་འདུག་ཅི་ཡང་བདེ་པོ་མི་འདུག་བར་སྣང་ཡོད་ཧ་གོ་གོ་ར། འདི་བྱས་ནས་ཊོར་ཆི་མར་བསད་ནས་ར་ནག་ཁུང་ལ་འགྲོ་ར་བསྡད་འདུག་བདེ་པོ་མི་འདུག་དོ། སོ་སོ་གི་ཅིག་ད་དབང་ཤེས་ཀྱི་མཐོང་གོ་ར། དབང་ཤེས་ཀྱི་མེད་བྱས་ར་སོ་སོ་གཞན་པ་ཅིག་བསྡད་འདུག་འོ་འདི་བྱས་ནས་དོ་ཡ། ད་ནམ་མཁའ་ལ་དོ། ང་ཡི་གཙང་པོ་ནམ་མཁའ་ལ་མིག་གིས་མཐོང་ཡ་ཡོད་མ་རེད། ང་རྩེད་མོ་མང་པོ་རྩེ་གོ་ར། རྩེད་མོ་མང་པོ་རྩེ་དུས། རྒྱ་ཆེ་ས་ཅིག་དགོས་རེད་ད། བྷ་སི་ཀེ་ཊི་རྩེ་དུས་ར་ཡ། རྒྱ་ཆེ་ས་ཞིག་དགོས་རེད། དེ་མིན་ན་གཟུགས་པོ་སོ་ཨེ་ནར་ཇི་གི་ར་ཡ། ཕོར་སི་དེ་ལ། ཌིས་ཊེན་སི་གི་པ་བའི་ཕོར་སི་ཅིག་སྤྲད་འོ་ར། ཨ་ནི་བྷ་སི་ཀེ་ཊི་བོལ་ཁ་ཅིག་རིང་འདི་ཆེ་ཆུང་གི་པ་བའི་རྒྱ་ཆེ་ཡ་རེད། ཅིག་ཡོད་ར། ས་ཆ་ག་བ་ཡིན་ན་ཐག་རིང་ལས་འདི་རེད། འདི་རྒྱ་ཆེ་ཡ་རེད། ཨ་ནི་ཅིག་ཡོད་ར། ཌིས་ཊེན་སི་འདྲ་བོ་ཅིག་ཡོད་ར། མི་གཅིག་ཕྱིན་ན་གི་ར་ལག་པ་བར་སྣང་ཅིག་གེབ་ཅིག་ཡོད། སོ་སོ་ག་དུས་ན་རྟག་པར་ཞིག་མི་གཅིག་གིས་ཅིག་སྐྱིད་སྡུག་ལ་ཐུག་ཐུག་ཅིག་ཐག་རིང་ལས་ག་ཚོད་ཅིག་ཡོད་ར། འོ་ནི་འདྲ་བོ་བྱས་ར། མིག་གིས་མཐོང་གོ་ལ་ཡ་དེ་དབང་ཤེས་ཀྱིས་མཐོང་གོ་ལ་ཡ་དེ་དོགས་པ་ཟ་ས་ད་དེ་ཅིག་གིན་ཅིག་མིན་ཅིག་ལྐོག་གྱུར་འདྲ་བོ་ཅིག་དགོས་ཡོད་ས་རེད་དྲན་གྱི་འདུག་ངས་ཅིག་རེ་ཕ་རེན་སི་འདྲ་བོ་ཅིག་གང་ཞིག་ངེད་ཀྱི་སེལ་སི་བཏང་ཡིན་ན། འོ་ང་ཡི་ཞུ་ཡ་ད་ག་རེ་ཡིན། ང་ཚོ་གཅིག་མཐོང་ཟེར་དུས་ཕར་ཕྱོགས་ཀྱི་སྟོང་པ་འདུག་ཆེན་པོ་འདུག་དེ་ཟེར་དུས་སྒང་ལ་ཕར་ཕྱོགས་ཀྱི་རེ་ཕ་རེན་སི་བཞག་ས་དངོས་པོ་ཅིག་མེད་ན། ཨ་ནི་དེ་ལ་ང་ཚོ་དེ་འདི་རུམ་འདི་ཆེན་པོ་འདུག་འདི་རུམ་འདི་ཆུང་ཆུང་འདུག་ལབ་ཡ་གི་ད་སྟོང་ཆ་ཅིག་གི་ཤེས་དགོས་རེད་བ། འདི་གི་ཤེས་ཡ་ཁོ་ར་མི་འདུག་ཨ། ཕ་གི་རྒྱབ་ལོགས་ཀྱི་རྩིག་པ་ཡིན་ནའི་རེད། ག་རེ་ཡིན་ནའི་རེ་ཕ་རེན་སི་བཞག་ས་ཞིག་མེད་ན། ད་ང་ཚོ་མིག་འདུག་སེ་བལྟས་དུས་སྒང་ལ་ང་ཚོ་དངོས་སུ་མཐོང་ཡ་དེ་ང་ཚོ་གི་ད་ང་རང་བྱས་པ་ཡིན་ན་རྩིག་པ་འདི་མཐོང་གི་འདུག་ར། ང་ཡི་ད་ལྟ་གློག་ཀླད་ལ་འདུག་སེ་བལྟས་ཡོང་དུས་ཀམ་པུ་ཊར་ལ་བལྟས་དུས་སྒང་ལ་ཀམ་པུ་ཊར་འདི་མཐོང་གི་འདུག་མ་གཞི་འདི་བར་སྣང་འདི་མཐོང་གི་ཡོད་རེད་ལབ་ཡ་འདི་ར་སོ་སོའི་སེམས་ནང་ལ་ཡ་ཤར་ཐུབ་མི་འདུག་ག་ཞེས། ད་གཞན་དངོས་གནས་བྱས་ན་ད་ང་སའེན་སི་འདྲ་བོ་ཅིག་ཏིས་འདྲ་བོ་སྦྱངས་རེད། ཨ་ནི་སོ་སོ་སྦྱངས་པ་འདི་ད་ཅིག་རེད་དེ། ད་ཕྲུ་གུ་ལ་ལོ་མང་པོ་འདྲ་བོ་ཅིག་བསླབས་པ་རེད། ད་ཁ་ཤས་ཁ་ཤས་འདུག་ཨ། སོ་སོ་སོ་ལ་དངོས་གནས་ད་འདི་རེད་ལབ་ནས་གདེང་ཚོད་ཞུ་བྱས་མེད་སྐྱོ་དེ་འདྲས། ལགས་སོ། ཐུགས་རྗེ་གནང་། ད་བསམ་ཚུལ་གྱི་ཞུ་ཡ་བྱུང་སོང་ར། ཨོ་ཐུགས་རྗེ་ཆེ་ལགས། མགོན་པོ་ལགས། མགོན་པོ་ལགས་ད་ལྟ་དྲི་བ་ལྟེ་བ་འདི་ད་འདི་རུ་འདུས་མ་བྱས་ནམ་མཁའ་འདི་རྟག་པ་གང་འདྲ་ཡིན་མིན། འདི་ལ་ཅིག་ལན་རུ་ཕོག་ཡོད་ན། ད་འདི་ད་ང་དགོངས་དག་གསལ་པོ་ ཡིན་ན་ད་ཕལ་ཆེར་ད་ལྟ་ང་ཚོ་བགྲོ་གླེང་འདི་ནས་ད་བུ་ག་ནམ་མཁའ་ལ་བྱེད་རོགས་ཡང་འདུ་བྱེད་ཀྱི་ཆ་བྱས། ད་འདུ་བྱེད་ཡིན་པ་བྱས། འདིའི་སྟེང་དུ་ཨ་ནི་ཐོགས་རེག་བཀག་ཙམ་གྱི་ཆ། ད་ནི་ཐོགས་རེག་མེད་ཙམ་གྱི་ཆ་ཨ་ནི་འདུས་མ་བྱས་ནམ་མཁའ་ལ་ཅིག་བཞག་ཡ་ཡོད་པ་བྱས། ད་ལྟ་ཁྱེད་རང་གིས་འདི་ཐོགས་རེག་བཀག་ཙམ་གྱི་ཆ་འདུས་མ་བྱས་ཐོག་ལ་སྐད་བཤད་ཡོད་ཟེར་བ། དེ་མ་གཏོགས་དེ་བར་གྱི་ད་བར་གྱི་སྣང་བ་ལབ་ན་མི་འདུག་བུ་ག་ནམ་མཁའ་དེ་ཨ་ནི་ཁོ་རང་འདུ་བྱེད་ཡིན་པའི་དབང་དུ་བཏང་ན་ཨ་ནི་དངོས་པོ་རེད། དེ་ཨ་ནི་མི་རྟག་པ་ཡིན་མ་གཏོགས་རྟག་པ་ཡིན་ཐུབ་མ་རེད། ཡིན་ན་ད་ལྟ་ཐོགས་རེག་བཀག་ཙམ་གྱི་ཆ་མེད་འགའ་དེ་ཨ་ནི་རྟག་པ་རེད་ལབ་རེད་ད། དེའི་གི་ཐོག་ལ་དྲི་བ་ཡིན་ཟེར་ར། དེ་ཁ་ཅིག་ནས་མེད། ལགས་སོ། མེད་དགག་དང་མ་ཡིན་དགག་གཉིས་དབྱེ་བ་ཕྱེ་ཐུབ་མི་འདུག་དེ་གང་ལ་དེ་ཚེ་ང་ལ་ར། ད་དེ་ ཨ་ལེ། ཡིན་གང་ཟག་སོ་སོ་ རབ་དགའ་ལགས། ཨོ་ད་རྒན་ལགས་གསུངས་དང་། འདུ་བྱེད། འདུས་མ་བྱས་ཀྱི་ནམ་མཁའ་དང་འདུ་བྱེད་ཀྱི་སྐོར་ལ་ཏིག་ཅིག་གསུང་རོགས་བྱེད་དང་ང་ལ། ང་ལ་ཟེར་ནས་ད་ང་ཚོ་ཉན་མང་པོ་ཡོད་ར། དགེ་བཤེས་མ་ཡིན་ནའི་རེད། དགེ་བཤེས་མ་ཅིག་གསུང་ཡིན་གྱི་འགྲོ་དེ་ཐོག་དགེ་བཤེས་མ་ལ་ཞུ་ཡིན་ན། ཨོ་ཡོད་ཡོད། ད་ལྟ་འདུས་བྱས་ནམ་མཁའ་འདུས་མ་བྱས་ནམ་མཁའ་གསུང་ཡ་དེ་རེད་བ། ད་འདི་ཚོར་ཐུབ་ཀྱི་མི་འདུག་གསུང་ཡ་དེ་ག་རེ་གསུང་དགོས་ན་ང་རང་ཏག་ཏག་ཅིག་ངེས་ཐུབ་མ་སོང་། ག་རེ་ལབ་དགོས་རེད། འདུས་བྱས་ཀྱི་ནམ་མཁའ་འདུས་མ་བྱས་ནམ་མཁའ་དཔེར་ན་འདུས་མ་བྱས་ནམ་མཁའ་དེ་གདགས་གཞི་དེ་འདུས་བྱས་ནམ་མཁའ་དེ་ཡིན་གསུང་དགོས་རེད་བ། གདགས་གཞི་ལབ་ན་ད་ག་རེ་ད་ལྟ་རེ་ཕ་རེན་སི་གསུང་ཡ་ཞུ་བ། ཨིན་ཇི་ཚིག་ནང་ལོགས་ལ་ད་འདི་བེ་སི་བྱས་ཏེ་འདུས་བྱས་ཀྱི་ནམ་མཁའ་དེ་ལ་ནི་བཏགས་པ་ཅིག་རེད་བ། འདུས་མ་བྱས་ནམ་མཁའ་ཟེར་ཡ་དེ། ད་འདུས་བྱས་ཀྱི་ནམ་མཁའ་དེ་ག་རེ་ཟེར་དགོས་རེད། ངས་བྱས་ན་ཨ་ནི་འོང་ག་ཚོད་མངོན་གྱུར་རེད་བསམ་གྱི་འདུག་ལྐོག་གྱུར་མ་རེད། དཔེར་ན་ལྐོག་གྱུར་ཡིན་པ་ཡིན་ན་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་སོ་སོའི་སྐྱེ་བོ་འདི་ཚོ་གིས་ཐོག་མར་ལྟོས་པ་དང་དཔེར་ན་ལྐོག་གྱུར་དང་མངོན་གྱུར་གྱི་ཁྱད་པར་དེ་ག་རེ་སྒོ་ནས་ཕྱེ་དགོས་རེད་ཟེར་ན། ཨ་ནི་ག་རེ་སོ་སོའི་སྐྱེ་བོ་ཚུར་མཐོང་དུས་ལབ་དགོས་ར། ང་རང་ཚོ་འདྲ་བོ། དང་པོ་རྟོགས་དུས་ཙམ་པ་ལ་རྒྱུ་མཚན་ལ་ལྟོས་མི་དགོས་པ་བྱས། དབང་པོ་མངོན་སུམ་གྱི་ཁ་ཚུར་རྟོགས་ཐུབ་ཡ་ཡོད་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། མངོན་གྱུར་བྱས། ཨ་ནི་ལྐོག་གྱུར་དེ་ལ་ཡང་ཤིན་ཏུ་ལྐོག་གྱུར་དང་ཅུང་ཟད་ལྐོག་གྱུར་ཟེར་གཉིས་ཡོད་ར། འདི་རྟགས་ཡང་དག་རྒྱུ་མཚན་ཡང་དག་ལ་བརྟེན་མ་གཏོགས་རྟོགས་མ་ཐུབ་མཁན་དེ་བཞག་དགོས་ར། ད་ལྟ་ང་ཚོ་འདི་བུ་ག་ནམ་མཁའ་ཟེར་ན་རེད། བར་གྱི་ནམ་མཁའ་སྐྱ་སེང་བ་ཟེར་ན་འདི་དབང་པོ་མངོན་སུམ་གྱིས་རྟོགས་ཀྱི་འདུག་བསམ་གྱི་འདུག་ངས་མིག་ཤེས་རང་གིས་རྟོགས་ཐུབ་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་འདི་བར་སྣང་གི་བར་གྱི་སྟོང་ཆ་དེ་ང་ཚོའི་ཁ་ཐུག་ལ་མཐོང་གི་འདུག་བ། དཔེར་ན་ཨ་ནི་ད་ལྟ་ང་རང་ཚོ་ཁང་པ་ནང་ལ་བསྡད་བསྡད་ཡོད་རེད། འདི་བར་ལ་ད་རྩིག་པ་དང་ང་རང་ཚོ་བར་ལ་འདི་རྒྱང་ཐག་ཅིག་ཡོད་པ་དང་ང་ཚོ་མིག་ཤེས་ཀྱིས་མཐོང་གི་འདུག་ཨ། དེ་དཔེར་ན་རྣ་ཤེས་དང་ལྕེ་ཤེས་དང་ལུས་ཤེས་ལ་སོགས་པ་གིས་ཨ་ནི་མཐོང་ཐུབ་ཀྱི་མི་འདུག་ད་དེ་བར་ལ་ཨ་ནི་ག་རེ་ཟེར་དགོས་རེད། ད་འདི་རྡུལ་ཕྲན་དེ་འདྲའི་ཕྲ་མོ་དེ་འདྲ་ཡོད་ར། རླུང་དང་ཐལ་བ་ལ་སོགས་པ་དེ་འདྲ། ད་དེ་ཚོ་ཨ་ནི་བར་གྱི་ནམ་མཁའ་དེ་རེད་ལབ་ཀྱི་མ་རེད་བ། ད་སྤྱིར་བཏང་ནས་ང་ཚོ་དེ་བར་གསེང་ཅིག་ཡོད་ར། བར་གསེང་ད་དཔེར་ན་སི་པེ་སི་ཨིན་ཇི་ཚིག་ནས་སི་པེ་སི་ལབ་ཀྱི་ཡོད་རེད་བ། ད་འདི་ལ་རྒྱ་ཆེ་ཆུང་མང་པོ་ཡོད་ར། ཇི་ལྟར་ང་ཚོས་ད་ལྟ་འདི་ཐོགས་རེག་ཡོད་ཀྱི་ཐོགས་རེག་བཀག་ཙམ་གྱི་མེད་དགག་གསུང་གི་ཡོད་རེད། ཡིན་ན་ཡང་ང་ཚོས་ད་ལྟ་འདི་ག་རེ། ད་གཟུགས་ཅན་གྱི་དངོས་པོ་རགས་པ་འདི་ཚོ་ཡིན་པ་ཡིན་ན་འདི་བར་ལ་བར་གསེང་ག་བ་ཡིན་ན་བར་ཡོད་རེད་ལབ་ཀྱི་ཡོད་ར། དེ་གལ་སྲིད་བར་ཁྱོན་ནས་མེད་པ་ཡིན་ན་གཟུགས་ཅན་གཅིག་གི་གོ་ས་ལ་གཟུགས་ཅན་གཞན་གྱི་ཨ་ནི་གོ་འགལ་བ་ཆགས་འགྲོ་གི་རེད་གསུང་ཡ་ཤོད་ར། ད་ལྟ་ང་ཚོ་རྒྱ་ཆེ་བ་ཆེན་པོ་ལ་བསམ་བཏང་ན་ང་ཚོ་ང་རང་ཚོ་ང་རང་གི་ད་དཔེར་ན་འདུག་ང་ད་ལྟའི་ཀམ་པུ་ཊར་གྱི་སི་ཀི་རིན་དེ་ལ་ལྟ་བསྡད་ཡོད་རེད། ངའི་གདོང་པ་ད་ལྟ་ངའི་མིག་ཤེལ་དང་མིག་དེ་དང་ཨ་ནི་སི་ཀི་རིན་དེ་བར་དེ་ལ་གདོང་པ་ཡིན་མིན་ངའི་མིག་ཤེལ་མཐོང་མིག་གིས་མཐོང་གི་འདུག་ད་འདི་ཨ་ནི་འདུས་བྱས་ནམ་མཁའ་དེ་རེད། བར་གྱི་ནམ་མཁའ་དེ་རེད། འདི་ང་ཚོའི་མངོན་སུམ་དེ་དབང་པོ་མངོན་སུམ། དབང་པོ་མངོན་སུམ་ལབ་ན་དབང་པོ་མངོན་སུམ་ལྔ་ཡོད་པའི་ནང་ནས་མིག་ཤེས་ཀྱིས་མཐོང་གི་འདུག་བསམ་གྱི་འདུག་ངས། ཨ་ནི་ད་འདི་ལ་བརྟེན་ནས་བཏགས་པའི་ཐོགས་རེག་བཀག་ཙམ་གྱི་ཆ་མེད་དགག་ཟེར་ཤོད་ར། ད་འདི་ཨ་ནི་འདུས་མ་བྱས་རེད། འདི་འདུས་མ་བྱས་ཡིན་པའི་རྒྱུ་མཚན་ནི་ག་རེ། ཨ་ནི་ཐོགས་རེག་བཀག་ཙམ་གྱི་ཆ་དེ་ཡོད་པ་ནི་རེད། ཨ་ནི་འདུས་བྱས་ནི་མ་རེད། རྒྱུ་རྐྱེན་ལ་ལྟོས་པ་རྒྱུ་རྐྱེན་ལ་ལྟོས་ནས་གྲུབ་པ་མ་རེད། བཀག་ཙམ་གྱི་མེད་དགག་གི་ཆ་ཞིག་རེད། ད་ཡོད་པ་ནི་རེད། ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་མ་ཡིན་པ་ཡིན་ཙང་ད་འདུས་མ་བྱས་རྟག་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། འོ་འདི་འདྲ་འདྲ་ཞིག་བསམ་བཏང་དགོས། འོ་འདི་འདྲ་ཞིག་ཡིན་ས་རེད་བསམ་གྱི་འདུག་ལགས། ད་རབ་ཁ་ལ་scientific point of view ནས་ཅིག་གསུང་རོགས། འོ་རེད། ད་སའེན་ཊི་ཕིག་ནང་ལ་ཡང་ག་རེ་གསུང་གི་ཡོད་ན་ཅིག་གསུང་གི་ཡོད་ཀྱི་རེད། སའེན་སི་ལ་ནི་ད་བེད་ང་རང་ནམ་རྒྱུན་ཞེ་དྲག་ཏྲེ་ཏྲེ་མ་བཏང་ཡང་ཐུབ་སེམས་ཁ་ལ་རྙོག་དྲ་ཚ་བོ་ཞུ་རེད་ཤག་ད་ངས་དེ་མདོར་བསྡུས་ཅིག་ཞུས་ན་སྤྱིར་བཏང་ཚན་རིག་ནང་ལོགས་ན་ནམ་མཁའ་ལ་ནི་ད་ཅིག་ཐ་སྙད་འདི་ང་ཚོས་ཚུར་བསྒྱུར་གྱི་ཡོད་རེད་དེ་ཡིན་ན། སའེན་སི་ནང་ལོགས་ང་ཚོས་སྤྱིར་བཏང་གི་སི་པེ་སི་སི་པེ་སི་ཞུས་ཏེ་ད་ཨ་ནི་ཕྱོགས་གཅིག་ནས་བསམ་བཏང་ན་ད་བུ་ག་ནམ་མཁའ་འདི་གཉིས་ད་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ཡིན་པ་ཡིན་ན། ཚན་རིག་གི་ད་ལྟ་སི་པེ་སི་ཞུས་ཏེ་འདི་ཡང་ཅིག་ཁོ་རང་ལ་ད་གོ་བ་གཏིང་ཟབ་བཏང་ན་ཁོ་རང་ལ་ཡང་ཅིག་ཨང་རྩིས་ཀྱི་རྒྱབ་རྟེན་ཅིག་ཡོད་རེད་བ། སྤྱིར་བཏང་ད་ཅིག་འཇིག་རྟེན་ཡོངས་ལ་ཁྱབ་བསྡད་མཁན་གྱི་ཡང་དེ་འདྲའི་ནམ་མཁའ་ལ་ཡང་ཅིག་ཡོད་པ་བྱས། ཨ་ནི་དེའི་ནམ་མཁའ་དེ་ད་ཅིག་འཇིག་རྟེན་ནང་ལོགས་ཀྱི་དངོས་པོ་ཚང་མའི་གི་ད་ཅིག་གཡོ་འགུལ་བྱེད་ས་ཀྱི་སྡིངས་ཆ་འདྲ་བོ་ཆགས་ནས་རེད་བ། སི་ཊེ་ཇི་དེ་འདྲའི་འདྲ་བོ་ཅིག་ལ་བརྩིས་པ་ཡིན་ན། ད་དེ་ནང་ལ་ང་ཚོ་མིའི་གོམ་པ་རྒྱག་དགོས་རེད། གཟའ་སྐར་དེ་ཚོ་ཅིག་སྐོར་ར་རྒྱག་དགོས་རེད་རེད་བ། དེ་འདྲའི་བྱས་ནས་ཡོད་པ་བྱས། ཨ་ནི་སྔོན་མ་ད་ནིའུ་ཊོན་གྱི་དུས་ཚོད་ནས་ད་བསམ་བཏང་ན་དེ་དེ་འདྲའི་གི་ནམ་མཁའ་དེ་ཨ་ནི་ཅིག་ཁོ་རང་ལྟོས་མེད་རང་དབང་ཅན་ཡིན་པ་རུ་ཕྱིར་བ། ཨ་ནི་ད་རྟག་པ་ཞུ་ན་ཡང་འགྲིག་ཡོད་ཀྱི་རེད་ར། དེ་འདྲའི་ཅིག་ལ་ཅིག་བསམ་བློ་བཏང་བྱས་བསྡད་ཡོད་ར། ཨེབ་སོ་ལུཊ་སི་པེ་སི་ཞུ་དང་ཡིན་པ་ཡིན་ན་ད་དེང་སང་ང་ཚོ་ཨའིན་སི་ཊན་གྱི་རྗེས་འཇུག་ཡིན་དུས། ཨ་ནི་རང་བཞིན་གྱི་དེ་འདྲའི་ནམ་མཁའ་དེ་ལ་ཡང་ཁོ་རང་ལ་ཡང་ཅིག་ཐུན་མོང་མ་ཡིན་པའི་གི་ཨ་ནི་ལྟོས་ཅན་གྱི་ངོ་བོ་ཅིག་ཡོད་པ་ཕྱིར་ར། ལྟོས་སྟངས་དེ་ཡང་ཨ་ནི་ཅིག་ད་ནམ་མཁའ་ལབ་ན་ད་ནམ་མཁའ་ལབ་ན་ང་ཚོ་ད་ལྟ་ནམ་རྒྱུན་དུ་ནས་མཐོང་ལབ་ན་ད་དངོས་པོ་ཅིག་ཆེ་ཆུང་སྐད་ཆ་བཤད་ཡོད་རེད་བ། ཨ་ནི་རིང་ཐུང་སྐད་ཆ་བཤད་ཡོད་རེད་བ། དེ་རིང་ཐུང་དང་ཆེ་ཆུང་ཡོད་དགོས་ཡ་དེ་ཁོ་རང་དངོས་པོ་དེ་ཁོ་རང་ཁྱབ་ཐུབ་ས་གི་དེ་འདྲའི་གི་བར་གྱི་སྟོང་ཆ་ཅིག་ཡོད་ཙང་དེ་འདྲའི་ཁོ་རང་ལ་ཆེ་ཆུང་གི་སྐད་ཆ་བཤད་ས་ཡོད་རེད་བ། དེ་མེད་ན་བར་སྣང་ལ་ཡ་ཅིག་མེད་པ་ཡིན་ན་དངོས་པོ་ཐམས་ཅད་ད་གོ་ས་གཅིག་ལ་འདུས་དགོས་རེད་བ། ད་ཅིག་ཕྱོགས་གཞན་པ་ཅིག་ནས་བསམ་བཏང་ན། ཡིན་པ་ཡིན་ན་དེ་འདྲ་རེད་མི་འདུག་ཨ། དེ་ཡིན་དུས་ང་ཚོ་བར་སྣང་བར་སྣང་ལབ་དུས་ང་ཚོ་དངོས་སུ་ང་ཚོ་གི་མཐོང་ཡས་དེ་བར་གྱི་སྣང་བ་ལབ་ན་མི་འདུག་དངོས་པོ་ཆེ་ཆུང་ལབ་ན་མི་འདུག་རྒྱང་རིང་ཐུང་ལབ་ན་མི་འདུག་དེ་འདྲའི་ཐོག་ནས་ཚད་རྒྱག་དགོས་རེད་བ། ཨ་ནི་དེ་ཚད་རྒྱག་ཡས་དེ་གལ་སྲིད་དེ་ཚད་རྒྱག་ཡས་དེ་གི་ རྒྱབ་ལྗོངས་ཀྱི་ད་ང་ཚོ་གི་བསམ་སྟངས་དེ་གི་བར་གྱི་སྟོང་ཆ་བུ་ག་ནམ་མཁའ་ལབ་ན་མི་འདུག་བར་སྣང་དེ་མཚོན་གྱི་ཡོད་ན་ནམ་མཁའ་མཚོན་གྱི་ཡོད་ན། ཨ་ནི་ནིའུ་ཊོན་གྱི་ལུགས་གཞི་བཞག་བྱས་ན་དེ་ལྟོས་མེད་རང་དབང་ཅན་ཞིག་དགོས་རེད་བ། དངོས་པོ་འདི་གི་རིང་ཐུང་ག་རེ་ཡིན་པ་དེ་སུ་གི་ཚེག་རྒྱག་ན་གཅིག་པ་གཅིག་རྐྱང་རྙེད་དགོས་རེད་བ། ཡིན་པ་ཡིན་ན་ཨའིན་སི་ཊན་གྱི་ལུགས་བྱས་ན་དེ་རིང་ཐུང་དེ་གཅིག་པ་གཉིས་མ་རེད་ཟེར་བ། ཨ་ནི་དེ་ཚེག་རྒྱག་མཁན་ཁོ་རང་གི་ད་ཅིག་གཡོ་འགུལ་བྱེད་སྟངས་ཀྱི་སྒྲོམ་གཞི་ཅིག་ཡོད་རེད་བ། ལྟོས་གཞི། Frame of Reference ཞུ་དང་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན། དེ་ལ་རག་ལས་ལབ་དུས་ཨ་ནི་གལ་སྲིད་ང་ཚོས་ཚེག་དངོས་སུ་ཚེག་རྒྱག་ཡས་ཀྱི་རྒྱང་རིང་ཐུང་དང་ཆེ་ཆུང་དེ་ཨ་ནི་ལྟོས་ཅན་ཡིན་པ་ཡིན་ན། དེས་གང་མཚོན་པར་བྱས་པའི་རྒྱབ་ལྗོངས་ཀྱི་ནམ་མཁའ་དེ་ཡང་ཨ་ནི་ལྟོས་ཅན་ཡིན་པ་མ་གཏོགས་ལྟོས་མེད་རང་དབང་ཅན་རེད་མི་འདུག་ལབ་བྱས་ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་དགོས། ད་འདི་ད་ལྟ་ང་ཚོ་གི་བུ་ག་ནམ་མཁའ་དང་དུ་མ་ཅན་ནམ་མཁའ་འདི་བགྲོ་གླེང་ནང་ལ་ག་པར་ཚུད་ཀྱི་ཡོད་མེད་ད་ལྟ་ངེས་གཏན་འཁེལ་མི་འདུག་ར་བ། ཡིན་ན་ཚན་རིག་ཐོག་ནས་ད་ཅིག་ནམ་མཁའ་ལབ་དུས་ཏོག་ཙམ་རྙོག་དྲ་ཚ་པོ་རུ་ཆགས་ཡོང་གི་འདུག་རབ་དགའ་ལགས། ད་རབ་དགའ་ལགས་ཚན་རིག་པ་ཅིག་ར། ད་དཔེར་ན་ཚན་རིག་པ་ཅིག་ལ་ Can we see the space ལབ་ན་ཁོང་ཚོ་ལན་ག་རེ་རྒྱག་གི་རེད། ང་ཚོ་མཐོང་གི་རེད་ལབ་ཀྱི་རེད། ཡིན་ན་ཚན་རིག་པའི་གི་སི་པེ་སི་མཐོང་ལབ་ན་ཡིན་གཅིག་མིན་གཅིག་བར་གྱི་སྟོང་ཆ་རང་ལ་བཞག་གི་མ་རེད། དཔེར་ན་ཆ་བཞག་ན་ང་ཚོས་ད་ལྟ་མདུན་གྱི་ཤིང་སྡོང་འདི་གི་རིང་ཐུང་ག་ཚོད་རེད་འདུག་ལབ་ན་རིང་ཐུང་ཚད་བརྒྱབ་པ་འདི་གི་སི་པེ་སི་ཚད་བརྒྱབ་རེད་ལབ་ཀྱི་རེད་ང་ཚོ་གི། རེད་རེད། ལབ་ན་སི་པེ་སི་ལབ་ཡ་ཅིག་སྟོང་ཆ་དེ་འདྲ་ཞིག་མེད་པ་ཡིན་ན་ཤིང་སྡོང་ཁོ་རང་སྐྱེ་ས་སྐྱེ་ཐུབ་མ་རེད་ཟེར་བ། ཤིང་སྡོང་སྐྱེ་ཡས་རེད་འཁུམ་ཡས་རེད་ཚང་མ་འདི་ལས་ཀ་བྱེད་སའི་གི་ད་སྡིངས་ཆ་འདྲ་ཟེར་ན་མི་འདུག་དེ་འདྲའི་གི་སི་པེ་སི་ཅིག་མེད་པ་ཡིན་ན་འདི་ནང་ལོགས་ལ་ང་ཚོ་རིང་ཐུང་ཆེ་ཆུང་སྐད་ཆ་བཤད་ས་ཡོད་མ་རེད་ལབ་པ། དང་དེ་འདྲའི་འདྲ་ཅིག་ད་འདི་དཔེར་ན་ཆ་འདི་གསུང་གི་ཡོད་རེད་བ། དེ་འདྲ་ཅིག་རེད་བ། ལའོ། ལའོ། ད་དཔེར་ན་ཆ་བཞག་ན་འདི་ཊི་ཝི་འདི་ཆེན་པོ་འདུག་ལབ་པ་ཡིན་ན་ནི་ཊི་ཝི་འདི་གི་སི་པེ་སི་ག་ཚོད་ཟིན་ཡོད་མེད་འདི་གཟིགས་དགོས་རེད། རེད་རེད་ལའོ། ད་དེ་འདྲ་ཅིག་ལའོ། ད་འདི་སི་པེ་སི་འདི་མང་པོ་ཟིན་ཡོད་ཙང་ཨ་ནི་ཊི་ཝི་འདི་ཆེན་པོ་འདུག་ཟེར་བྱས་ནས་ང་ཚོས་ད་ལབ་ཐུབ་ཀྱི་རེད་བ། ལའོ་ལགས་སོ། ལའོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལའོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དེ་ནས་ཡང་དོགས་འདྲི་གཞན་པ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་བྱེད། དོགས་འདྲི་མེད་ན་ང་ལ་དྲི་བ་ཅིག་ང་དགེ་བཤེས་མ་ལ། ལའོ་རྒན་ཉི་མ་ལགས། ཨོ། བས་གཞན་པ། ད་ང་འདི་ཡང་འདི་དཔེ་ཏིས་ལོག་ཡ་ཡིན། ང་དེང་གི་པར་ཅིག་ཨེ་འདི་ཅིག་ཡ་སྐད་ཆ་ཞིག་ལས་ནས་ཨེ་འདི་དོགས་པ་ཟེར། དགེ་བཤེས་མ་འདི་ཅིག་བཀའ་འདྲི་བྱས། ང་ཚོ་བོན་ཡོད་པ་བོན། ང་རང་ཚོའི་ད་ལྟ་མགོན་པོ་ལ་ཡ་བོན། འོ་འདི་དགེ་བཤེས་ལགས་དགེ་བཤེས་མ་སེང་གེ་ཡོད་ན་དགེ་བཤེས་མ་ཡོད་ན། དགེ་བཤེས་མ་ལ། བོན་པོ་འདི་བུ་དྷི་ཛམ་ནང་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད། བོན་པོ་འདི་བུ་དྷི་ཛམ་ནང་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད་ཞེས་བཀའ་འདྲི་བྱས། ཚུད་ཀྱི་ཡོད་ན་ག་འདྲ་ཞིག་རེད། མེད་ན་ག་འདྲ་ཞིག་མ་རེད། ཨ་ལེ། ཨ་ལེ། བོན་པོ་སྤྱིར་བཏང་བོན་པོ་དེ་ལ་ར་བ། བར་དང་བོན་ནག་ཟེར་ནས་ཕྱེ་གི་འདུག་ཁོ་ཟེར། རྒན་ཉི་མ་ལགས་གསན་གྱི་འདུག་ལའོ་ཆོས་ལགས། ལའོ་ལའོ། ཧེ་ལོ། གསན་གྱི་འདུག་ལའོ་ལའོ་ཆོས་ལགས། བོན་པོ་དེ་ལ་བོན་པོ་ལ་ར་བ། བོན་པོ་དེ་ལ་བོན་དཀར་དང་བོན་ནག་ལ་ནི་དབྱེ་བ་གཉིས་ཕྱེ་གི་འདུག་ར། ད་དཔེར་ན་བོད་ནང་ནང་ཆོས་ད་ལྟ་ནང་ཆོས་དར་ཡ་དུས་ནང་ཆོས་དར་ཡ་དེ་ད་གཙོ་བོ་དུས་རབས་བདུན་པ་བརྒྱད་པ་ནས་མར་དར་ཡ་འགོ་བཙུགས་ར། ཨ་ནི་དུས་རབས་བདུན་པ་བརྒྱད་པའི་སྔོན་ལ་བོན་པོའི་ཆོས་ཡོད་ར། གསན་ཏེ། དུས་རབས་བདུན་པ་བརྒྱད་པའི་སྔོན་གྱི་བོན་པོའི་ཆོས་དེ་ནི་ནང་པ་མ་རེད། འདུག་ཨ། དུས་རབས་བདུན་པ་བརྒྱད་པའི་སྔོན་ལ་ནི་བོད་ལ་ད་ལྟ་ཡོད་པའི་བོན་པོའི་ཆོས་ཡོད་ར། དུས་རབས་བདུན་པ་བརྒྱད་པ་གི་སྔོན་ལ་ར། སྔོན་ལ་ཡོད་པའི་བོན་པོའི་ཆོས་ཡོད་ར། དེ་ནང་ཆོས་མ་རེད། ཨ་ནི་སྤྱིར་བཏང་ནི་བོན་པོའི་ཆོས་སྤྱིར་བཏང་ནི་བོན་པོའི་ཆོས་དེ་ནང་པ་རེད་པས་མ་རེད་པས་ཟེར་ན་ནང་ཆོས་མ་རེད། ར། ཤ་མ་ནི་ཛམ་ལབ་ཀྱི་ད་ཚིག་དེ་ག་རེ་ཟེར་ད་ལྟ་དབྱིན་ཇིའི་ཚིག་ནང་ལ་ད་ལྟ་འདི་ཀོ་རི་ཡ་འདྲ་བོ་ཀོ་རི་ཡ་དང་སོག་པོ་དེ་བ་ལ་རྒྱ་ཡོད་ས་རེད། ད་ལྟ་འདི་ཤ་མ་ནི་ཛམ་དེ་ད་ལྟ་ཡང་བོད་ནང་ཡོད་པའི་གི་བོན་པོའི་ཆོས་ཞེས་ད་བོད་དེ་མདོ་སྨད་ཀྱི་ཆོས་ལབ་ཀྱི་རེད་བ། བོན་པོ་དེ་བོན་པོའི་ཆོས་དེ་ནང་ཆོས་ནས་ཚུད་ཀྱི་རེད་མ་རེད་ལབ་པ་ཡིན་ན་གཙང་མ་བྱས་ནས་གསལ་པོ་བྱས་ནས་ལན་བརྒྱབ་བཞག་པ་ཡིན་ན་ར། ནང་ཆོས་ནས་ཚུད་ཀྱི་མ་རེད། ད་ཡིན་ན་ཡང་འགྲེལ་བཤད་གཞན་པ་ཞིག་ཡོད་རེད། ག་རེ་ཟེར་ན་ད་ལྟ་བོད་ལ་ནང་ཆོས་ཤུགས་ཆེན་པོ་དར་བ། ནང་ཆོས་ཤུགས་ཆེན་པོ་དར་དུས་ཙམ་པ་ལ་ཨ་ནི་དེང་སང་བོན་པོའི་ནང་ལ་བོན་པོའི་ནང་ལ་དབུ་མ་འཇུག་པ་དང་ཚད་མ་རྣམ་འགྲེལ་ལ་སོགས་སྦྱང་གི་འདུག་བ། ད་དེ་ཡིན་དུས་ཙམ་པ་ལ་དེང་སང་ད་བོན་པོའི་གི་ནང་ལོགས་ལ་ནང་ཆོས་ཤུགས་ཆེན་པོ་མང་པོ་ཞིག་འདྲེས་བསྡད་ཡོད། དེ་ག་ན་ནང་ཆོས་ནང་ལོགས་ལ་ཡང་བོན་པོའི་གི་ད་ལྟ་ལུགས་སྲོལ་དེ་འདྲའི་ང་ཚོ་བསང་བཏང་ཡ་ད་དར་ལྕོག་སྤར་ཡ་ལ་སོགས་པ་དེ་ཚོ་བོན་པོ་ནས་ཚུར་ལེན་རྒྱུ་རེད་དོ། ད་ཡིན་ན་ཡང་འདི་ནང་དོན་དེ་ཚོ་ལ་མང་པོ་འགྱུར་བ་ཐེབས་འདུག་ཨ། ད་དེའི་བརྒྱུད་རིམ་ནང་ལ་མང་པོ་ཞིག་འགྱུར་བ་ཐེབས་ཡོད་པ་ཡིན་ཙང་དེ་རིང་ཁ་སང་དུས་ཚོད་ལ་ ཨ་ནི་མ་རེད་ལབ་ན་ཏག་ཏག་འདི་མ་ཁ་ཤས་ཁོ་རང་ཚོ་ནང་པ་ཡིན་ལབ་ནས་ངོ་མ་ང་ཉམས་མྱོང་ཡོད་དེ། ངོ་མ་ང་ཚོ་དེ་ཚན་རིག་ཟབ་སྦྱོང་གི་འགྲོ་བའི་སྐབས་ལ་ད་ལྟ་བོན་པོའི་སྐུ་ཞབས་གཅིག་གཉིས་ཤིག་ཡོད་རེད། ཨ་ནི་བོན་པོའི་གི་ལྟ་གྲུབ་འདི་རེད། ནང་པའི་ལྟ་གྲུབ་འདི་རེད་ཟེར་འགྲེལ་བཤད་རྒྱག་དུས་ཙམ་པར་བོན་པོ་དང་ནང་པ་ལབ་ནས་འགྲེལ་བཤད་རྒྱག་གི་སྐད་ཆ་བཤད་ཀྱི་འདུག་ཨ་ནི་བོན་པོ་ནང་པ་ཡིན། ནང་པ་ཡིན་པའི་གི་མང་པོ་ཞིག་དྲངས་ཡོང་གི་འདུག་ནང་པ་ཡིན་ན་ཐུགས་རྗེ་གནང་ཝེལ་ཀམ་ལབ་ནས་དེ་ང་ཚོ་ཁ་ཚུམ་ནས། ཇི་ལྟར་ནི་ཁྱེད་ཁོ་རང་འདི་ནང་པ་མ་རེད། ཡང་ནི་བོན་པོ་ལ་ཤེས་ལ། རིམ་ལྟར་ན་མ་རེད། ད་ཡིན་ན་རེ་ག་ས་ནང་ཆོས་ནང་ལོགས་ནས་ད་ནི་མང་པོ་གཞུང་མང་པོ་ཞིག་ཀྱང་ཐེག་པ་རིམ་པ་དགུ་ལ་སོགས་པ་དེ་འདྲས་ཀྱང་མང་པོ་ཞིག་ལ་རེད་དེ་ཡིན་ནོ། ད་ཡིན་ན་ཚང་མ་ཤེས་པ་ནང་པ་མ་རེད་ལབ་ན་ཡག་ཡག་ཞིག་ཡོད་རེད། ད་ཡིན་ན་ད་འདི་ཚོ་ད་འདས་པའི་ལོ་རྒྱུས་འདས་པའི་ལོ་རྒྱུས་ར་ང་འདི་འདི་ཉམས་མྱོང་ཅིག་ཞུས་ན་བསམ་སོང་། ཁྱེད་རང་ཚོ་ཕན་ཐོགས་ཀྱི་རེད། འདི་གནད་འགག་ཆེན་པོ་ཅིག་ར། ངོ་མ་འདི་2002་ག་རེ་ཡིན་2009་2014་དེ་བ་ཞིག་ལ་ཡིན་པ་ཡིན། ང་ཚོ་ཡ་གི་གཟིམ་ཆུང་ནང་ལ་སྐུ་མདུན་མཇལ་ཁ་ཞིག་སྐབས་ལ། ད་ལྟ་འདི་ཚེ་སྦྱོང་དེ་ནང་ལོགས་ལ་བོན་པོ་དང་ཚང་ཆོས་རིས་མེད་ཀྱི་འདི་འདྲའི་གྲྭ་བཙུན་སླེབས་ཡོད་རེད། འོ་འདི་འདྲའི་སྐབས་ལ་ནི་ད་ལྟ་དེབ་ཅིག་ཐོན་ཤག་ཟེར་བོད་ནས། སྲིད་པས། ནས་གནད་འགག་ཅིག་ཡོད་རེད་ད། འདི་གི་དེ་རྣམ་པ་ཚོ། ཁྱོད་ལ་ང་ལ་ཆད་འདུག་སྐད་ཆད་འགྲོ་འདུག་པ་རུ་ནས་ཏོག་ཙམ་ཆད་འགྲོ་འདུག་ཨ་ལས། ང་འདི་ཉམས་མྱོང་འདི་ཁྱེད་རང་ལ་ཞུ་ཁྱེད་རང་ཚོ་ལ་ཞུ་དགོས་བསམ་སོང་། འདི་གནད་འགག་ཅིག་ཡོད་རེད། ངོ་མ་ཞིག་རེད་ད་ལོ་བརྒྱད་དགུ་ཅིག་སྔོན་ལ་རོ། བོད་ནས་དེབ་ཅིག་ཐོན་ཡག་ས། ཟེར། དེ་ནང་ལ་ཕལ་ཆེར་དེབ་དེ་དེབ་དེ་ཡིན་དེ་ཕལ་ཆེར་བོན་པོའི་ཆོས་ལ་ནང་ཡིན་ལ་གདོད་མའི་དཔེ་དེ་ག་རེ་བོར་ད་ཁོ་ན་ད་གཞུང་པ་ཁྱེད་ཀྱིས་འདི་གི་དེ་འདྲའི་ཅིག་དེབ་ནང་ལོགས་ལ་ག་བྲིས་ཤག་ན་ཨ་ནི་དེ་ག་གུ་རུ་རིན་པོ་ཆེ་དང་ཨ་ནི་རེད་ད་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ག་དེ་ཚོ་ལ་སོགས་པ་དེ་ཚོ་བདུད་རེད་ལབ་འདུག་ལ་ས། ག་ཅི་ལ་བདུད་ལ་ད་འདྲ་པོ་ལབ་གོ་ཤག་ཟེར། ཨ་ནི་གནའ་སྔ་མོ་ཆོས་རྒྱལ་གྱི་སྐབས་ལ་ཡིན་པ་ཡིན་ན་ཨ་ནི་བོན་པོ་དེ་ཆོས་དང་བོན་པོའི་ནང་ལ་ཡང་ཁ་ཤས་མ་འཕྲོད་བྱེད་ཡ་འདྲ་པོ་དང་དེ་འདྲ་ཡོད་ས་རེད་པ། ལུགས་སྲོལ་དེ་འདྲ་དཔེར་ན་ཨ་ནི་ཡོད་ཡིན་ས་རེད་ཆོས་ངོ་མ་ཡིན་ན། འདི་ག་རེ་ཟེར་ན་ནང་ཆོས་ངོ་མ་དར་ད་ལྟ་གུ་རུ་ཆོས་ཨ་ནི་ཨོ་དགེ་བཤེས་མ་ལགས་འདི་པ་རུ་ནས་ད་ངོ་མ་ཡིན་ན་སྐུ་མདུན་གྱི་ ཞེ་དྲག་གོ་མི་འདུག་ཨོ་ཏིས་ཏི་ད་དེ་ཏིས་སི་ག་ངན་འདུག་བྱེད་ཀྱི་འདུག་ཨོ་དེ་ནས་ནང་ལོགས་ལ་ངས་ནི་ག་རེ་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ལ་སོགས་པ་བདུད་རེད་ལབ་ནས། ཨ་ནི་གནའ་སྔ་མོའི་དུས་ཚོད་ལ་ཡིན་པ་ཡིན་ན་བོན་པོ་རྒྱུན་གྲུབ་པ་རེད། བོན་པོའི་བསྟན་པ་མེད་པ་བཟོས་རེད། དེ་དེ་གི་ལོག་རེད། ད་རེས་ཁ་སང་དུས་ཚོད་ལ་ཡིན་པ་ཡིན་ན་ད་དཔེར་ན་རྒྱ་ནག་དམར་ཤོག་བྱས་ན་ད་ཆོས་ལ་ཡིད་ཆེས་བྱེད་མཁན་ད་ཁ་ཆེ་འགྲོ་ནང་པ་ཡིན་འགྲོ་ག་ཡིན་འགྲོ་ཚང་མ་ལ་སྡུག་པོ་ཚང་མ་ཨ་ནི་གཅིག་གི་ཚོ་ལ་འདིར་གཅིག་འདུག་མ་གཏོགས་བྱེད་མཁན་ནི་ང་ཚོ་ད། ལོ་ད་ཁྱོད་ནང་པ་རེད་ཁྱོད་མ་རེད་ཟེར་སྐད་ཆ་བཤད་ཡོད་ཚུལ་ག་རེ་ད་འདི་དཔེ་རྫོགས་ཚར་ཡོད་རེད་ཟེར། ད་སྔ་མོའི་དུས་ཚོད་ན་སྔ་མོའི་དུས་ཚོད་ཚར་བ་རེད་ཟེར། དེ་ཡིན་དུས་ཙམ་པ་མཐུན་སྒྲིལ་བྱེད་པ་ལས་གལ་ཆེན་པོ་རེད་ཟེར། ཕལ་ཆེར་བོན་པོའི་སྐུ་ཞབས་ཅིག་ཡོད་རེད་ཧྥ་རན་སི་དེ་བ་གསུངས་སོང་། འདི་གནད་འགག་ཅིག་བསམ་སོང་ལ། ག་རེ་ཟེར་ན་ཆབ་སྲིད་དང་དེ་འདྲའི་གང་ཡང་འབྲེལ་བ་ཡོད་སྲིད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ལ་སོགས་པ་བདུད་རེད་ལབ་འདི་ཏོག་ཙམ་ཉེན་ཁ་ཚ་པོ་ར། དཔེར་ན་སྐྱབས་མགོན་རིན་པོ་ཆེ་ཁ་སང་ཨ་ནི་ག་རེ་གསུང་ཆོས་སྐབས་ལ་ཡིན་ན། ད་ལྟ་དེ་ག་རེ་ཟེར་མཁན་སློབ་ཆོས་གསུམ་ནང་ལ་ནི་ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐུ་སྐྱེ་ཡིན་པ་ང་རང་གིས་ཨ་ནི་ངས་ཐུག་གི་འདུག་གསུངས་སོང་། ཨ་ནི་ངོ་མ་གི་ཆོས་རྒྱལ་དེ་ཚོ་བྱང་ཆུབ་སེམས་དཔའི་སྤྲུལ་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་ཡོད་རེད། ག་རེ་འཁྲུངས་རབས་གསོལ་འདེབས་ནང་ལ་གསལ་པོ་ཡོད་རེད། ཨ་ནི་ད་འདི་ཚོ་ཏོག་ཙམ་ཡང་གཟབ་གཟབ་བྱེད་དགོས་ཡ་ཉེན་ཁ་ཡོད་སྲིད་ཀྱི་རེད་ཁ་ཤས། འོ་འདི་ཕོ་བྲང་ནང་ལོགས་ལ་རེད། དེ་བི་ཌི་ཡོ་དེ་ཚོ་ཞེ་དྲག་ཕྱི་ལོགས་ལ་སྟོན་གྱི་མི་འདུག་ཡང་ཅིག་གསང་བ་འདྲ་ཅིག་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། ང་ཚོ་དེ་དུས་ཡོད། གནའ་སྔ་མོའི་དུས་ཚོད་ལ་ནི་ལ་བོན་གྱི་བསྟན་པ་ནུབ་པ་རེད། འདི་ག་རེ་ཟེར་ན་ཡང་མ་དགོས་ཡ་གི་རིགས་དེ་ནུབ་པ་རེད་མ་གཏོགས་དགོས་ཡ་དེ་ནུབ་ཡོད་མ་རེད་བ། མ་དགོས་ཡ་རེད་ཡ་དེ་གཙོ་བོ་ག་རེ་ཟེར་ན་འོ་འདི་དཔེར་ན་ད་ལྟ་དེ་མ་འཇོག་བྱེད་ཡ་ལ་སོགས་པ་དང་ཡང་དེ་མ་ཡིན་པའི་དེ་འདྲའི་ཅིག་ག་རེ་ངན་སྔགས་ཅིག་ངན་ག་ལབ་དགོས་རེད་ད། བྷི་ལེག་མེ་ཇིག་འདྲ་པོ་དེ་འདྲ་ཡོད་ཡིན་ས་རེད། ཁ་ཤས་ཁ་ཤས། དེ་མ་ཡིན་པ་ད་དགོས་པ་རིགས་དེ་ཉར་མ་དགོས་པ་དེ་རིགས་དེ་མེད་པ་བཟོས་རེད་ཟེར། དེ་ཆོས་རྒྱལ་བྱང་ཆུབ་སེམས་དཔའ་དེ་ཚོ་གིས་མཁྱེན་ནས་བཟོས་ཡིན་གྱི་རེད་མ་གཏོགས་ཅིག་གིས་མ་མཁྱེན་ནས་བཟོས་ཡིན་པ་རེད་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡིན་པ་ད་དེ་འདྲའི་རྙོག་དྲ་དེ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ལབ་ཤེས་དེ་ཡོད་མ་རེད། འོ་འདི་རྒན་ཉི་མ་ལགས་འདི་ལན་འདི་ར་ཟེར། བོན་པོ་སྤྱི་བཏང་བོན་ནག་ཟེར་དེ་ཆོས་མ་རེད། བོན་དཀར་ཟེར་དེ་ད་ཛ་ཧུ་བམ་ཧུ་རེད་ཟེར་རེད། ནང་པ་དང་གཅིག་པ་རེད་ཟེར་གོ་ད། ལགས་སོ་ཆོས་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལོ་འདི་གནད་འགག་ཅིག་ཡོད་རེད་ལོ། ལགས་སོ་ཐུགས་རྗེ་ཆེ་ཆོས་ལགས། ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་མུ་མཐུད་བྱས་དྲི་བ་འདི་འདྲ་ཡོད་ན་ཕལ་ཆེར་ང་ཚོ་དེ་ཚོ་སྐར་མ་20་ཟིན་ག་ར། 20 25་ཟིན་ག་ནི་མུ་མཐུད་བྱས་དྲི་བ་དྲིས་ལན་བྱེད། ཨ་ལེ་ལའོ། ཚེ་རྡོ་རྗེ་ལགས་གསུངས། ང་འདི་ཁྲིག་སེ་དགོན་པ་དང་གོ་ཡོང་མྱོང་གི་ར་ཚང་མ། རྒྱལ་བ་རིན་པོ་ཆེ་མང་པོ་ཕེབས་ཀྱི་རེད་ཁྲིག་སེ་རིན་པོ་ཆེ་ལ། ཁྲིག་སེ་དགོན་པ་ལ་ལ་དྭགས། འོ་དེ་ལ་དགེ་བཤེས་ཅིག་ཡོད་ར། ང་དགུན་ཁ་འོ་དེ་ལ་ལས་ཀ་བྱེད་འགྲོ་དུས་ག་ལ་དགེ་བཤེས་ལགས་ཀྱིས་འདི་འདྲ་གསུངས་མྱོང་། ནང་པའི་ཆོས་དང་མུ་སྟེགས་པའི་ཆོས་གཉིས་ཀ་མེད་མཁན་གྱི་ཆོས་ག་འདྲ་ཅིག་ཡོད་རེད་ལབ་ན་དེ་བོན་པོའི་ཆོས་དེ་རེད། གཉིས་ཀ་མེད་མཁན་ཞིག་ར། ནང་པའི་ཆོས་ཡང་མེད་མཁན་ཞིག་དེ་མུ་སྟེགས་པའི་ཧིན་དུ་གི་ཆོས་ཡང་མེད་མཁན་ཞིག་ཆོས་གསུམ་པ་ག་འདྲ་ཅིག་ཡོད་རེད་ལབ་ན་དེ་ནི་བོན་པོའི་ཆོས་དེ་རེད་ལབ་ཅེས་གོ་མྱོང་ར། དེ་གསུམ་པ་དེ་ལ་ད་ལྟ་དེ་བླེག་མེ་ཇིག་སྐོར་ལ་ཡང་དགེ་བཤེས་ལགས་ཀྱིས་ང་འདི་འདྲ་གསུངས་མྱོང་། ད་ལྟ་རྗེ་བཙུན་མི་ལ་རས་པའི་གི་དགེ་ཕྲུག་དེ་ཚོ་གིས་རྗེ་བཙུན་མི་ལ་གི་དེ་བླེག་མེ་ཇིག་དང་དེ་འདྲ་བྱེད་ཀྱི་དཔེ་ཆ་མང་པོ་ཅིག་མེད་དྲགས་དེ་འདྲ་ཅིག་གོ་མྱོང་། དེ་ད་ཤེས་ད་ཤེས་ཤེས། ལགས་སོ་ཐུགས་རྗེ་ཆེ། ཆེན་པ། ད་ལའོ་ཚིག་ད་ལ་གསུང་རོགས་གྱིས། ཡོད་པ་ཙམ་ས་ལ་རེད། ང་ཚོ་ཐལ་འགྱུར་ལུགས་ལ་ཆོས་ཐམས་ཅད་རེད་མིང་རྐྱང་བཏགས་ཡོད་ཙམ་ཐ་སྙད་ཡོད་ཙམ་གྱི་ལབ་པ་ལ་འདི་གི་གོ་བ་ག་འདྲ་རྙེད་པ་ན། འདི་ང་ཡག་པོ་ཞིག་གོ་ཚོད་ཡོད་ར། གཅིག་ད་འདི་དེ་ཡང་བཤད་ན་ཡང་སྟབས་བདེ་ཉོ་བ་ན་ཡང་ག་འདྲས་གོ་བ་རྙེད་པ་དེ་མིང་རྐྱང་བཏགས་ཡོད་ཙམ་ཡོད་ར། བློས་བཞག་ཙམ་མ་ཤེས་ར་རང་ངོས་ནས་གྲུབ་པ་ཡོད་མ་རེད་ད་ཤེས་ར། སྣང་ཆ་བློའི་སྣང་ཆ་ཙམ་རེད་ལབ་ཡ་ཅོ་ར། ཤེས་པའི་སྣང་ཆ་ཙམ་རེད། ཤེས་པའི་སྣང་ཆ་དང་རྟོག་པས་བཏགས་ཙམ་ནའོ། ཚེ་ཟླ་བ་ལ་ག་རེ་དགོངས་ཀྱི་ཡོད་ན་བསམ་ཚུལ་རུ་བརྗོད་ན། གཞན་པ་ཡིས་གསུངས་ན་འགྲིག་འདུག་ད་སྤྱི་བཏང་ནས་ད་ཐལ་འགྱུར་བའི་ལུགས་ལ་ད་རྟོག་པས་བཏགས་ཙམ་ལ་ད་བློའི་སྣང་ཆ་ཙམ་ལ་ནི་ད་ཙམ་སྒྲ་ཅིག་རྒྱག་གི་འདུག་ཟེར། ད་འདི་ལ་ཐུག་ཡོད་ཟེར། ད་འདི་ཡི་གོ་བ་ཅིག་ག་འདྲས་ཅིག་ལེན་དགོས་རེད། ད་སྤྱི་བཏང་གོ་བ་ད་ལེན་ཁག་པོ་ཡིན་ཟེར་ར། ད་ང་ཚོ་སྦྱང་དང་སྦྱང་ཤེས་པ་ར། ཡིན་ན་འདི་ད་ངའི་དྲན་ལ་ཁྱེད་ད་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་གྱི་སྐབས་དུ་འདི་ཤུགས་ཆེན་པོ་རེ་ཐོན་སླེབས་སོང་། ཨ་ནི་དབུ་མ་རང་རྒྱུད་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་དགག་བྱ་བདེན་གྲུབ། ཨ་ནི་འདི་གི་ད་ལྡོག་ཕྱོགས་ཞུས་ན་མི་འདུག་འདི་གི་ལྡོག་ཕྱོགས་ད་སྟོང་པ་ཉིད་དེ་རེད་བ། རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་དེ། འདི་ནང་བཞིན་ད་ལྟ་རྗེ་རིན་པོ་ཆེ་གིས་ད་ཅིག་ནན་ཏན་བྱས་ནས་ཨ་ནི་ད་ལྟ་ཐལ་འགྱུར་བའི་ལུགས་ཀྱི་ད་ཅིག་སྟོང་ཉིད་དེ་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་པ་མ་ཡིན་པ་རེད་བ། འདི་ཨ་ནི་དགག་བྱ་ལ་བཞག་ཨ་ནི་འདི་གི་ལྡོག་ཕྱོགས་དེ་ནི་སྟོང་པ་ཉིད་ཡིན་པ་རེད་ཞེས་དེ་འདྲས་ཤིག་ད་དེ་འདྲའི་རོ་ཞིག་ང་ལ་གོ་བ་ཆགས་རེད་ད། ཡིན་ན་ད་དེ་ཙམ་སྒྲ་དེ་གི་ག་རེ་བཅད་ཀྱི་ཡོད་མེད་རོ། ག་རེ་བཀག་གི་ཡོད་མེད། དེའི་ཐོག་ལ་ཅིག་དགོངས་ཚུལ་གསུང་གི་ཡོད་ན། ཚེ་རིང་ཟླ་བ་ཁྱོད་རང་ལ་ཁྱོད་རང་དེ་འདྲའི་བསམ་ཚུལ་གསུང་ན་འགྲིག་ད་དགོངས་ཚུལ་ཡོད་ན། ང་ལ་ད་གོ་བ་མེད་དེ་ཡང་ཅིག་ག་ལབ་རེད་ད། ལྟ་བ་མཐར་ཐུག་འདི་ལབ་པ་ལ་ཡང་ཏིས་ཧ་གོ་ན་བསམ་ས་གོ་བ་རྙེད་ཐུབ་དེ་མིང་རྐྱང་བཏགས་ཡོད་ཙམ་ནས་ལབ་ཡ་སྟབས་བདེ་པོ་ཚོར་ཞིག་ད་ཡིན་ནས་ད་ཡིན་ནས་མཐོང་ཙམ་བཞག་ཙམ་མ་ཤེས་ར། ད་འདི་ལ་ག་འདྲས་མིང་རྐྱང་བཏགས་ཡོད་ཙམ་ནས་ཡང་དེ་ངེས་པ་རྙེད་པ་ར། འོ་དེ་ངེས་པ་དེ་རྙེད་ཐུབ་མི་འདུག་ཧ་གོ་མི་འདུག་ཚེ་རྡོ་རྗེ་ལགས་ཅིག་གསུང་ཡོད་ས་རེད་ཨང་། དེ་ང་ད་བསམ་ཚུལ་རོ་ཞིག་ར། རྟོག་པས་བཏགས་ཙམ་ལ་ན་དེ་ང་ཚོས་རྨི་ལམ་ལྟ་བུ་འཁྲུལ་བ་ལབ་ཡོད་དེ་གསུང་དགོས་མ་རེད། ག་འདྲས། རྨི་ལམ་འདྲ་བོ་འཁྲུལ་བ་ཅིག་ག་འདྲས། རྟོག་པས་བཏགས་ཙམ་རྟོགས་པ་རེད་ད། དཔེར་ན་ངས་དེ་ཅ་ལག་དེ་ཡོད་ར། ཅ་ལག་དེ་འདུག་བསམ་ཡས་དེ་ངས་རྟོག་པས་ཀྱིས་བཏགས་ཙམ་རྟོགས་ར། མིག་གི་དབང་པོ་གི་ལ་བརྟེན་ནས་རྣམ་ཤེས་དེ་འདུག་བསམ་ཡས་ཞིག་རྟོགས་ཙམ་རེད་མ་གཏོགས་ཅིག་དངོས་གནས་ཁོ་རང་འཚོལ་ག་འགྲོ་ན་ཡོད་མ་རེད། ཨ་ལས་མིག་གི་ཤེས་པས་བཏགས་མིག་གི་ཤེས་པས་བཞག་ཙམ་རེད། བཞག་ཙམ་རེད་འདུག་ཅིག་ད་རྣམ་ཤེས་ཅིག་ལ་དེ་རྨི་ལམ་འདྲ་བོ། འཁོར་བ་ན་ཡོད་ཀྱི་ཅ་ལག་ཚང་མ་དང་ཁ་ལོ་ད་འཁོར་བ་མི་རྟག་པ་རེད་ཟེར་བ། འདྲས་མི་རྟག་པ་ལབ་ན་ད་གཉིད་ལམ་འདྲ་བོ་རེད་ར། མགོ་འཁོར་དེ་རེད་ཚང་མ། འཁོར་བ་དེ་ནང་ལ་ཅ་ལག་དང་དེ་ཚོ་དང་ཟག་བཅས་དང་ཚང་མ་ལ་ད་དམིགས་བསལ་འདྲ་བོ་དེ་ཚང་མ་ལ་མགོ་ རྨི་ལམ་འདི་རྟོག་པས་བཏགས་ཙམ་ཡིན་ད་ག་འདྲ་ཡིན་ན། ར། རྨི་ལམ་འདི་རྟོག་པས་བཏགས་ཙམ་རེད་གསུངས་སོང་། ཨ་ནི་རྨི་ལམ་འདི་རྟོག་པས་བཏགས་ཙམ་ཡིན་ད་ག་འདྲ་ཡིན་ན། ར། དེ་ང་ཚོའི་མའིན་ཌི་གི་དེ་ག་ལ་མེ་མོ་རི་ཅིག་ཡོད་ལབ་དགོས་ར། ཤེས་པ་ཞིག་ཤེས་པ་དེ་གི་དངོས་པོ་དེ་གི་གཟུགས་དང་དེ་ཚོ་ཁོ་གི་ད་དེ་འདྲ་ཅིག་འདུག་བསམ་རྒྱུ་ཅིག་ཁོས་དྲན་བསྡད་དུས་སྒང་ལ་ཡ། དེ་ཁོས་དངོས་གནས་ཡོད་པ་འདྲ་བོ་ཅིག་ཀོན་སི་ཌར་བྱས་བཞག་ར། ད་ངོས་འཛིན་བཞག་ར། གལ་སྲིད་དེ་གི་རྣམ་དཔྱོད་དེ་བསམ་བློ་བཏང་སྟངས་དེ་ཏོག་ཙམ་འགྱུར་བ་བཏང་པ་ཡིན་ན། དེ་ང་ཚོ་གི་ཤེས་པ་དེ་ལ་ཏིས་ར། ཁ་ལོ་ད་མེ་ཌི་ཊེ་ཤན་དང་ག་རེ་བྱས་ནས་དེ་དངོས་གནས་ཡོད་མ་རེད་ར། དེ་ཁོ་ཌི་པེན་ཌེན་ཊི་ཁོ་བྱུང་རེད། དེ་འདྲ་བྱས་ ཨ་ལ་དངོས་གནས་ཡོད་མ་རེད། དངོས་གནས་ཡོད་མ་རེད། ཨ་ལ་མདུན་གྱི་ད་དཔེར་བྱས་ན་ཚེ་རིང་རྡོ་རྗེ་ལགས་མདུན་དེ་ལ་ད་གློག་ཀླད་ཅིག་ཡོད་ར། ཀམ་པིའུ་ཊར་ཅིག་ད་དེ་དངོས་གནས་ཡོད་དམ་མེད། ཡོད་མ་རེད། དངོས་གནས་ཡོད་མ་རེད། དངོས་གནས་ཡོད་ན་ག་འདྲས་ཞིག་ཡོད་རེད། དངོས་གནས་ཡོད་ན་ཁོ་སྟོང་པ་རེད། ཟེར་མེད་ད། ད་དེ་སྟོང་པ་སྐད་ཆ་མེད་ད། ད་ལྟ་དངོས་གནས་ཡོད་མ་རེད་གསུངས་སོང་། ཨ་ནི་དངོས་གནས་མེད་པ་ཡིན་ན་དངོས་གནས་ཡོད་དམ་མེད་ཀྱི་ཚད་དེ་ག་འདྲས་ཅིག་ལ་བཞག་པ་རེད་ད། དངོས་གནས་ཡོད་དམ་མེད་ཀྱི་ཚད་དེ་ར་ལ། ད་དེ་ཌི་པེན་ཌེན་ཊི་མ་རེད། ད་ག་འདྲ་སོ། ད་སྤྱིར་བཏང་ད་ཁྱེད་རང་གི་མདུན་དེ་ལ་ཡོད། གློག་ཀླད་དེ་ར། གློག་ཀླད་དེ་དཔེར་ན་ད་གལ་སྲིད་དེ་གའི་ངའི་བེ་ཊི་རི་དེ་མེད་པ་ཆགས་ཤག་ན་ད་གློག་ཀླད་མེད་ར། གློག་ཀླད་ལས་ཀ་བྱེད་ཐུབ་མ་ར། ལས་ཀ་བྱེད་མ་རེད། ཡིན་ན་ད་ལྟ་གློག་ཀླད་འདུག་ལབ་ར། ད་གཅིག་པུ་གློག་ཀླད་དེ་ལ་ད་བེ་ཊི་རི་མི་འདུག་བེ་ཊི་རི་རྫོགས་ཤག་ལབ་ར། གློག་ཀླད་ ཨ་ནི་བེ་ཊི་རི་ཡོད་པའི་རིང་ལ་གློག་ཀླད་དངོས་གནས་ཡོད་པ་བྱས། ཅ་ལག་མང་པོ་ཞིག་བྱས། གློག་ཀླད་ལ་ངོ་བོ་ཙམ་སྟོན་བཞག་ར། ད་སྣང་བ་ད་ནི་ཁ་ས་ཚིག་འདྲ་ལ་གི་གསུངས་སོང་། སྣང་བས་བཏགས་ཙམ་རོ། ར། གལ་སྲིད་དེ་ཅ་ལག་ཚང་མ་ཚང་མེད་ན་དེ་ཁོ་གློག་ཀླད་ཁོ་ཡོད་མ་རེད། རེད་རེད། ཡིན་ན་ཚང་མ་ཚང་ཡོད་ན་ནི་དངོས་གནས་ཡོད་རེད། གློག་ཀླད་ད་ཡོད་པ་ཙམ་རོ། ད་ཡོད་རྣམ་ཤེས་འདྲ་ཞིག་རོ། དངོས་གནས་ཡོད་མ་རེད། ཨ་ལས་དངོས་གནས་ཡོད་པ་ཙམ་དང་དངོས་གནས་ལ་ཁྱད་པར་ཡོད་རེད། ཡོད་རེད། ལགས་སོ། ཁྱད་པར་ག་རེ་བྱས་ན། ཁྱད་པར་ཁོང་ དངོས་གནས་ཡོད་པ་ཙམ་དེ་དང་དངོས་གནས་ལ་ཁྱད་པར་ག་ཡིན། དངོས་གནས་ཡོད་པ་ལ། ད་ལྟ་ངས་འདི་གཞན་པ་གིས་གསུང་རོགས་བྱེད་ཀྱི་ད་ཟེར་དྲི་བ་བཏང་ཡིན་ད། ན་ལའོ་འདི་ཡག་པོ་འདུག་དྲི་བ་དེ་དགེ་བཤེས་ལགས་མང་པོ་བསྐུར་སོང་ར། ད་ངས་NTC4་ཡི་ཇོན་བྱེད་ཀྱི་ཡོད་ར། དབྱིན་ཇི་གི། ཙང་དེ་དྲི་བ་དེ་ཡོད་རེད། ད་སྙིང་རྗེ་རེད། ད་ཁོ་དེ་འདྲ་ཅིག་ལ་བརྟེན་བྱས་ཁོ་གློག་ཀླད་ཅིག་འདུག་ལབ་ཡ་ཅིག་སྣང་བས་བཏགས་ཙམ་རེད་མ་གཏོགས་ཅིག་མངོན་སུམ་གྱི་གློག་ཀླད་ལབ་ཡ་ཅིག་མིས་བཟོས་རྒྱུ་ར། དངོས་གནས་ཁོ་རང་ཡོད་མ་རེད། རེད་རེད། དེ་མི་གིས་བཟོས་མ་གཏོགས་དེ་ཡོད་མ་རེད། ཡོད་མ་རེད་འཛམ་གླིང་ལ། ཨ་ནི་ད་ང་ཚོ་ཉི་མ་དང་ཟླ་བ་དེ་ཚོ་མིས་བཟོས་མ་རེད། དེ་ཚོ་དངོས་གནས་ཡོད་ན། དེ་ཚོ་ད་དེ་འདྲ་འདྲ་ཅིག་རེད། དེ་འདྲ་ང་ཚོ་དེ་སི་པེ་སི་སྐོར་ལ་སྐད་ཆ་བཤད་དུས་ང་ཏིས་དྲན་སོང་། དེ་ཡང་ཨ་ནི་ལགས་ཀྱིས་ང་ཚོ་དེ་གློག་ཀླད་བར་ལ་སི་པེ་སི་ཅིག་ཡོད་རེད། འདི་ནང་ལ་པར་ཊི་ཀལ་མང་པོ་རེད། པར་ཊི་ཀལ་ནང་ལོགས་པར་ཊི་ཀལ་གཅིག་དང་གཅིག་གི་བར་ལ་སི་པེ་སི་ཡོད་ར། ལའོ། སྟོང་པ་ཅིག་ཡོད་ར། དེ་སྔས་མ་དེ་སློབ་གྲྭ་ལ་ཨེ་སི་ཊྲོ་ནོ་མར་དེ་འདྲ་ཁ་ཤས་ཤིག་ཕེབས་བྱས་ཁོང་ཚོས་ཀྱིས་ང་ཚོས་སྐར་མ་ཞིག་ལྟ་དུས་སྒང་ལ་སྐར་མ་གཅིག་དེ་སྐར་མ་གཅིག་པོ་མ་རེད། སྐར་མ་དེ་གཅིག་ནང་ལོགས་ལ་ཡང་གེ་ལེག་སི་འདྲ་བོ་མང་པོ་རེད། དེའི་ནང་ལོགས་ནས་ཡང་སྐར་མ་གཅིག་ནང་ལོགས་འགྲོ་ན་ཡང་དེ་ནང་ལོགས་ལ་ཡང་གེ་ལེག་སི་འདྲ་བོ་མང་པོ་རེད། ར། ད་དེ་ག་ཚང་མ་གཅིག་ལ་གཅིག་བསྟུན་ནས་བྱུང་དགོས་ཞུ་མ། ཟླ་བ་དང་འཛམ་གླིང་དང་སི་ཊར་སི་དང་ཚང་མ་གཅིག་ལ་གཅིག་བསྟུན་བྱུང་དགོས་ཞུ་ར། ལགས་སོ་ལགས་སོ། ཡ་ཡ། ཡག་པོ་ཡག་པོ་ཡག་པོ་དཔེ་ཡག་པོ་གསུངས་སོང་། ད་ལྟ་དྲི་བ་དེ་ག་རེ་ཡིན་པ། རྟོག་པས་བཏགས་ཙམ་ཟེར་དེ་ག་འདྲ་རེད་གསུངས་མ་རེད། མིང་རྐྱང་བཏགས་ཡོད་ཙམ་ལས་ད་དེའི་གོ་བ་མིང་རྐྱང་བཏགས་ཡོད་ཙམ། ད་དེ་སྤྱིར་བཏང་ནི་ལས་སླ་པོའི་ལམ་སང་ལས་ཤ་ཧ་གོ་ཆོག་ཆོག་ཅིག་ད་མ་ར། མིང་རྐྱང་བཏགས་ཡོད་ཙམ་ཟེར་དུས་ཙམ་པ་ལ་ད་དངོས་པོ་གང་དང་གང་ཡིན་ན། ད་འདུས་བྱས་ཡིན་ན་རེད། འདུས་པ་ཅིག་ཡིན་ན་རེད། འདུས་མ་བྱས་ཡིན་ན་རེད། ཡོད་ཕྱིན་ཆད་རེད་བ། ད་དཔེར་ན་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་རེད་མ་གཏོགས་ཅིག་གིས་ཨ་ནི་རང་ངོས་ནས་ཡོད་མ་རེད་ཟེར་ཚིག་དེ་ག་ལ་འགྲོ་བ་རེད་བ་ད། མིང་རྐྱང་བཏགས་ཡོད་ཙམ་ར་ནི་བློའི་དབང་གིས་བཞག་ཙམ་རེད། སྒྲ་དང་ཨ་ནི་བློ་ཡིས་དཔེར་ན་དེ་དང་དེ་ཞེས་པའི་ཨ་ནི་ཐ་སྙད་དེ་དང་དེ་དང་དེའོ་སྙམ་པའི་བློ་ཡིས་ཕར་བཞག་ཙམ་རེད་མ་གཏོགས་ཅིག་གིས་ཕ་གི་ཡུལ་དངོས་རང་ནས་བཙལ་ནས་རག་ཡ་གང་ཡང་ཡོད་མ་རེད་ཟེར་ཡ་ཅིག་གོ་བ་ཞིག་གང་ལ་འགྲོ་ཡ་ཡིན་ས་རེད་ཡ། ད་འདི་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་ཙམ་ཟེར་ཙམ་སྒྲའི་ཚིག་ཅིག་འདུག་ཨ། མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་ཟེར་འདི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཚིག་བཞག་དགོས་རེད་བ། ད་ལྟ་གྲུབ་མཐའ་འོག་མ་དེ་ཚོ་གིས་ཡང་སྤྱིར་བཏང་ནས་རྟོག་པས་བཏགས་ལུགས་ཅིག་བཞག་བཞག་གི་རེད། ནས་ཙམ་སྒྲ་དེ་ཁྱོན་ནས་བཞག་གི་ཡོད་མ་རེད། ཙམ་ཟེར་དེ་ག་རེ་ཟེར་ན་ཡུལ་ངོས་ཡོད་པ་དེ་བཅད་ཀྱི་ཡོད་རེད། ཡུལ་ངོས་ནས་ཡོད་པ་རང་ངོས་ནས་ཡོད་པ་དེ་བཅད་ཀྱི་ཡོད་རེད། རྟོག་པས་བཏགས་པ་ཙམ། མི་དང་སྒྲ་དང་ཐ་སྙད་ཀྱིས་བཏགས་པ་ཙམ། ད་འདི་ཨ་ནི་ཡོད་མེད་གང་ཡིན་ན། ད་དཔེར་ན་ཡང་འདི་དབྱེ་བ་ཕྱེ་གཅིག་འདི་ཡོད་ར། དཔེར་ན་ཡོད་པ་ཅིག་དང་མེད་པ་གཉིས་ཕྱེ་ནས། དཔེར་ན་ང་ཚོ་ད་ལྟ་འདི་དཔེ་ཡག་ཤོས་དེ་ལ་འདི་ཡིན་པ། ཐག་ཁྲ་ལ་སྦྲུལ་དུ་བཏགས་པ་དེ་དང་། ཐག་པ་ལ་མ་ནས་སྦྲུལ་ལ་སྦྲུལ་དུ་བཏགས་པ་གཉིས་ལ་དཔེ་བཞག་ན། ཐག་པ་ཕྲ་མོ་ཕྲ་མོ་ཐག་ཁྲ་ཅིག་དང་སྦྲུལ་རེད་སྙམ་པའི་ཨ་ནི་བློ་གཉིས་སྐྱེ་ཅིག་དང་། ཡིན་ན་སྤྱིར་བཏང་ནས་ཨ་ནི་སྦྲུལ་ཁོ་རང་ལ་སྦྲུལ་རེད་སྦྲུལ་རེད་སྙམ་པའི་བློ་སྐྱེ་གཉིས་ཡོད་ར། དེ་གཉིས་རྟོག་པས་བཏགས་པ་གཅིག་པ་རེད། ཡིན་ན་བཏགས་ལུགས་མ་འདྲ་རེད་ཟེར་དབྱེ་བ་དེ་ཕྱེ་ནས་འགྲོ་དགོས་ར། གཉིས་ཀ་གི་རྟོག་པས་བཏགས་པ་གཅིག་པ་ར། ཐག་ཁྲ་ལ་སྦྲུལ་དུ་བཏགས་ནས། ཨ་ནི་ཐག་པ་ཕྲ་མོ་དེ་ད་དེ་ཡིན་ན་ཡང་འདི་ཡི་གང་དེབ་དེ་ལ་ཐག་ཁྲ་སྦྲུལ་དུ་མཐོང་གི་མ་ར། དཔེར་ན་ཨ་ནི་ས་ར་བ་རི་བི་ཡོད་པ་བྱས། ཨ་ནི་ཐག་པ་དེ་ཨ་ནི་མ་དེ་གའི་བཟོ་ལྟ་ཞིག་ཡོད་ར། འཁྱིལ་ལུགས་སྦྲུལ་དང་འདྲ་བ་ཟེར། དཔེར་ན་འདི་སྒོར་སྒོར་འདྲ་བོ་བྱས་ནས་སྦྲུལ་དུ་འཛིན་འདྲའི་སྒོར་སྒོར་འདྲ་བོ་བྱས་ནས་འདུག་དོ། དེ་ནང་བཞིན་ཐག་པ་ཁྲ་ཁྲ་དེ་ཨ་ནི་སྒོར་སྒོར་འདྲ་བྱས་ནས་བཞག་ཡོད་པ་ཡིན་ན། ཨ་ནི་ན་བ་ར་བ་རི་བི་བ་ར་ཅིག་ལ་ང་ཚོ་འདུག་སེ་ཐོབ་ཏུ་ང་ལ་བལྟས་པ་ཡིན་ན། ཨ་ནི་ག་ལབ་དགོས་རེད་ན། ཐག་པ་ཕྲ་མོ་ཁྲ་ཁྲ་དེ་སྦྲུལ་རེད་ཤག་བསམ་གྱི་ལམ་སང་ཞེད་སྣང་སྐྱེ་ཡ་ཞིག་ཡོད་ར། ད་ལུག་གི་མ་ག་ཟེར་དགོས་རེད། ད་ཕ་གི་ནང་དངོས་གནས་དྲང་གནས་ཨ་ནི་ཐག་པ་ཁྲ་ཁྲ་དེ་སྦྲུལ་རེད་འདུག་སྙམ་པའི་བློ་སྐྱེ་ར་བ། ད་ཐག་ཁྲ་ལ་ཐག་ཁྲ་ལ་སྦྲུལ་དུ་ལྟ་བ་དང་ཐག་པ་ལ་ཐག་པ་ལྟ་བ་གཉིས། མ་ཐག་ཁྲ་ལ་མ་ར་གང་གོ་ད། སྦྲུལ་ལ་སྦྲུལ་དུ་ལྟ་བ་གཉིས་རྟོག་པས་བཏགས་པ་གཅིག་པ་རེད། བཏགས་ལུགས་མ་འདྲ་རེད། གཅིག་ཡོད་རེད་གཅིག་ཡོད་མ་རེད། ག་རེ་གཅིག་བདེན་པ་རེད་གཅིག་བདེན་པ་མ་རེད། འོ་འདི་གཉིས་དབྱེ་བ་ཕྱེ་ཡ་གི་འདི་ད་ང་ཚོ་བསམ་བློ་བཏང་ཐུབ་ན། ཨ་ནི་ག་ལེ་ག་ལེ་ཕྲ་མོ་ཕྲ་མོ་ལ་འགྲོ་ཡ་མེད་འགྲོ་བསམ་དགོས་རེད། ད་གཅིག་པ་རེད། མེ་ཇིག་ཨེན་ཨི་ལུ་ཤན་འདི་ཚོ་ཡ་བེད་སྤྱོད་བཏང་ཡ་རེད། ད་ལྟ་ང་ཚོས་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བུར་དང་ལབ་ནས་འདི་ན་དཔེ་མང་པོ་ཞིག་བཞག་གི་འདུག་ཨ། ཨ་ནི་དཔེར་ན་ད་ལྟ་འདི་ག་རེ་ཟ་རྫུན་པ་གི་དཔེ་རེད། ད་འདི་ཚོ་ཚང་མ། ད་ལྟ་རྟོག་པས་བཏགས་པ་དེ་རྟོག་པས་བཏགས་ཙམ་ཡིན་པ་རྟོགས་པ་ལ་རྫུན་པའི་གནས་ལུགས་རྫུན་པ་རགས་པ་དེ་མགོ་ཚོས་པ་སྔོན་དུ་འགྲོ་བ་ར། རྫུན་པ་གྲུབ་པ་ཟེར་དུས་ནང་གནས་མི་མཐུན་པ་ཟེར་ཞོར་ར། ད་རྫུན་པ་དེ་ལ་རྫུན་པ་རགས་པོ་ཞིག་དང་ཕྲ་མོ་ཞིག་རྣམ་གཞག་གཉིས་བཞག་ཡ་ཞིག་ཡོད་རེད། ད་ལྟ་འདི་དཔེར་ན་རགས་པ་རགས་པ་བསམ་བཏང་ན་ད་ང་ཚོ་ད་ལྟ་དཔེར་ན་བུམ་པ་ཀ་བ་ལ་སོགས་པ་ང་ཚོ་མར་མིག་གིས་མར་ལྟ་དུས་ཙམ་པ་ལ་ཕ་གི་ནས་ཡོད་པ་འདྲ་པོ་ཞིག་མཐོང་གི་ཡོད་རེད། ཡིན་ན་ཡང་བློས་བསམ་བློ་ཡག་པོ་ཞིག་བཏང་ན་བསམ་བློ་ཡག་པོ་ཞིག་བཏང་ནས་འདི་རེད་ནས་འདི་རེད་ནས་འདི་རེད་ད་ལྟ་དུས་ཙམ་པ་ལ་ང་མཐོང་བ་ནང་བཞིན་ཅིག་ད་རེད་མི་འདུག་བསམ་བསམ་ཅིག་ང་ཚོ་ད་ལྟ་ཡ་མཚན་མཚན་ལ་བསམ་བློ་འཁོར་ཡ་ཞིག་འདུག་ཨ། ད་ཡིན་ན་ཙམ་ཙམ་བཏགས་པ་ཙམ་རེད་ཟེར་ཡ་གི་ཕྲ་མོ་ཕྲ་མོའི་རྣམ་གཞག་དེ་ད་ཡང་བསྐྱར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 ་བསམ་བློ་དང་རིགས་པ་འདྲ་མ་འདྲ་འཁྱེར་བྱས་ནས་རོ། ད་ལྟ་ང་ཚོས་དེ་དབུ་མ་ནང་ལོགས་ལ་རིགས་པ་མང་པོ་ཞིག་གསུངས་འདུག་ཨ། དེ་གས་དེ་ཚང་མ་ཡ་ནི་ག་རེ་ཟེར་དགོས་རེད། བསམ་བློ་བཏང་ཨ་ནི་འདི་ནི་མ་བྱས་ནས་ག་ལེ་ག་ལེ་ལ་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ད་གང་ཅི་བློས་དབང་གིས་བཞག་པ་ཙམ་མ་གཏོགས་ཅིག་གིས་ཨ་ནི་ཕ་ནི་ནང་རྫས་ཐམས་ཅད་རྫུན་པ་སྒྱུ་མ་ལྟ་བུ་མ་གཏོགས་ཅིག་གིས་གང་ཡང་མི་འདུག་རེད་ཡ། ད་མཐོང་ཡ་ཡིད་ཆེས་བྱེད་ཡ་བློ་སྐྱེད་བྱེད་ས་གང་ཡང་མི་འདུག་རེད་བསམ་བློ་བཏང་ཡ་དེ་ཡོད་ས་ར་ཡ། ད་འདི་འདྲའི་འདྲ་བོ་ཞིག་མེད་འགྲོ། ད་ལྟ་སུ་རེད་ཚིག་ཐོག་ལ་མ་རེད། ད་ལྟ་རྟོག་པས་བཏགས་ཙམ་ཟེར་ཡ་དེ་ཙམ་རྟོག་པས་ཙམ་ཙམ་ཟེར་ཡ་གོ་ཡོད་ག་ཚ་དེ་གོ་བ་དེ་ག་འདྲ་ཞིག་ལེན་དགོས་རེད་སོང་རེད། ལན་རག་ཟེར་ཁྱེད་རང་གི་དྲི་བ་དེ་ལ། རག་གི་ཁག་པོ་རེད་དེ་ཟེར། ལས་སླ་པོ་ཡོད་མ་རེད། ཡིན་ན་ཡང་ད་འོ་འདི་རེད། དཔེར་ན་དཔེ་ཅིག་བཞག་དགོས་ར། དཔེར་ན་ང་རང་ཚོས་དཔེར་ན་རྟོག་པས་ཕར་བཏགས་པ་ལ་ཡུལ་བློའི་དབང་གིས་མ་ག་དང་སྒྲ་དང་ཐ་སྙད་ཀྱིས་ཕར་བཞག་ཙམ་མ་ཡིན་པ་ཡིན་ན་ར། དཔེར་ན་ང་ཚོས་མི་ལ་མིང་བཏགས་ཡ་ཤོད་ར། དཔེར་ན་སྤུ་གུ་སྐྱེ་བ་དང་ཨ་ནི་སྤུ་གུ་དེ་ལ་བསྟན་འཛིན་ལབ་ནས་བློ་བཟང་ལབ་ནས་ཨེ་འདྲ་རོ་ཞིག་བཏགས་དགོས་དོ། འདི་ལ་འདི་མིང་དེ་བཏགས་པ་དང་ཨ་ནི་དེ་ཡི་ང་ཚོས་ཀྱི་མིང་དེ་འབོད་པ་དང་མི་དེ་མི་ཡིན་པ་ར་འཕྲོད་ཡ་ཞིག་འདུག་ད་འདི་རྟོག་པས་བཏགས་པའི་དཔེ་བཞག་ཡིན་པའི་ལུགས་ཡིན། སྒྲ་དང་ཐ་སྙད་ཀྱིས་བཏགས་པ་རེད་བ། ད་དཔེར་ན་བསྟན་འཛིན་མ་ལབ་པ་བྱས་འདི་སྤུ་གུ་བསྟན་འཛིན་ལབ་མཁན་བརྗོད་པ་བྱས། ད་སྤུ་གུ་དེ་ལ་མིང་དེ་བསྟན་འཛིན་ལབ་ནས་མིང་དེ་མ་བཏགས་སྔོན་ལ་ཁོ་ལ་བློ་བཟང་ལབ་ནས་བཏགས་བཞག་པ་ཡིན་ན་ཁོ་ལ་མི་ཚང་མས་བློ་བཟང་ལབ་ཀྱི་རེད་མ་གཏོགས་བསྟན་འཛིན་ལབ་ཀྱི་མ་རེད། དེ་ཚོ་ཁོ་རང་ཡང་དེ་ཡི་དཔེ་མཚོན་འདྲ་བོ་ཞིག་འདུག་ཁ་ཚ་ཐ་སྙད་དབང་གིས་བཞག་པ་ཙམ་རེད་ལབ་ཡ་དེ། དཔེ་མཚོན་འདྲ་བོ་ཞིག་བཞག་ཐུབ་ཡ་འདུག་དཔེར་ན་ང་ཚོ་ཀ་བ་ལ་ཀ་བ། བུམ་པ་ལ་བུམ་པ་ལབ་ནི་བརྡ་སྦྱར་མཁན་པོ་ཞིག་གིས་ཐོག་མར་བརྡ་སྦྱར་དུས་ཙམ་པ་ལ་ནི་ཇི་ལྟར་ནི་ད་བརྡ་སྦྱར་ཡ་དེ་ལ་ཡང་ཁོ་ཁྱད་ཆོས་དང་འདི་ནི་མང་པོ་ཞིག་ལ་ལྟ་ནས་བརྡ་སྦྱར་ཡ་ཡོད་རེད། རྣམ་འགྲེལ་ལེའུ་གཉིས་པ་ནང་ལ་མང་པོ་ཞིག་གསུང་གི་ཡོད་རེད། དཔེར་ན་ད་ལྟ་བ་ཕྱུགས་བ་ལང་ལབ་ར། དེ་བརྡ་ཡུལ་ལ་ནི་ཁོ་རང་སྡེ་ཚན་གཅིག་ཆ་ཚང་ཅིག་ཡོད་རེད། དེ་ཁོ་རང་གི་གཞི་ཞིག་ཡོད་ར། བརྡ་ཡི་ཡུལ་ཨ་ནི་བརྡ་ཡི་གཞི་ཨ་ནི་མང་པོ་ཞིག་ཡོད་རེད་ད། ད་ང་ཚོ་རྟོག་པས་བཏགས་ཚུལ་དེ་རགས་པ་རགས་པ་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་མིང་བཏགས་ཡ་འདྲ་པོ་ཞིག་ལ་བསམ་བློ་བཏང་ནས་ད་ལྟ་ང་ཚོ་གཅིག་ལ་ས་སྤུ་གུ་དེ་ལ་བློ་བཟང་ལབ་ནས་མིང་ཅིག་བཏགས། ཨ་ནི་དེའི་རྗེས་ལ་མི་ཚང་མ་གིས་སྤུ་གུ་དེ་ལ་བློ་བཟང་བློ་བཟང་ལབ་ནས་འབོད་དུས་ཁོ་རང་ཡང་བློ་བཟང་ཡིན་པ་ཧ་གོ་ཡ་བྱས། ཨ་ནི་དང་པོ་མིང་བཏགས་མཁན་མི་དེ་གིས་བློ་བཟང་མ་བཏགས་པ་བྱས་བསྟན་འཛིན་ཡང་ན་ཨ་ནི་ཀརྨ་ཟེར་མཁན་ཅིག་བཏགས་བཞག་ན་ཁོ་ལ་ཀརྨ་ལབ་ཀྱི་རེད་མ་གཏོགས་བློ་བཟང་ལབ་ཀྱི་མ་རེད། དེ་ཚོ་ཏོག་ཙམ་རགས་པ་རགས་པ་གོ་བ་ལེན་ཡ་འདྲ་པོ་ཅིག་དཔེ་རེད། བློའི་དབང་གིས་བཞག་ཡ་དེ་ལ་རགས་པ་རགས་པ་བསམ་བློ་གཏོང་ཡ་ལ་དཔེ་འདྲ་པོ་བཞག་ན་འགྲིག་གི་མེད་འགྲོ་བསམ་གི་ཡོད་རེད། ད་འདི་ཕྲ་མོ་ཕྲ་མོའི་རྣམ་གཞག་ལ་འགྲོ་དུས་ཙམ་པ་ལ་ནི་བློའི་དབང་གིས་བཞག་ཙམ་རེད་ཟེར་ཏེ། ཨ་ནི་ག་རེ་ཡིན་ན་ཡང་ནི་ག་རེ་ལབ་དགོས་རེད། སྣང་བ་ཙམ་རེད་མ་གཏོགས་དོན་ལ་ཨ་ནི་དངོས་ཡོད་གནས་ཚུལ་ལ་ཕ་གི་སྣང་བ་ནང་བཞིན་དོན་ལ་གནས་ཡོད་མ་རེད། ནང་ནས་མི་མཐུན་པ་རེད། ནང་ནས་མི་མཐུན་པ་ཡིན་ཙང་འཁྲུལ་འགྲོ་གི་རེད། ཨེ་འདྲའི་འདྲ་བོ་ཞིག་བསམ་སྟངས་ཡིན་ས་རེད་བསམ་གི་འདུག་ད། ཨེ་འདྲའི་འདྲ་བོ་ཞིག་འདུག་འདི་ག་ལ་ངས་ང་རང་གི་བསམ་ཚུལ་རེ་ཞིག་ཞུས་ན་རོ། སྤྱི་བཏང་ད་ད་ལྟ་དགེ་བཤེས་མ་ཡིས་ཟབ་ཅིང་རྒྱས་པ་གསུངས་སོང་། ང་རང་བསམ་བློ་བཏང་ཡོང་དུས་སྤྱི་བཏང་ནས་ད་འདི་གོ་བ་ཏག་ཏག་བསྡད་ཀྱི་མེད་གང་ཞིག་ར། དངོས་པོ་ཡོད་ད་ཅ་ལག་ཅིག་ཡོད་པ་ཡིན་ན་རོ། ད་སྤྱི་བཏང་ཡོད་པ་ཅིག་ཡིན་ན། ད་ཁོ་རང་ལ་ཡོད་སྟངས་འདི། ད་ཡོད་ཚུལ་འདི་ད་གཉིས་མ་གཏོགས་ཡོད་ས་མ་རེད་བ། ད་འདི་ང་རང་ངེས་པ་རྙེད་ཡོད་དུ་ལབ་གི་མ་ཡིན་ན་ད་དཔེ་ཆ་ནང་དེ་འདྲ་བྱས་ཡོད་དོ། ཡང་མིན་ན་ཡུལ་གྱི་ངོས་ནས་ཡོད་པ་ཕྱིར་བ། ཡུལ་རང་ངོས་ནས་ཡོད་པ་གཅིག་བྱས། གཉིས་པ་འདི་ད་ཡུལ་ཅན། ད་ཡུལ་ཅན་རྟོག་པ་ལབ་ན་མི་འདུག་ཡུལ་ཅན་གྱིས་ཕར་བཞག་པ་ཅིག་རེད་བ། ད་འདི་གཉིས་མ་གཏོགས་འགྲོ་ས་མེད་པ་ཕྱིར་བ། ད་འདི་གཉིས་མ་ཡིན་པ་ཡང་ཕུང་གསུམ་པ་ཅིག་ད་ཨོབ་ཤན་གསུམ་པ་འདྲ་ཅིག་གདམ་ག་གསུམ་པ་ཅིག་མེད་པ་ཕྱིར་བ། ཡང་མིན་ན་ཡུལ་ངོས་ནས་ཡོད་དགོས་རེད། ཡང་མིན་ན་ཡུལ་ཅན་གྱིས་ཕར་བཞག་དགོས་རེད་བ། ད་ཐག་ཁྲ་སྦྲུལ་དུ་སྣང་ཡོང་དུས། ཐག་ཁྲའི་གི་ད་ཁོ་རང་གི་ཚོགས་པ་ཡོད་རེད་བ། ཚོགས་པའི་ངོས་ནས་ཆ་ཤས་ཀྱི་ངོས་ནས་སྦྲུལ་དུ་གྲུབ་བསྡད་མཁན་རྡུལ་ཙམ་ཡོད་མ་རེད་བ། ཡིན་པ་ན་ང་ཚོ་ལ་སྣང་ང་ཚོའི་བློ་གིས་ཞེན་ཡོང་གི་འདུག་སྦྲུལ་ཅིག་ཡོད་པ་ཅིག་འདི་ང་ཚོའི་བློ་གིས་ཕར་བཞག་པ་ཅིག་རྟོག་པས་བཏགས་པ་ཅིག་མ་གཏོགས་འགྲོ་ས་མི་འདུག་བ། ཡུལ་གྱི་ངོས་ནས་ཡོད་ན་ཐག་ཁྲ་འདི་སྦྲུལ་ཡིན་དགོས་རེད་བ། དེ་འདྲའི་གི་ཐག་ཁྲ་སྦྲུལ་དུ་འཛིན་མཁན་གྱི་བློ་འདི་ད་འཁྲུལ་ཤེས་ལོག་ཤེས་མ་ཡིན་པ་ཅིག་ཡིན་དགོས་རེད་བ། ལབ་ན་ཡུལ་གྱི་ངོས་ནས་ཡོད་རེད། ད་འདི་ནང་བཞིན་སྦྲུལ་འདི་སྦྲུལ་སྦྲུལ་ལ་བཏགས་ཡོང་དུས། སྦྲུལ་དེ་འདྲ་འདི་སྦྲུལ་རེད་འདུག་ལབ་དུས་ང་ཚོ་གི་སྦྲུལ་ཡིན་སྟངས་ག་འདྲ་རེད་འདུག་ཕར་དཔྱད་པ་བྱེད་ཡོང་དུས། ཡང་མིན་ན་ཡུལ་གྱི་ངོས་ནས་སྦྲུལ་ལབ་ཡ་ཅིག་ངེས་ཅིག་དགོས་རེད་ཟེར་བ། སྦྲུལ་ལབ་ཡ་ཅིག་ཡང་མིན་ན་ང་ཚོ་བློ་གིས་ཕར་སྦྲུལ་ལབ་ཅིག་ཕར་བཏགས་ཀྱི་ཡོད་རེད་ཟེར་བ། ཨ་ནི་འདི་ཡིན་དུས་ཕར་ད་སྦྲུལ་ཡུལ་གྱི་ངོས་ནས་ཡོད་དང་མེད་དེ་ང་རང་ཚོ་གི་ཅིག་ཐག་རིང་པོ་འགྲོ་ཅིག་དེ་ཞེ་དྲག་དཔྱད་པ་མ་བྱས་ན་མངོན་གསལ་དོད་པོ་མཐོང་ཡ་གང་ཡང་ཡོད་མ་རེད་བ། ཡིན་ཙང་ང་ཚོས་ད་ཕར་དཔྱད་པ་བྱས་ཅིག་ཡུལ་གྱི་ངོས་ནས་ཡོད་དང་མེད་དཔྱད་པ་བྱས་ཅིག་རེད་བ། དཔྱད་པ་བྱས་ཨ་ནི་ཕར་ང་ཚོ་གིས་ལྟ་ཡོང་དུས་ཇི་ཙམ་གྱིས་ཡུལ་ལ་ཉེ་རུ་ཉེ་རུ་འགྲོ་དུས་དེ་ཙམ་གྱིས་ད་སྦྲུལ་ལབ་ཡ་དེ་ད་ཅིག་བཞག་ས་མེད་རྒྱུ་ཅིག་རེད་བ། མཐའ་མ་དེ་ལ་ཅིག་རྡུལ་ཙམ་ཡང་སྦྲུལ་དུ་འཇོག་ཡ་མེད་པ་ཅིག་རེད་བ། དེ་འདྲའི་ཅིག་ད་ཅིག་ཤར་ཡོང་དུས་ཨ་ནི་ད་ཡུལ་གྱི་ངོས་ནས་མི་འདུག་ཡིན་ན་སྦྲུལ་ཡོད་པ་ཅིག་ད་ད་གིན་ཐག་ཁྲ་སྦྲུལ་ལ་བཏགས་པ་ནང་བཞིན་སྦྲུལ་སྦྲུལ་ལ་བཏགས་ཡོང་དུས་དེའི་སྦྲུལ་དེ་ཡོད་རེད་ཟེར་བ། ག་ལ་ན་ཁོ་ལས་ཀ་བྱེད་ཀྱི་འདུག་སོ་རྒྱག་གི་འདུག་ཨ་ནི་ཁོ་རང་ཡང་ཅིག་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་ཞིག་འདུག་ཨ་ནི་བྱ་བྱེད་ཅིག་ཐེབས་ཀྱི་འདུག་ཟེར་བ། ཐག་ཁྲ་སྦྲུལ་ལ་བཏགས་པ་དང་མི་འདྲ་བ་ཅིག་ད་དེ་ཡོད་པ་རེད་ཤག་ད་ཡོད་སྟངས་ལ་ཡུལ་གྱི་ངོས་ནས་རྙེད་མི་འདུག་ད་དེ་ཡིན་དུས་བློ་གིས་ཕར་བཞག་ཙམ་ཅིག་མ་གཏོགས་བཞག་ཐུབ་ཀྱི་མི་འདུག་ལབ་ཅིག་ད་དེའི་འཕྲོ་ལ་ཅིག་དང་པོ་ངོས་ལ་ཡུལ་ནས་ཡོད་པ་འདི་བཀག་འོས་ཟེར་བ། ད་ཡུལ་ཅན་གྱིས་བཏགས་ཙམ་ཅིག་རེད་ལབ་པ་ལ། དང་པོ་ངོས་ནས་ཁོ་ར་ད་ཡུལ་ཅན་གྱིས་བཏགས་ཙམ་རེད་ལབ་ཅིག་གོ་བ་རྙེད་ཡོད་མེད་གང་ཤེས་ར། ང་ལ་འདི་དོགས་པ་ཆེན་པོ་རེད་ཤག་འདུག་ཨ་ལོའི་ངོས་ལ་ཡུལ་ནས་ཡོད་པ་འདི་བཀག་བཀག་ནས་ཡུལ་ནས་ད་མེད་ཐག་ཆོད་རེད་ཤག་ལབ་ཅིག་ངེས་པ་ཅིག་རྙེད་ན། ཨ་ནི་ཡོད་པ་ད་ཐེ་ཚོམ་མེད་པ་རེད་ཤག་ཟེར་བ། བསྙོན་དུ་མེད་པ་རེད་ཤག་ཟེར་ཡོད་པ་འདི། ཡིན་ན་ཡོད་ཚུལ་ལ་གཉིས་ནི་མ་གཏོགས་མི་འདུག་ཡུལ་ངོས་ནས་ཡོད་པ་དང་ཡུལ་ཅན་གྱིས་ཕར་བཞག་པ། ད་ཡུལ་ངོས་ནས་ཡོད་པ་དེ་རྩ་བ་ཉིད་ནས་མེད་པ་དེ་ངེས་པ་རྙེད། དེ་རྙེད་ཡོང་དུས་ད་ཡུལ་ཅན་ནས་ཕར་བཏགས་ཙམ་ཞིག་མ་གཏོགས་ད་དེ་ད་ད་ལྟ་གོང་ཞུས་པའི་ནམ་རྒྱུན་དུ་ནས་གསུང་གི་འདུག་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་དེའི་ནང་ལོགས་རིགས་པའི་རྒྱ་མཚོ་ནང་ལ་ད་རྗེ་ཙོང་ཁ་པ་གིས་གསུངས་ནས་ཨ་ནི་ད་ལྟ་དེ་ག་རེ་ད་བློ་འདི་ཡི་མཆོག་ཏུ་དྲང་བར་བྱས་ལབ་ནས་ད་རོ། ཅིག་ཡུལ་ངོས་ནས་བཀག་ཚར་ན་རྟོག་པས་བཏགས་ཙམ་ལབ་ཡ་དེ་ཕྱོགས་ལ་ད་འདི་མ་གཏོགས་འགྲོ་ས་ཡོད་མ་རེད་ལབ་ནས་དེ་འདྲའི་གསུང་རྒྱུ་ཅིག་ངས་དྲན་གྱི་འདུག་རོ། དེ་འདྲའི་རུ་བསམ་སྟངས་ཡང་མེད་ན་བསམ་གི་ད་དེ་མང་པོ་ཅིག་ཏུ་ང་རང་ལ་ཞུ་ཞུ་གསལ་བོ་ཁྱེད་མི་འདུག་རོ། དོགས་པ་མང་པོ་འདུག་ཡིན་ན་གོ་བ་དེ་འདྲ་རུ་ཅིག་ཡིན་ན་བསམ་གི་འདུག་ལགས་སོ། གཞན་པ་དེ་འདྲའི་བསམ་ཚུལ་གསུང་ངེས་ཡིན་ན། ལའོ་ཚིག་འདུག་ལ་གསུང་རོགས་གྱིས། དགོངས་དག་ང་དྲི་བ་ཡང་དཔེ་སིམ་པལ་ཅིག་ཞུ་ཡས་ར། དེ་ཨིན་ཇི་ཚིག tree nature དེ imputed nature ལབ་ཡས་ཤིག་འདུག་ལ། ཨ་ལེ་ལའོ། འོ་དེ་བོད་སྐད་ནང་ག་རེ་གསུང་གི་འདུག་ང་དེ་ཅེ། Imputed nature ལ་ང་ཚོ་ཀུན་བཏགས་ལབ་ར། ཀུན་བཏགས། ད་ལྟ་ང་ཚོ་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ནང་ལོགས་ནས་ཨ་ནི་ཀུན་བཏགས། དཔེར་ན། ཨེག་ཛམ་པལ་ཅིག་གནང་རོགས་བྱེད། དཔེར་ན། ཨོ་ད་སྤྱིར་བཏང་ང་ཚོས་རྒྱ་ཆེ་ས་ནས་བཤད་ན་སྤྱིར་བཏང་ད་ཆོས་ཉིད་སྟོང་པ་ཉིད་མ་ཡིན་པའི་བཏགས་པའི་ཆོས་ཐམས་ཅད་ཀུན་བཏགས་ཡིན་ལབ་ར། ད་དཔེ་བྱས་ན་འདུས་མ་བྱས་ནམ་མཁའ་ལྟ་བུ། ད་གིན་ང་ཚོ་སྐད་ཆ་བཤད་ཚར་སོང་ར། ཨོ་དེ་འདྲའི་ད་ཨ་ནི་སྤྱིར་བཏང་གི་བཏགས་པའི་ཆོས་ད་མང་པོ་ཅིག་ཡོད་ར། ཨོ་འདི་ཚང་མ་ཕལ་ཆེར་ཀུན་བཏགས་ད་ག་ལབ་ན་འདི་ ད་འདི་སེམས་ཙམ་པའི་བསམ་བློ་བཏང་སྟངས་གཞི་བཞག་རོགས་བྱས་ནས་བཤད་ན། Permanent things ལབ་པ་ར། Now, all permanent phenomena other than emptiness. Emptiness. ཨ་ལས་ལས། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་བསྐྱར་གཅིག་ཞུ་ན་ད་ལྟ་ཀུན་བརྟགས་དེ་ལ་ཡང་གཉིས་གསུང་གི་ཡོད་ར། མཚན་ཉིད་ཡོངས་སུ་མེད་པ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར་ནས། ཨ་ལས་ཕལ་ཆེར་ང་ཚོ་གྲུབ་མཐའ་ནང་ལ་འགྲོ་ཡོད་ན་མེད་ན་དྲན་པ་མི་འདུག་རེད་རེད། དེ་ཕྱིན་ཡོད་རེད། ཕྱིན་ཡོད་ར། ད་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར། རྣམ་གྲངས་པའི་ཀུན་བརྟགས་དེ་ཡོད་པ་དེ་བཞག་བྱས་ཡོད་པ་ཡིན་པ་གང་ཞིག་ཅེས་བཏགས་པའི་རིགས་དེ་ར། ད་འདུས་བྱས་ཀྱི་ཆོས་དེ་ཚོ་གཞན་དབང་ར། ད་འདུས་མ་བྱས་ཀྱི་ཆོས་གང་ཡིན་པ་དེ་ནི་སྟོང་ཉིད་མ་ཡིན་པའི་འདུས་མ་བྱས་ཆོས་གང་ཡིན་པ་དེ་རྣམ་གྲངས་པའི་ཀུན་བརྟགས་བྱས། ད་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ཟེར་ཡ་དེ་དགག་བྱ་ཀུན་བརྟགས་དེ་ལ་བཞག་ཡ་ར། དགག་བྱ་ཀུན་བརྟགས་དེ་ག་རེ། ཡོངས་གྲུབ་ཀྱི་སྟོང་གཞི་ག་ཚ་ཡོངས་གྲུབ་ཀྱི་ལྡོག་ཕྱོགས་དེ། ད་དཔེར་ན་སེམས་ཙམ་པའི་ལུགས་གཞི་བཞག་བྱས་པ་ཡིན་ན། ཡོངས་གྲུབ་ཟེར་ཡ་དེ་ག་རེ་རེད་ཟེར་ན་ནི་དགག་བྱ་ཀུན་བརྟགས་ཀྱིས་སྟོང་པ་དེ་ནི་ཡོངས་གྲུབ་བཞག་ར། ད་འདི་དཔེར་ན་སེམས་ཙམ་པའི་ལུགས་ལ་ཆ་བཞག་ན་ཨ་ནི་ག་རེ་ཕྱི་རོལ་དོན་དུ་གྲུབ་པ་ཟེར་ན་རེད། ཡང་མིན་ན་ཨ་ནི་ག་རེ་ཟེར་དགོས་རེད། གཟུགས་དང་རྫུན་རྫུན་འཛིན་པ་རྫས་གཞན་དུ་གྲུབ་པ་ཟེར་ན་རེད། ད་འདི་སེམས་ཙམ་པ་དགག་བྱ་ཞོག་ར། འོ་འདི་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ཟེར་ན་མེད་པའི་ཀུན་བརྟགས་ལབ་དགོས་རེད། ད་དོན་དག་འདི་ཡིན་ན་དཔེ་ཆ་ནང་ལོགས་ལ་རྣམ་གྲངས་པའི་ཀུན་བརྟགས་དང་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ཟེར་འདི་འདྲ་ཞིག་གསུངས་ཡོད་རེད་ལ། འོ་འདི་ཡང་གཅིག་དགོས་ཚུལ་ན། སོ། ཁག་པོ་འདྲ་བྱུང་ས་རེད་ད། ག་ལེ་ག་ལེ། ཨ་ཆོ་ཅི་འདུག་ཁག་པོ་ཨེ། ཨ་ལས་ལའོ། རྣམ་གྲངས་ལབ་ན་རྣམ་གྲངས་པའི་ཀུན་བརྟགས་རེད་ན། ད་ན་མ་ནམ་ག་ར་བཏགས་གྲ་ང་ས་གྲངས། རྣམ་གྲངས་པའི་ཀུན་བརྟགས། ཀ་ཞབས་ཀྱུ་ཀུ་ན་ཀུན་པ་བཏགས་ཀ་ས་བཏགས་བྱས། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས། གོ་སོང་། རྣམ་གྲངས་པའི་ཀུན་བརྟགས་དང་མཚན་ཉིད་ཡོངས་སུ་ཀུན་བརྟགས་ལའོ། ལའོ། མདོར་བསྡུ་ན་ད་དེ་དང་པོ་དེ་ཡོད་པ་བྱས་ར། གཉིས་པ་དེ་མེད་པ། མེད་པ། ད་གཉིས་པ་མེད་པ་ལབ་དུས་ག་ལ་ག་ས། Non-existent. Non-existent. ལའོ། ད་རི་བོང་གི་རྭ་འགྲོ། Horns of rabbit. དེ་འགྲོ། ག་རེ་ག་རེ་ག་རེ་ཐུགས་རྗེ་ཆེ། ལའོ། ཆོས་སྒྲོན་ལ་དྲི་བ་ཡོད་ཟེར་ར། ཆོས་སྒྲོན། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། ང་འདི་སྐད་ཆ་དྲི་བ་བསམ་སོང་། མིང་ཙམ་བཏགས་ཙམ་ལབ་ན་ནི་རྟེན་འབྱུང་དང་འབྲེལ་བ་ཡོད་རེད། ག་ཅི་ལབ་ན། ད་གཅིག་གཅིག་ལ་བརྟེན་ཡིན་ཙང་ནི་མིང་ཙམ་འགྲོ་གོ་དང་མཉམ་དུ། ད་རྟེན་འབྱུང་རྟོགས་ན་སྔོན་ཆད་ན་སྟོང་ཉིད་རྟོགས་འགྲོ་ལབ་ཡོད་དོ། ཡང་ང་ནི་རྟེན་འབྱུང་རྟོགས་རྟེན་འབྱུང་ཧ་གོ་ན་ར་ཡང་མང་ཆེ་ད་ཡོད་འགྲོ་ཅིག་ཚོར་གི་འདུག་ར། ཨ་ནི་མ་ཡིན་དགག་འགྲོ་ཅིག་མང་ཞིག་སླེབས་འདུག་ཨ་ནི་ཡ་རྟེན་འབྱུང་ག་རེ་སྟོང་ཉིད་ལྟ་བ་ཡིན་ན་ད་མེད་དགག་འགྲོ་རེད་ལབ་འོ་ར། ད་མེད་དགག་ར་ད། འདི་ག་འདྲས་ཁྱེད་ཚོའི་བསམ་ཚུལ་ག་འདྲས་ཡོད་ན་བསམ་སོང་། ལགས་སོ། ཆོས་སྒྲོན་ལགས་དྲི་བ་དཔེ་ཡག་པོ་འདུག་ཨ་ནི་སྤྱིར་བཏང་རྟེན་འབྱུང་དང་སྟོང་ཉིད་ངོ་བོ་གཅིག་ཡིན་པའི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་འདྲའི་འགྲོ་ཞིག་བསམ་བཏང་ཡ་འདུག་ཨ་ནི་ཁྱེད་རང་གསུངས་པ་ཡིན་ན་ད་ལྟ་རྟེན་འབྱུང་རྟོགས་ན་སྟོང་ཉིད་རྟོགས་མ་རྟོགས་ལ་ད་དོགས་པ་ཡིན་ས་རེད། རྟེན་འབྱུང་ད་རྟེན་འབྱུང་ཕྲ་མོ་ཞུ་བ་ཡིན་ན་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ། རྟེན་འབྱུང་སྔོན་ཆད་ན་སྟོང་ཉིད་རྟོགས་ན་ཨ་ནི་སྟོང་པ་མ་རེད་ད། མེད་དགག་ད་ག་ལབ་རེད། ཁོང་ཚོ་དཔེ་འགྲོ་བཞག་ན་མང་ཆེ་དེ་དངུལ་གཅིག་དེ་ད། ད་ལྕགས་ཀྱི་ཅིག་དངུལ་གཅིག་ད་དཔེ་བཞག་འདུག་ཁོང་ཚོས་རྟེན་འབྱུང་མཐོང་ན་ཨ་ནི་སྟོང་ཉིད་མཐོང་རེད་ལབ་འདུག་ཡ། ཨ་ནི་རྟེན་འབྱུང་ད་མཐོང་གི་འདུག་ར་ཡ། སྟོང་ཉིད་མཐོང་མི་འདུག་ཡ། ལས་སླ་མི་འདུག་ཨ་ལས་རྟེན་འབྱུང་མཐོང་གི་འདུག་གཅིག་གཅིག་ལ་བལྟས་ཤག་བསམ་གི་འདུག་ད་ག་རེ་ཡིན་ནའི་ད་ག་ལབ་ད་ང་ཚོ་ལས་ས་ད་ལས་འདི་ད་མཐོང་གོ་ད་ཉི་མ། ལས་འདི་ད་ཏིས་མཐོང་ཡ་དཀའ་ལས་ཁག་པོ་ར། ད་གཞན་པ་ང་ཚོ་ཆོས་གཞན་པ་དེ་འདྲ་ག་རེ་ཡིན་ནའི་ད་ང་ཚོ་གཅིག་གཅིག་བལྟས་ཤག་བསམ་གི་འདུག་ག་རེ་ཡིན་ནའི། འོ་འདི་ཡ་འོ་ད་འདི་ད་སྟོང་ཉིད་རྟོགས་ཡོད་མེད་ཁ་ཤ་ཡ་ག་རེ་ཆོས་གཞན་པ་ཅིག་ལ་དཔེ་བཞག་ན་ད་ང་ཚོ་ཁ་ལག་འགྲོ་ཅིག་སོ་སོ་ཅིག་ཡོད་ན་རེད། ད་ནི་ཁ་ལག་འདི་ཡང་མི་བཟོ་མཁན་ད་ཚང་མ་གཅིག་གཅིག་ལ་བལྟས་ཡོད་ར། ད་མདོར་བསྡུ་ན་དཔེ་བྱས་ན་བུམ་པ་འགྲོ་ར། བུམ་པ་འདི་ཁོ་རང་རྒྱུ་རྐྱེན་གྱི་གཞན་དབང་ཅན་ཡིན་པ་ཅིག་ཧ་གོ་འདུག་ཟེར་ར། རྒྱུ་དང་རྐྱེན་གྱིས་གྲུབ་པ་ཡིན་པ། ཨ་ནི་འདི་རྟོགས་ཡོང་དུས་བུམ་པ་འདི་ད་ཅིག་རྟེན་འབྱུང་ཡིན་པ་ཅིག་རྟོགས་ད་རྟོགས་པའི་དབང་དུ་བཞག་ན། ཨ་ནི་དེ་འདྲའི་རྟོགས་པ་ཡིན་ན་ཡང་འདི་གི་བུམ་པའི་སྟེང་གི་ཆོས་ཉིད་བུམ་པའི་སྟོང་པ་ཉིད་དེ་རྟོགས་ཀྱི་མི་འདུག་ཨ། ད་རྟོགས་ཀྱི་ཡོད་མེད་ལ་དོགས་པ་བསླངས་ཆོག་ར། ཁྱེད་རང་ལབ་ན་རྟོགས་ཀྱི་མ་རེད། ག་ལབ་ན། དེ་འདྲའི་གི་བུམ་པ་དེ་རྟོགས་ཡོང་དུས་ང་ཚོ་མེད་དགག་གི་རྣམ་པ་ཅིག་ཤར་གི་མི་འདུག་ཟེར་བ། སྟོང་པ་ཉིད་ཡིན་ན་མེད་དགག་ཡིན་དགོས་རེད། ཡ་གསུངས་ཡུལ་ནི་མེད་པ་ད་བཞག་ཡུལ་ནི་མེད་པ་ད་ཧ་གོ་ད་དེ་ཞིག་ག་ལ་གཅིག་གཅིག་བལྟས་ཤག་ཨ་ལས། ཁེ་ནི། ཡུལ་ནི་མི་འདུག་བསམ་གི་འདུག་ག་ལ་ན་གཅིག་གཅིག་ལ་བལྟས་ཡོད་ར། ད་ཚེ་གཅིག་བཞག་ས་འགྲོ་ཞིག་མི་འདུག་ནི། དེ་ནི་ཡང་སྟོང་པ་མཐོང་རེད་ལབ་ན་ཡིད་ཆེས་མི་འདུག་ཨ་ལས་ཡུལ་ནི་ཡོད་པ་ཅིག་བཞག་ས་མི་འདུག་སོང་། ཕ་གི་རྒྱུ་དང་རྐྱེན་གཅིག་ལས་ཀ་བྱེད་ཀྱི་འདུག་ཕ་གི་ལ་བཞག་འདུག་མི་འདུག་ཕ་གི་རྒྱུ་དང་རྐྱེན་ཁོ་རང་ཁོ་རང་གཅིག་ཚོགས་བུམ་པ་ཆགས་བུམ་པ་ཞིག་ ཨ་ནི་ཁྱེད་རང་གི་བློ་གིས་མ་བཞག་ན་ཕ་གི་ལ་རྒྱུ་རྐྱེན་ཁོ་རང་འགྲོ་བསྡད་ཀྱི་འདུག་རྒྱུ་དེ་འབྲས་བུ་ཆགས། འབྲས་བུ་དེ་ཁོ་རང་རྒྱུ་བྱས་བྱས་ཨ་ནི་དེ་ཕྱི་མའི་གི་འབྲས་བུ་དེ་སྐྱེས་བྱས་ཕར་བཞག་ས་ཞིག་མི་འདུག་མཛུབ་གུ་བཙུགས་ས་འདྲ་ཅིག་ཡ་ཁོ་ར་ད་འགྲོ་བསྡད་ཡོད་ར། ད་ཡིན་ནའི་ང་ཚོ་ཡང་ཧ་གོ་ངེས་ཅིག་དགོས་འདུག་ཡ། དེ་འགྲོ་གི་ཡ་ཧ་གོ་གོ་ར་ནི་ཤེས་པ། རེད་རེད། མ་རེད། ད་འདི་ཧ་གོ་ཡོང་དུས་ཨ་ནི་ཁྱེད་རང་གི་ད་ལྟ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཧ་གོ་ར། ཨོ་ད་རྟེན་འབྱུང་ཨོ་འདི་རྒྱུ་འབྲས་རྟེན་འབྱུང་ཨོ། རྒྱུ་འབྲས་ཀྱི་རྟེན་འབྱུང་ཕར་བཏགས་ས་གི་ཕ་གི་རྒྱུ་དང་རྐྱེན་ཅིག་དགོས་ར། རྒྱུ་དང་འབྲས་བུ་ཅིག་རྒྱུ་དང་རྒྱུ་འབྲས་ཀྱི་རྒྱུན་ཅིག་དགོས་ར། འདི་ལ་ནི་ཕ་ཅིག་ཁོ་རང་ཡུལ་གྱི་ངོས་ནས་ཅིག་རྒྱུ་དང་རྐྱེན་གྱི་ཅིག་ཁོ་རང་འབྲས་བུ་སྐྱེ། འབྲས་བུ་དེ་རྒྱུ་བྱས་འགྲོ་དེ་རྒྱུ་ཅིག་བློ་ལ་ཤར་གི་མི་འདུག་ད་ཧ་གོ་མ་སོང་། ཨེ་འདྲ་འགྲོ་ད་ཧ་གོ་མ་སོང་། ཡིན་ནའི་ད་དཔེ་བཞག་ན་ང་ཚོ་ཅིག་ད་ང་རང་འགྲོ་རྒྱུ་ནས་ད་ང་ཚེ་ག་འགྲོ་ན་སྙིང་མ་ར། ཡིན་ནའི་གཅིག་གཅིག་ལ་བརྟེན་ཏེ་ད་གཟུགས་པོ་ཤ་དང་རུས་ཁོག་ཚང་མ་དང་གཅིག་གཅིག་ལས་ཀ་འགྲོ་གཅིག་ད་བྱེད་བསྡད་དགོས་ར། རྟེན་འབྱུང་འདི་ད་ཧ་གོ་ད་ནི་ནས་སྟོང་པ་ཉིད་ལ་བདག་མེད་པ་ད་ཧ་གོ་ར། ཡིན་ནའི་ད་རྟེན་འབྱུང་རྟོགས་རེད་ལ་ཅིག་ཁྱེད་ཚོ་རྟེན་འབྱུང་འདི་སྟོང་པ་ཉིད་རེད་ལ་ རྟེན་འབྱུང་ཧ་གོ་བདག་མེད་ཧ་གོ་ར། ཁོ་ར་བ་རྟེན་འབྱུང་ཧ་གོ་བདག་མེད་ཧ་གོ་ད་འདི་གཉིས་བར་འབྲེལ་བ་མཐུད་ཐུབ་ཀྱི་ཡོད་ས་མ་རེད། ཨོ་འགྲོ་ཆོག་ཨ་ལས་འདི་ནི་ཁོ་རང་ལོགས་སུ་རྟོགས་བྱས་ར། ཨ་ལས་ལའོ། ཡུལ་ནི་མེད་པ་ད་ཧ་གོ་ད་ཅིག་ཅིག་ད་བལྟས་ཤག་བསམ་ར་ཡ། ཡིན་ནའི་ག་ཤེས། ལགས་སོ་ལགས་སོ། འདི་གང་ཅིག་དགོངས་ཚུལ་གསུང་ངེས་ཡིན་ན། Hello. Hello. ཨོ་གོ་འདུག་དགེ་བཤེས་མ། ཨ་ལེ། ཁྱེད་རང་ཡུལ་ནས་མེད་པ་ཧ་གོ་གི་འདུག་གསུང་ཡ་ཞུ་བ། ད་ལྟ་དཔེར་ན་ཡུལ་ངོས་ནས་མེད་པ་ཟེར་ན་ད་ལྟ་དཔེར་ན་ང་རང་སོ་སོའི་གཟུགས་པོ་དེ་ལ་ཆ་བཞག་ན་རྟེན་འབྱུང་དེ་ཧ་གོ་གི་འདུག་སྟོང་པ་དེ་ཧ་གོ་གི་མི་འདུག་གསུང་ཡིན་པས། ཡ་འོ་འདི། འོ་འདི་རྟེན་འབྱུང་ཟེར་ཡ་དེ་དཔེར་ན་ཁྱེད་རང་གི་རྟེན་འབྱུང་ཧ་གོ་གི་འདུག་ཟེར་ཡ་རྟེན་འབྱུང་དེ་དཔེར་ན་ཁྱེད་རང་གི་གཟུགས་པོ་ལ་དེ་ཨ་ནི་ཆ་ཤས་ལ་བརྟེན་ནས་ཕར་བཏགས་སྐྱོ་ཅིག་ཆ་ཤས་པ་དང་དཔེ་རྐང་པ་ལག་པ་ཡན་ལག་ལ་སོགས་པ་ལ་བརྟེན་ནས་ངའི་གཟུགས་པོ་ལ་ནི་བཏགས་བཞག་བསམ་ཚེ་འདི་ཧ་གོ་གི་འདུག་གསུང་གི་ཡོད། ཨོ་འདི་ཧ་གོ་ད་རྟེན་འབྱུང་ཡིན་པ་ཧོ། འོ་འདི་རྟེན་འབྱུང་འོ་འདི་དཔེར་ན་ད་ག་འདྲ་ཟེར་དཔེར་ན་རྐང་པ་ལག་པ་ལ་བརྟེན་པ་ཧ་གོ་དེ། རྐང་པ་དང་ལག་པ་གཉིས་རྟེན་འབྲེལ་རེད་མ་རེད། རྐང་པ་མ་རེད་ད་འདི་བསམ་བཏང་ཆོག་གི་རེད། དཔེར་ན་ང་རང་གི་གཟུགས་ང་དཔེར་ན་ད་སོ་སོའི་ངའི་གཟུགས་ཀྱི་ཕུང་པོ་ལ་ཤོད་ར། ད་ངའི་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ངའི་གཟུགས་ཀྱི་ཕུང་པོ་དེ་འབྱུང་བ་འབྱུང་འགྱུར་གྱི་རྡུལ་ཕྲན་དེ་ཚོ་ཚོགས་བསྡད་ཀྱི་ངའི་གཟུགས་ཕུང་པོ་ར་ད། རེད་ཨང་། འདི་འབྱུང་བ་འབྱུང་འགྱུར་གྱི་རྡུལ་ཕྲན་འདི་གི་དེ་ཚོགས་མེད་ན་ངའི་གཟུགས་ཕུང་པོ་ཟེར་ཡོང་ཡ་སུ་ཡོང་ས་ཡོད་མ་ར། ད་མེད་པ་ཡིན་ཙང་ཨ་ནི་ངའི་གི་ཨ་ནི་དཔེར་ན་ངའི་གི་གཟུགས་ཕུང་དེ་རྟེན་འབྲེལ་རྟེན་འབྱུང་ཡིན་པ་དེ་ག་འདྲ་ཟེར་རེད་ཤག་ལབ་པ་ཡིན་ན། ཨ་ནི་ཆ་ཤས་ད་དཔེར་ན་ཤ་དང་ཁྲག་དང་རུས་པ་དང་རྐང་དང་དེ་ཚོ་ལ་བརྟེན་ནས་ངའི་གི་གཟུགས་པོ་དེ་ཆགས་ཤག་དཔེར་ན་རྡུལ་ཕྲན་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ལབ་ཀྱི་རེད་བ་ད། དེ་འདྲས་ཅིག་དེ་འདྲས་ཅིག་འདུས་ཅིག་འདུས་ནས་ཚར་ཆགས་བསྡད་རྒྱུ་ཅིག་ལ་ངའི་གཟུགས་པོ་ཆགས་ཤག་བྱས་ཙང་རྟེན་འབྱུང་རེད་ཤག་ཟེར་ཡ་དེ་ར། ཡ། ད་འདི་ཆ་ཤས་ལ་བརྟེན་པའི་རྟེན་འབྱུང་ད་དཔེར་ན་རྟེན་འབྱུང་འདི་ལ་རིམ་པ་གསུམ་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་ལ་བརྟེན་པའི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་རིམ་པ་གསུམ་རེད་ཞེས་གསུང་གི་ཡོད་ར། ད་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྱུང་ཟེར་བ་ཡིན་ན་ད་སོ་སོ་ཕུང་པོ་གཟུགས་ཀྱི་ཕུང་པོ་ང་རང་ཚོ་ད་ལྟ་མི་ཡིན་པ་ཡིན་ན་ང་རྒྱལ་ཕ་མའི་སྐུ་དྲག་ལ་བརྟེན་ནས་གྲུབ་བསྡད་ཀྱི་ཡོད་ར། ད་འདི་རྒྱུ་འབྲས་ད་འདི་ཨ་ནི་ཕུང་པོ་དེ་ག་ས་རྒྱུ་འབྲས་ཀྱི་རྟེན་འབྱུང་ཆགས་ཀྱི་ར། ད་ཡིན་གཟུགས་པོ་འཚོ་དགོས་ཡ་དེ་ཡང་ག་འདྲས་ག་འདྲས་འཚོ་དགོས་འདུག་ཁ་ལག་དང་ཆུ་དང་དེ་འདྲས་ལ་བརྟེན་ནས་ཡང་འཚོ་དགོས་ཀྱི་འདུག་ད་དེ་འདྲའི་ཡང་གཅིག་གི་རྟེན་འབྱུང་རགས་པ་རགས་པ་གི་བསམ་བློ་བཏང་ཡ་ཅིག་ཡོད་ཀྱི་ར། ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། ཨ་ནི་རྒྱུ་མེད་ན་འབྲས་བུ་མི་འབྱུང་བ། ད་འབྲས་བུ་རྒྱུ་ལ་འབྲེལ་བ་ར། འབྲས་བུ་རྒྱུ་དང་འབྲེལ་བའི་འབྲེལ་བ། ད་དཔེར་ན་ང་ཚོས་འབྲེལ་བ་དེ་བཤད་ཡོང་དུས་ཙམ་པ་ལ་རྟེན་འབྱུང་འབྲེལ་དང་རྟག་གཅིག་འབྲེལ་གྱི་བཤད་ཀྱི་ར། རྟེན་འབྱུང་འབྲེལ་ཟེར་ན་དཔེར་ན་འབྲས་བུ་རྒྱུ་ལས་བྱུང་བ། རྒྱུ་མེད་ན་འབྲས་བུ་མི་འབྱུང་བ། དེ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བྱས་ཏེ་དཔེར་ན་རགས་པ་རགས་པ་འདྲ་བསམ་བློ་བཏང་འགྲོ་ར། ད་ཆ་ཤས་ལ་བརྟེན་པའི་རྟེན་འབྱུང་ཟེར་དུས་ཙམ་པ་ལ་ང་ཚོས་ཨ་ནི་ཅོག་ཙེ་ཡིན་ན་རེད། རྐང་པ་ལག་པ་ང་ཚོའི་གཟུགས་པོ་ཡིན་ན་རེད། དེ་ཨ་ནི་རྐང་པ་ལག་པ་ད་དེ་ཚོ་ཆ་ཚང་ཚོགས་བསྡད་རྒྱུ་ཅིག་ལ་ང་ཚོའི་གཟུགས་པོ་ལ་ནི་ཕར་ཐ་སྙད་ཕར་བཏགས་བཞག་རྒྱུ་གི་ཨ་ནི་ཆ་ཤས་ལ་བརྟེན་པའི་རྟེན་འབྱུང་དཔེར་ན་ད་ཆ་ཅན་ཆ་ཤས་རྐང་པ་ལག་པ་ལ་སོགས་པ་ཆ་ཅན་གཟུགས་པོ་དེ་ལ་བརྟེན་པ། ཨ་ནི་ཆ་ཅན་གཟུགས་པོ་དེ་མེད་ན་ཨ་ནི་ཆ་ཤས་ཡན་ལག་གསུམ་དེ་ཡོང་ས་མེད་པ་དེ་འདྲའི་ཡང་གཅིག་རགས་པ་བསམ་བློ་བཏང་འགྲོ་ཡ་ཞིག་ཡོད་ར། ད་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་ཕྲ་མོ་ཕྲ་མོ་ངང་ལ་འགྲོ་ཡ་ཞིག་ཡོད་ར། ད་ལྟ་ཁྱེད་རང་གིས་གོ་ཚུགས་ཀྱི་འདུག་ཟེར་གོ་གི་འདུག་ལབ་ཡ་དེ། ད་རྟེན་འབྱུང་ཕྲ་མོ་ཕྲ་མོ། རྟེན་འབྱུང་ཕྲ་མོ་ཕྲ་མོ་དེ་ཡིན་མིན་ཧ་མི་གོ་ར། ད་ང་ཚོ་གོ་ཚོད་མ་སོང་། རྟེན་འབྱུང་ཕྲ་མོ་ཕྲ་མོ་དེ་ཁྱེད་ཚོས་ཧ་གོ་གི་ཡོད་ན་ད་སྟོང་ཉིད་རྟོགས་ན་མ་གཏོགས་རྟེན་འབྱུང་ཕྲ་མོ་དེ་མགོ་ཚོས་ཤེས་ཀྱི་མ་རེད། ལགས། ངའི་བསམ་པར་ད་ལྟ་ཆ་ཤས་ལ་བརྟེན་ནས་ ལབ་དགོས་བསམ་གི་ད་ང་འདི་ག་རེ་ནས་རྟེན་གཅིག་གཅིག་ལ་བརྟེན་ནས་བྱུང་བ་ཆ་ཤས་ལ་བལྟས་ནས་ལབ་དགོས་བསམ་རྒྱུ་དང་འབྲས་བུ་མ་བརྩིས་ནས་ད་ལྟ། ཨ་ལས་འོ། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྱུང་། དཔེར་ན་ཆ་དང་ཆ་ཅན་ཡན་ལག་དང་ཡན་ལག་ཅན་ལབ་དགོས་ར། ཡན་ལག་ཟེར་ཡ་དེ་ཡན་ལག་ཅན་ལ་ལྟོས་ནས་ཡན་ལག་བཞག་པ་དང་ཡན་ལག་ཅན་ཟེར་ཡ་དེ་ཡན་ལག་ལ་ལྟོས་ནས་བཞག་ཡ་དེ་ར། འོ་འདི་ང་ཚོ་ཧ་གོ་གི་འདུག་གང་གང་འཚམ་ཅིག་ད། འདི་ཧ་གོ་འདུག་རྟེན་འབྱུང་འདི་རགས་པ་ལབ་ར། ད་འདི་རྟེན་འབྱུང་རགས་པ་རགས་པ་རགས་པ་འདྲ་པོ་ཡིན་གྱི་རེད་མ་གཏོགས་ང་ཚོ་མགོ་ཚོས་ན་ར་རགས་པ་ཡིན་གྱི་རེད་མ་གཏོགས་ཕྲ་མོ་ཡིན་གྱི་མ་རེད་བསམ་གྱི་འདུག་ང་རང་འདྲ་པོ་བསམ་སྟངས་ན་ཡིན་ད། རགས་པ་རེ་ཞིག་རེད་ཤག་འདུག་ད་ཕྲ་མོ་ཡིན་པ་ཡིན་ན་ད་བརྟེན་ནས་བཏགས་པ་རྐྱེན་གཉིས་འདུས་པ་ཙམ་གྱིས་གྲུབ་ཟེར་རེད་ད་ག་རེ་ག་རེ་ཟེར་བ་རེད་ད། དེ་ཡི་ཕྲ་མོ་ཕྲ་མོ་རྣམ་གཞག་ཅིག་ལ་འགྲོ་དགོས་ཀྱི་རེད། འདི་ག་རེ་ཟེར་སྟོང་ཉིད་རྟོགས་ནས་རྗེས་ལ་མ་དེ་རྟོགས་དགོས་མ་རེད་ད། རྟེན་འབྱུང་ཕྲ་མོ་རྫུན་པ་སྒྱུ་མ་ལྟ་བུ་ཟེར་ཡ་ཅིག་ཡོད་ར། ནང་ཡང་མི་བདེན་པ་ནང་ཡང་མི་བདེན་པ་རྫུན་མ་སྐྱེ་བོ་དང་ནང་དུས་ཙམ་པ་ལ་ད་ཨེ་ནི་ཁ་དྲོ་རང་བཞིན་གྱིས་གྲུབ་པ་སྣང་གི་འདུག་དེ་ཡིན་ན་དོན་ལ་མ་རེད་ཟེར། ནང་ཡང་རྫུན་པ་སྒྱུ་མ་ལྟ་བུ་ཟེར་ཅིག་སྒྱུ་མ་ནང་བཞིན་རྫུན་པ་དུ་དཔེར་ན་ཨེ་ནི་illusion like ནས་གསུང་གི་འདུག་འོ་འདི་སྟོང་པ་ཉིད་ཀྱི་རྣམ་གཞག་དེ་མགོ་ཚོས་ན་མ་གཏོགས་རྟོགས་ཀྱི་ཡོད་ས་མ་རེད། ཨ་ལས་འདི་ང་ཚོ་ད་ལྟ་ཏི་ཞིག་ཡུལ་ནི་མེད་པ་ཏི་ས་གོ་ཡ་ཏི་ད་སྟོང་པ་ཉིད་ད་རྟོགས་གོ་མ་ར་ནི། འདི་ག་རེ་འདི་ལ་དཔེ་ཡག་པོ་རེད་ཡ་ད། ད་འདི་རྟེན་འབྲེལ་རགས་པ་རྫུན་པ་རགས་པ་ཅིག་རྟོགས་དགོས་རང་ཚོས། དཔེར་ན་མེ་ལོང་ནང་ལ་བྱད་བཞིན་གཟུགས་བརྙན་འདི་ཚོ་ང་ཚོ་དཔེ་ལ་བཞག་དགོས་ར། དཔེར་ན་ཆུ་ནང་ལོགས་ལ་ཟླ་བའི་གཟུགས་བརྙན་འཆར་ཡ་འདྲ་པོ་དང་ང་ཚོ་མེ་ལོང་ནང་ལ་ལྟ་དུས་ཙམ་པ་ལ་མེ་ལོང་ནང་ནས་གཟུགས་བརྙན་ཚུར་འཆར་ཡ་འདྲ་པོ་དང་ར། ང་ཚོ་མེ་ལོང་ལ་ལྟ་དུས་ང་ཚོ་གདོང་པ་དེ་ཕ་གི་མེ་ལོང་ནང་ནས་ཚུར་འཆར་ཡོང་གི་འདུག་གཟུགས་བརྙན་དེ། ཨ་ནི་ཕ་གི་མེ་ལོང་ནང་ལ་ངའི་གདོང་པ་གི་བྱད་བཞིན་དེ་མ་སྣང་གི་འདུག་དེ་ཡིན་ན་ཕ་གི་དེ་བྱད་བཞིན་མ་རེད་ཟེར་ཡ་དེ་ནང་ཡང་ནི་ནས་ག་ལ་བར་བྱད་བཞིན་དུ་སྣང་ཡང་བྱད་བཞིན་དུ་མི་བདེན་པ་ཟེར། ང་ཚོ་ང་རང་ཚོ་གདོང་པ་ནང་བཞིན་དེ་སྣང་གི་འདུག་དེ་ཡིན་ན་ངའི་གདོང་པ་མ་རེད་ཟེར་ང་ཚོ་ཧ་གོ་འདུག་ཧ་གོ་ར། འདི་རྫུན་པ་རགས་པ་འདྲ་བོ་ཞིག་ར། དེ་ཡང་རྟེན་འབྲེལ་ལྟར་ར། དཔེར་ན་མེ་ལོང་ཅིག་དགོས་ཀྱི་འདུག་དེ་ནི་ང་ཚོ་མེ་ལོང་དེ་གཙང་མ་ཞིག་དགོས་ཀྱི་འདུག་དེ་སྒང་ལ་ང་ཚོ་གདོང་པ་དེ་མར་འཕྲད་ཨེ་ནི་ཚང་མ་ཞིག་རྐྱེན་མང་པོ་ཞིག་ཚོགས་ན་མེ་ལོང་ནང་ནས་ང་ཚོ་གི་གཟུགས་བརྙན་དེ་ཚུར་འཆར་གྱི་འདུག་འདི་ཡང་རྟེན་འབྱུང་གཅིག་ར། ད་འདི་ནང་ཡང་མི་བདེན་པ་དེ་ང་ཚོ་རགས་པ་ང་ཚོ་རྟོགས་ཐུབ་ཀྱི་འདུག་འདི་རྟེན་འབྱུང་རགས་པ་ཡི་དཔེ་ལ་བཞག་ཡོད་ར། རྫུན་པ་རགས་པ་ལབ་ན་རེད། རྟེན་འབྱུང་རགས་པ་ལབ་ན་རེད། ད་འདི་འདྲ་བོ་ཞིག་ང་ཚོས་རགས་པ་རགས་ཏིས་སི་རགས་པ་རགས་པའི་ནང་ནས་རགས་ཏིས་སི་ཡ་ཕྲ་བ་འདྲ་བོ་ཞིག་ང་ཚོས་ཧ་གོ་གི་ཡོད་ས་རེད། ད་ལྟ་དཔེར་ན་ཡན་ལག་དང་ཡན་ལག་ཅན་ཟེར་ཡ་འདྲ་བོ་དང་རྒྱུ་དང་རྟེན་རྒྱུ་དང་ག་ཚོད་རྒྱུ་འབྲས་བུ་ལ་བརྟེན་པ་ཟེར་ཡ་འདྲ་བོ་དང་། ཨ་ནི་དཔེར་ན་སྤུ་གུ་ཕ་མ་ལ་བརྟེན་པ་ཟེར་ཡ་འདྲ་བོ་དང་འདི་ཚོ་ང་ཚོས་ཧ་གོ་གི་འདུག་དཔེ་མང་པོ་ཞིག་བསྟན་ན་མ་གཏོགས་ཅི་ད་ཡོང་ས་ཁོ་ན་མི་འདུག་ཟེར་ཞིག་དེ་རགས་པ་དེ་ཡིན་ས་རེད། རགས་པ་རགས་པ་ཞིག་ང་ཚོ་མགོ་ཚོས་དགོས་ས་རེད། འདི་དཔེ་ཡག་པོ་རེད་བ། ད་འདི་ལ་ཡང་ཡང་བསམ་བློ་བཏང་ནས་ནི་ཕྲ་མོ་ཕྲ་མོ་ཕྲ་མོ་རྣམ་གཞག་སྒང་ལ་འགྲོ་ཐུབ་ཡ་ཡོད་ས་རེད་ད། ད་ལྟ་ང་ཚོ་ནང་ཆོས་ནང་ལ་རྟེན་འབྱུང་རྟོགས་ན་སྟོང་ཉིད་མཐོང་རེད་ལ། ད་འདི་ཕྲ་མོ་བཤད་དགོས་ར་ནི་སྟོང་ཉིད་རྟོགས་ཚར་ངེས་ད་འདི་རྟེན་འབྱུང་ཕྲ་མོ་ཕྲ་མོའི་རྣམ་གཞག་དེ་སྟོང་ཉིད་མཐོང་ནས་ཕྱིས་སུ་རྟོགས་དགོས་ར་ད། ཡིན་ན་སྤྱིར་བཏང་ནི་ད་འདི་རྟེན་འབྲེལ་དང་སྟོང་ཉིད་དཔེར་ན་རྟེན་འབྱུང་ཟེར་དེ་ཡོད། རྟེན་ཞེས་པ་དེ་དང་ཨ་ནི་འབྱུང་ཞེས་པ་གཉིས་དེ་གི་ཨ་ནི་མཐའ་གཉིས་སེལ་ལས་དབུ་མའི་ལམ་གྲུབ་ཟེར་བ། རེད་ཨོ། རྟེན་ཟེར་བ་དེ་གི་ག་རེ་ཟེར་ན་ཨ་ནི་ཆད་ལྟ་སེལ། འབྱུང་མ་རེད། རེད། ཨ་རེད་དེ། རྟེན་ཞེས་པ་དེ་གི་ནི་ག་རེ་ཟེར་ལྟོས་མེད་རང་དབང་དུ་བའི་རྟག་པའི་མཐའ་སེལ་བ། འབྱུང་ཟེར་བ་དེ་ནི་རྒྱུ་རྐྱེན་ལ་མ་བརྟེན་ནས་བྱུང་བ་རེད་ག་རེ་ཆད་པའི་མཐའ་སེལ་ལ་མ་རེད། མཐའ་གཉིས་ག་རེ་མཐའ་གཉིས་སེལ་ནས་དབུ་མའི་ལམ་གཏན་ལ་ཕབ་པ་ཡིན་གསུངས་ར། ཚིག་དེ་ཁོ་ན་རྟེན་འབྱུང་ཟེར་ཚིག་ཁོ་ན་དཔེ་མི་སྲིད། མཐའ་གཉིས་སེལ་ནས་དབུ་མའི་ལམ་གཏན་ལ་འབེབས་ཀྱི་ཡོད་གསུངས་གོ་ར། ད་ང་ཚོས་ཀྱི་དཔེར་ན་ད་ལབ་ཤེས་ཀྱི་མ་ར། ག་ས་ག་ས་ཚོད་མི་བཟུང་ལབ་ར། ཁ་ཤས་ཡང་ན་ཧ་གོ་མཁན་ཡང་ཡོད། རྟེན་འབྱུང་ཕྲ་མོ་ཡང་ཁྱེད་རང་གིས་ད་ལྟ་ཧ་གོ་ཡ་ད་རྟེན་འབྱུང་ཕྲ་མོ་ཡང་ཡིན་སྲིད་ཀྱི་ར། ངས་མགོ་ཚོས་ཀྱི་མ་ར། དཔེར་ན་ང་རང་གིས་ད་ལྟ་ཁྱེད་རང་གིས་བསམ་བློ་བཏང་བ་ནང་བཞིན་གྱི་ཨ་ནི་ཚང་མ་གཅིག་གི་རྟེན་འབྲེལ་ལྟོས་གྲུབ་འདྲ་པོ་ཞིག་མ་གཏོགས་ཅིག་ཡག་པོ་སྡུག་ཅག་ག་ཅིག་ག་ཉིད་ག་བཟང་པོ་ངན་པ་ཟེར་ཡ་དེ་མཐའ་གཅིག་ཏུ་འདི་བཟང་པོ་རེད། མཐའ་གཅིག་ཏུ་འདི་ངན་པ་རེད། མཐའ་གཅིག་ཏུ་འདི་ཡག་པོ་རེད། མཐའ་གཅིག་ཏུ་འདི་སྡུག་ཅག་རེད་ཟེར་ཡ་ཞིག་ད་མེད་པ་འདྲ་པོ་ཅིག་ང་ཚོ་རགས་པ་རགས་པ་མགོ་ཚོས་ཀྱི་འདུག་ར། ང་ཚོ་གི་ད་འདི་རགས་ཕྲ་མོ་ཕྲ་མོ་དེ་གང་ལ་ད་འགྲོ་གི་ཡོད་ས་མ་རེད་བསམ་གྱི་འདུག་ར། ཕྲ་མོ་ལ་འགྲོ་ན་ང་ཚོ་དཔེར་ན་ནི་རྟེན་འབྲེལ་ག་ཚོད་སྟོང་པ་ཉིད་རྣམ་གཞག་མགོ་ཚོས། སྟོང་པ་ཉིད་རྣམ་གཞག་བྱས་ན་ང་ཚོ་ཆགས་ཞེན་དང་ད་ཅིག་ཡོད་ར། འདོད་ཆགས་ཞེ་སྡང་ང་རྒྱལ་ལ་སོགས་པ་ཁྱོན་ནས་ཡོང་གི་མ་རེད། ད་ག་རེ་བྱས་ནས་ལབ་ན་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཉོན་མོངས་ག་རེ་ཡིན་ན་ཡང་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་གི་ཡོད་ར། རེད་རེད་ཨོ། ད་འདི་ང་ཚོ་ག་རེ་ཟེར་ན། ལའོ་གསུངས་ན། ང་ཚོ་མི་ཚེ་ད་ག་རེ་ད་ལྟ་སློབ་སྦྱོང་བྱེད་དུས་ཨོ་ཁེ་ཨེ་འདི་འདྲ་ཏིས་བསམ་བློ་བཏང་གི་ར། ནི་མཚམས་མཚམས་ཏིས་ཏིས་བསམ་བློ་བཏང་མ་གཞི་ནས་ནམ་རྒྱུན་དུ་ད་བསམ་བློ་བཏང་ཐུབ་མ་ར། དེ་དུས་ཡང་ང་ཚོ་ད་ལྟ་དགེ་བཤེས་མ་ཡིས་གསུངས་པ་ནང་བཞིན་ཨེ་འདི་འདྲ་ད་ག་ལ་རང་ཚོས་རྟོགས་ཡོད་མ་ར། ནི་ཨེ་འདི་ག་རེ་ཕ་གི་ཡོད་ནང་བཞིན་ཡུལ་ནི་མཐོང་གོ་ར་རང་བཞིན། ད་འདི་ད་ལྟ་ངེད་ཀྱི་ད་ལྟ་རྟེན་འབྱུང་དུ་ལ་དེ་བསམ་བློ་བཏང་ནས་ཤི་ནི་ད་ལྟ་ལ་འོ་ར། ད་ཆོས་ད་ལྟ་ནང་ཆོས་ལ་འགྲོ་ནི་ཏིས་ཅིག་ཤེས་གོ་ར། གཞན་པ་འདི་ངས་ད་ང་ཚོ་ཅི་ག་བསམ་ཧ་གོ་ར་གོ་མ་ར། ཏིས་ཏིས་ད་མགོ་ཚོས་ཀྱི་ཡོད་རེད། ནང་ཆོས་མ་སྦྱངས་ན་ཡང་ག་རེ་ཁོ་རང་དངོས་ཡོད་གནས་ཚུལ་འདྲ་བོ་ཞིག་རེད་བ། དཔེར་ན་ཚན་རིག་པ་ནང་ཆོས་ལ་འགྱུར་བ་ནི་གོ་ཚན་རིག་པ་དྲང་པོ་དྲང་བཞག་འདྲ་བོ་དེ་མ་ཡིན་པ་ཡང་འཇིག་རྟེན་རང་ག་བ་དེ་དཔེར་ན་ཞིང་པ་འདི་འདྲ་ཡོད་ར། ཞིང་ཁ་བཏབ་མཁན་འདི་ཚོ་གིས་ཞིང་ཁ་བཏབ་ནས་ཨ་ནི་ས་བོན་བཏབ་ནས་མྱུ་གུ་སྐྱེ་གི་ཡོད་པ་ཁོ་ཚོ་མགོ་ཚོས་གི་ར། ཁོ་ཚོ་ག་རེ་ཟེར་ན་འདི་གྲུབ་མཐའ་རྣམ་གཞག་སྦྱངས་ཡོད་མ་རེད། ཨ་ནི་དཔེར་ན་ད་ལྟ་ནི་ག་རེ་མི་དཀྱུས་མ་འདི་སློབ་སྦྱོང་དེ་འདྲའི་གཞུང་ལུགས་ལ་ཁྱོན་ནས་མ་སྦྱངས་པ་དེ་ཚོ་གིས་ཨ་ནི་ཕ་མ་ལས་ཕྲུ་གུ་སྐྱེ་གི་ཡོད་པ་དང་ཞིང་ཁ་ལ་ས་བོན་བཏབ་ན་ས་བོན་ག་ཟེར་ས་བོན་བཏབ་ན་མྱུ་གུ་སྐྱེ་གི་ཡོད་པ་དང་ཨ་ནི་ཁང་པ་བརྩིགས་མཁན་དེ་ཚོ་ཁང་པ་བརྩིགས་ནས་ཁང་པ་ཆགས་ཀྱི་ཡོད་པ་དང་དེ་ཚོ་ཁོ་ཚོ་མགོ་ཚོས་ཀྱི་ཡོད་རེད། རགས་པ་རགས་པ་གང་ལ་གང་འཚམ་ཅིག་ཚང་མས་ཧ་གོ་གི་ཡོད་རེད། ད་ཕྲ་མོ་ཕྲ་མོའི་རྣམ་གཞག་དེ་མགོ་ཚོས་པ་ཕྲ་མོ་ཕྲ་མོའི་རྣམ་གཞག་དེ་མགོ་ཚོས་པ་ཡིན་ན་ཆགས་སྡང་རྨོངས་གསུམ་དེ་ཚོ་དཔེ་ག་རེ་ཡིན་ན་རིམ་པས་རིམ་པས་ཅིག་ཆུང་ཆུང་དུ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 ་འགྲོ་གི་ར། ད་འདི་གཞུང་ལུགས་ཡག་པོ་བྱས་ནས་མ་སྦྱངས་བསམ་བློ་ཡག་པོ་མ་བཏང་ཐོས་བསམ་སྒོམ་གསུམ་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ཆགས་སྡང་རྨོངས་གསུམ་རང་བཞིན་གྱིས་བསྡད་བསྡད་གི་ར། ད་དུང་མང་འཕེལ་འགྲོ་གི་ཡོད་རེད་མ་གཏོགས་ཉུང་དུ་འགྲོ་གི་ཡོད་མ་རེད། ཆུང་དུ་འགྲོ་གི་ཡོད་མ་རེད། ད་སྟོང་ཉིད་ཀྱི་རྣམ་གཞག་རྟེན་འབྱུང་གི་རྣམ་གཞག་དེ་ལ་གཞུང་ལ་གསུངས་པ་ནང་བཞིན་གྱི་ང་རང་ཚོ་ཡང་ནས་ཡང་དུ་གོམས་འདྲིས་དང་ཡང་ནས་ཡང་དུ་བསམ་བློ་དང་ཡང་ནས་ཡང་དུ་ཐོས། རྟེན་འབྲེལ་ཟེར་ན་ག་རེ་ཟེར་དགོས་རེད། སྟོང་འབྱུང་ཟེར་ན་དེ་ག་རེ། སྟོང་པ་ཟེར་ན་ག་རེ་ཟེར་དགོས་རེད། རྒྱུ་རྐྱེན་གྱི་རྟེན་འབྲེལ་ཟེར་ན་ག་རེ་ཡོད་ཟེར་དགོས་རེད། ནི་འཆར་གཞི་ལ་བརྟེན་པའི་རྟེན་འབྲེལ་ཟེར་ན་ག་རེ་ཟེར་དགོས་རེད། འདི་ཚོ་ད་ལྟ་འདི་དབུ་མ་དང་འདི་ཚོ་ནང་ལ་གསུངས་པ་འདི་ཚོ་ཡང་སེ་ཡང་གི་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་བསམ་བློ་བཏང་བ་ཡིན་ན་ག་ལེ་ག་ལེ་ག་ལེ་རིམ་པས་བྱས་ནས་ཨ་ནི་ག་རེ་འདྲ་ཞིག་མཐོང་ན་ཟ་ན་འཐུང་ན་གོན་ན་འགྲོ་ན་ག་རེ་འདྲ་ཞིག་ཡིན་པ་ཡིན་ན་ད་དེ་འདྲའི་ཅིག་དེ་འདྲའི་ཞིག་ད་ཅིག་རྫུན་པ་འགྲོ་བ་རྩེད་མོ་རྩེ་ཡ་བཟོ་འདྲ་པོ་ཞིག་དེ་གནས་སྐབས་གནས་སྐབས་ཅིག་གི་ཕན་སེ་བཟོ་འདྲ་པོ་ཞིག་མ་གཏོགས་ཅིག་གི་འཕྲལ་ད་ཕུགས་རྒྱང་རིང་པོ་གི་ཕན་ཡ་གི་དེ་འདྲའི་ཕུགས་རྒྱང་རིང་པོ་གི་མཐར་ཐུག་གི་ཨ་ནི་བདེ་བ་སྒྲུབ་ཡ་དེ་ད་རེད་མི་འདུག་སེམས་ཡ་འདྲ་པོ་ཞིག་ཅིག་ག་ལ་བར་ཆགས་ཞེན་དེ་ག་ལེ་ག་ལེ་ག་ལེ་ཆུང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 ་དུ་འགྲོ་ཡ་འདྲ་པོ་ཞིག་ཡོད་ས་ར། ད་སྟོང་པ་ཉིད་རྣམ་གཞག་རྟེན་འབྲེལ་གྱི་རྣམ་གཞག་དེ་ཡང་སེ་ཡང་སེ་བསམ་བློ་བཏང་བ་ཡིན་ན། ང་འདི་མིན་འགྲོ། ད་ལྟ་ཡ་རྟེན་འབྱུང་གི་ད་ལྟ་ཁོ་ཚོ་གི་རྟེན་འབྱུང་བསམ་པ་ར་བྱས་ནས་ཆར་པ་གི་ད་ག་ལ་བ་ར་ཞིང་པ་དེ་ཚོ་ཆར་པ་བབས་ན་རྟེན་འབྲེལ་སྐྱེ་དེ་ཚོ་བསམ་པ་ར་བྱས་ནས་ཡང་ཁོ་ཚོ་གི་བདེན་པ་གྲུབ་པ་འཛིན་གྱི་ར་ད་ག་རང་། བདེན་པ་གྲུབ་པ་ད་དཔེར་ན་ཅི་ག་ལ་དེ་ཁོ་ན་ཉིད་ལོགས་ཀ་མ་ཆོད་ན་བདེན་པ་གྲུབ་པ་ད་འཛིན་གྱི་ཡོད་རེད་ད་ཚང་མས། ཡིན་ར། འོ་དེ་ངས་འོ་དེ་ལས་ལས་བྱེད་ཨང་། ང་ཚོ་ཡིན་ན་ད་ནང་ཆོས་ཤིག་ནི་ད་བདེན་པ་མིན་པ་དེ་ཏིས་ཅིག་ད་ལྟ་ང་ཚོ་སློབ་སྦྱོང་བྱེད་ཞོར་པ་ར་ལ་ད་བསམ་བློ་ཡག་པོ་འཁོར་གི་དང་ཡང་རྗེས་ནས་ནམ་རྒྱུན་འགྲོ་སྟངས་འགྲོ་བསྡད་ན་ནི་ཅི་ག་བསམ་བློ་འཁོར་གི་མ་ར་ཡང་། ཨ་ལ་ད་ལྟའི་ང་ཚོ་ད་ལྟ་སྦྱང་ཡ་གོ་སྐབས་རག་པ་ར་དཔེ་མི་སྲིད་ཡག་པོ་ཆགས་ར། དེ་ཡང་བསྐྱར་ཡང་བསྐྱར་ག་དུས་ཡིན་ན་འདི་ད་ལས་ཀ་བྱེད་ག་འགྲོ་ན་རེད། སློབ་གྲྭ་འགྲོ་གི་ཡོད་ན་རེད། སློབ་སྦྱོང་བྱེད་ག་འགྲོ་གི་ཡོད་ན་རེད། ད་སོ་སོ་ག་རེ་ཡིན་ན་དེ་དུས་ག་དུས་ཡིན་ན་དེའི་སྐོར་དེ་ལ་ཡང་སེ་ཡང་སེ་བསམ་བློ་བྱས། ད་དཔེར་ན་སོ་སོ་ཁ་ལག་ཅིག་ཟ་བ་ཡིན་ན་འདི་ཡང་ད་དཔེར་ན་ཁ་ན་འབྲས་ཐ་ལི་གང་ཡོད་པ་ཡིན་ན་འབྲས་དེ་ག་འདྲ་སེ་བྱུང་ཤག་དེ་མ་གཅིག་ཞིང་པ་དང་དུས་ཚོད་འདྲ་མ་ག་དུས་ཡིན་ན་དུས་རྒྱུན་ནས་སོ་སོའི་དྲན་ཤེས་བཞིན་དུ་དེ་བསྟེན་ཅིང་བསམ་བློ་མང་པོ་ཞིག་བཏང་བསྡད་པ་ཡིན་ན། དེའི་ཚོད་ཀྱིས་ཨ་ནི་ཡར་རྒྱས་འགྲོ་གི་ཡོད་ས་རེད་ཕལ་ཆེར་མིན་འགྲོ། དཔེ་ཆ་སྦྱངས་ནས་ཤེས་པ་དེ་དཔེ་རྩ་ཆེན་པོ་ལམ་སྟོན་ཅིག་རག་རེད་བ། ད་དཔེར་ན་གའིཌ་ལའིན་ཅིག་རག་བསྡད་ཡོད་རང་ལ། ད་དེ་ཨ་ནི་གའིཌ་ལའིན་དེ་རག་རྒྱུ་དེ་ཨ་ནི་སོ་སོ་ཉལ་ན་འཐུང་ན་ཟ་ན་བསྡད་ན་གོན་ན་ག་དུས་ཡིན་ན་དྲན་ཤེས་ཡང་སེ་ཡང་སེ་བསྟེན་གྱི་བྱས་པ་ཡིན་ན། ཨ་ནི་གཅིག་ག་ལ་བ་རེད། ད་གཅིག་གི་གཙོ་བོ་ག་རེ་ཟེར་ན་ཆགས་སྡང་རྨོངས་གསུམ་ཆུང་ཆུང་དུ་བཏང་ཡ་དེ་ག་ལ་ཨ་ནི་ཕན་ཐོགས་ཡོད་ས་ར། མིན་འགྲོ། རེད། དུས་ཅི་ན། ང་ཚོ་ནི་ཡིན་གྱི་བསམ་གྱི་འདུག་ད། དེ་ཚོ་ལ་ངས་ཅིག་བསམ་ཚུལ་ཞུས་ན་ར། ད་ལྟ་ཆོས་སྒྲོན་ལགས་ཀྱིས་གསུངས་པ་དེ་དཔེ་ཡག་པོ་འདུག་ཡིན་པ་ནི་ངའི་ནམ་རྒྱུན་བསམ་བཏང་དུས་ད་ལྟ་དགེ་བཤེས་ལགས་ཀྱིས་ནམ་རྒྱུན་དུ་ནས་ད་ལྟ་བདག་མེད་རིམ་པ་ལྔ་ཐོག་ནས་གསུང་གི་འདུག་དེའི་ཐོག་ནས་བསམ་བཏང་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ར། ད་ཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ། དེ་འདྲའི་བྱས་ནས་ད་དེ་འདྲའི་གི་བདག་ཏུ་གྲུབ་པའི་འཛིན་པས་སྟོང་པ་བྱས། དེ་ནས་རང་རྐྱ་ཐུབ་པའི་བདག་ཏུ་འཛིན་པ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ། དེ་འདྲའི་བྱས་ནས་ཅིག་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་འཛིན་པ། ད་དེ་འདྲའི་ཡོད་རེད་བ། ད་བདག་མེད་རིམ་པ་ལྔ་ང་ཚོ་ཅིག་དགེ་བཤེས་ལགས་གསུངས་ཡོད་རེད་བ། སློབ་ཁྲིད་གནང་ཡོད་རེད་བ། ག་ལ་ན་ང་ཚོའི་ད་ལྟ་དེ་ཡིན་ཙང་ད་ལྟ་པཎ་ཆེན་ནས་དགོངས་པ་རབ་གསལ་ན་ངའི་བསམ་ཚུལ་ལ་ད་ལྟ་ཆོས་ཀྱི་བདག་མེད་དུ་མ་གསུངས་ཡོང་དུས་ད་ལྟ་རྗེ་རིན་པོ་ཆེ་གིས་ནན་ཏན་བྱས་ནས་ནན་ཏན་གནང་ད་ལྟ་དེ་ག་རེ་དགག་བྱ་ངོས་འཛིན་དེ་ཤུགས་ཆེན་པོ་ཞིག་གསུངས་འདུག་དེ་ལ་ངས་གནད་འགག་ཞིག་ཞུ་གི་དྲན་གྱི་འདུག་ར། ཨ་ལེ་སྔོན་ལ་དང་པོ་སྔོན་ལ་སོ་སོ་སྟོང་ཉིད་ཀྱི་དགག་བྱ་ག་རེ་ཡིན་མིན་དེ་ར། དེ་ཡག་པོ་ཅིག་ར་མ་འཕྲོད་ན་ནི་ཨ་ལེ་སྔོན་ལ་ག་རེ་བཀག་ཡ་ག་རེ་ཡིན་མིན་དེ་བཀག་བྱས་ནི་སོ་སོ་ལ་ག་རེ་ཆོས་ཉིད་ག་འདྲས་ཅིག་གཏན་ལ་ཕབ་ཡ་ཡིན་མིན་དེ་ད་ཡོང་ཡ་ཁེལ་ཡོད་མ་རེད་བ། དེ་ཡིན་ཙང་དཔེར་ཆ་བཞག་ན་ད་ལྟ་རྟེན་འབྱུང་རིམ་པ་གསུམ་གསུངས་ར། རྟེན་འབྲེལ་རིམ་པ་གསུམ་དེ་ནང་ལོགས་ནས་ད་ལྟ་དབུ་མ་རང་རྒྱུད་པའི་གི་ད་ལྟ་གང་ནས་མ་དགག་བྱ་ངོས་འཛིན་དང་དགག་བྱ་དེ་ག་འདྲས་བཀག་གི་ཡོད་མེད་དེ་གསུངས་ཡོང་དུས་ཨ་ནི་ཁོ་རང་ཚོ་གི་ད་ཅིག་དངོས་པོ་ཡིན་ཕྱིན་ཆད་ལ་ད་དངོས་པོ་དང་དངོས་མེད་ཐམས་ཅད་ར། ཨ་ནི་ཆོས་ཐམས་ཅད་ཨ་ནི་ཆ་ཅན་ཡིན་པ་གཏན་ལ་ཕབ་གི་འདུག་ཆོས་ཡིན་ཕྱིན་ཆད་ལ་ར། ཡོད་པ་ཡིན་ཕྱིན་ཆད་ལ་ནི་ཆ་ཅན་ཡིན་པ་གཏན་ལ་ཕབ། དེ་གཏན་ལ་ཕབ་ཡོང་དུས་དེའི་རིགས་པ་དེ་གི་ཆ་ཅན་གྱི་རིགས་པ་དེ་གི་ཨ་ནི་ཅིག་དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ན་ཆོས་ག་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གི་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པ་ར། བློ་ཡིས་བཞག་པ་མ་ཡིན་པ་ཨ་ནི་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་ཅིག་བཞག་ཐུབ་མི་འདུག་ག་ལ་ན་ཆ་ཅན་ཡིན་ན་ཨ་ནི་ཆ་དང་ཆ་ཅན་གཉིས་དེ་ཨ་ནི་ཡིན་ཡང་ཁོ་རང་དངོས་པོའི་གནས་ཚུལ་ལ་ད་ཅིག་ངོ་བོ་གཅིག་ཡིན་དགོས་ར། ངོ་བོ་གཅིག་ཡིན་དགོས་ཀྱི་རེད། ཞེས་པ་ཡིན་ན་རང་གི་བློ་ལ་རྟོག་པ་ལ་འཆར་ཚུལ་དེ་ལ་ངོ་བོ་ཐ་དད་ཆགས་ཀྱི་ཡོད་པ་ད་དེ་བསྙོན་དུ་མེད་པ་ཅིག་རེད་བ། ཅོག་ཙེ་དང་ཅོག་ཙེའི་རྐང་པ་ལ་ཚང་མ་ང་ཚོ་རྟོག་པ་ལ་ལོགས་ཀ་ལོགས་ཀ་ཆགས་ཀྱི་འདུག་ཨ་ནི་དེ་འདྲའི་གི་ཨ་ནི་ཆ་དང་ཆ་ཅན་ངོ་བོ་གཅིག་ཡིན་ན་སྣང་ཚུལ་ལ་ངོ་བོ་ཐ་དད་སྣང་ཡ་དེ་ཨ་ནི་རྫུན་པའི་དངོས་པོ་ལ་རུང་ན་ཡང་བདེན་པའི་དངོས་པོ་ལ་རུང་མ་རེད། ག་ལ་ན་བདེན་པ་གྲུབ་པ་ཅིག་ཡིན་པ་ཡིན་ན། ཁོ་རང་རྣམ་པ་ཐམས་ཅད་དུ་སྣང་གནས་མི་མཐུན་པ་ཡོང་སྲིད་མ་རེད་ལ་ཕྱིར་བ། སྣང་གནས་མི་མཐུན་པ་དེ་ཨ་ནི་རྫུན་པའི་དངོས་པོ་ལ་ཡོང་ཐུབ་རེད། དེ་ཡིན་ཙང་རྫུན་པ་ལ་བྱེད་རྫུན་པ་ལ་ཡ་དེ། ད་ཅིག་གཉིས་ཚོགས་ལ་ཅིག་ཕ་གི་ཡུལ་གྱི་ངོས་ནས་ཡོད་པ་རེད་ཕྱིར་བ། ཡིན་ན་ཡང་བློ་ཡིས་ཕར་བཞག་ན་མ་གཏོགས་རེད་བ། དེ་གཉིས་ཀའི་ཅིག་གཉིས་ཚོགས་ཅིག་ཡོད་ན་མ་གཏོགས་ནི་ང་ཚོས་དངོས་པོ་ཐམས་ཅད་བཞག་ཐུབ་ཀྱི་མེད་པ་ཆོས་ཐམས་ཅད་བཞག་ཐུབ་ཀྱི་མེད། དེ་ལབ་དུས་ཁོ་རང་ཚོ་ལ་ཡང་དེའི་ཐོག་ནས་ཡང་ཅིག་བདག་མེད་ལབ་ན་མི་འདུག་བདེན་པ་མ་གྲུབ་པ་ལ་ཅིག་ཁོ་རང་ཚོ་གི་གོ་བ་ཅིག་རྙེད་ཡོད་རེད་བ། ཨ་ནི་དེ་ཆ་ཆ་ཅན་ལ་བརྟེན་ཅིག་ཡོང་གི་འདུག་ཡིན་ན་དེའི་ཐོག་ནས་ཡང་ཅིག་ང་ཚོས་དབུ་མ་ཐལ་འགྱུར་བའི་གི་ལྟ་བ་ལ་འགྲོ་ན་འགྲོ་མ་རེད་ལབ་ཀྱི་རེད་བ། ང་ཚོ་གི། ད་དེ་འདྲའི་བྱས་ནས་བསམ་བློ་བཏང་ཡོང་དུས་སོ་སོ་ལ་ཅིག་དཔེ་ཆ་ན་མྱོང་བ་རོ་ཅིག་སྐྱེ་ཡོང་དུས་རེད་བ། ད་དེ་ཐལ་འགྱུར་བའི་གོ་བ་རང་ལ་འགྲོ་གི་ཡོད་དམ་མེད་ཨ་བསམ་བློ་བཏང་བྱས། དེ་མ་ཡིན་པ་དེའི་སྔོན་གྱི་ད་ཅིག་གྲུབ་མཐའ་སྨྲ་བ་གཞན་པ་གསུངས་བཞག་རྒྱུ་གི་བདག་མེད་ཀྱི་གོ་བའི་ཕྱོགས་ལ་འགྲོ་གི་ཡོད་དམ་མེད། དེ་འདྲའི་ཐོག་ནས་བསམ་བློ་བཏང་ཡ་མེད་ན་བསམ་གྱི་འདུག་ར། ལགས་སོ། དེ་བསམ་ཚུལ་ཙམ་ཡིན། ཨ་ནི་བསམ་ཚུལ་གཞན་པ་ཞུ་མཁན་ཡོད་ན། དེ་མིན་ན་ང་ཚོ་དེ་རིང་ད་དེ་ལ་མཚམས་བཞག་ན་ག་འདྲ་འདུག་ར། ཆུ་ཚོད་2་ལྷག་ཙམ་འགྲོ་ཆགས་སོང་། ཨ་ནི་ཕལ་ཆེར་དེ་རིང་ངས་དེ་རིང་ང་ཚོ་བགྲོ་གླེང་བྱེད་བཞག་རྒྱུ་དེ་ངས་འགོ་ནས་མར་རེ་ཀོཌ་བྱས་བྱུང་མ་སོང་ར། ཡིན་ན་སྐར་མ་10་15་བྱས་ནས་ངས་རེ་ཀོཌ་བྱས་འགོ་བཙུགས་ཡིན། ཨ་ནི་དེ་གང་བྱེད་ཐུབ་པ་དེ་ངས་ཨ་ནི་ཡུ་ཊུབ་ནང་བཅུག་བཞག་ར། ཨ་ནི་བྱས་ནས་མི་གཞན་པ་རེད། ཨ་ནི་ང་རང་ཚོ་ཡིན་ན་ཡང་འགོ་ནས་ལྟ་འདོད་ཡོད་པ་ཡིན་ན། ཨ་ནི་མཐའ་མ་དེ་ལ་ཨ་ནི་མཇུག་གི་སྨོན་ལམ་ཅིག་འདོན་ན་ར། ཨ་ནི་དེ་ངས་ད་ལྟ་སི་ཀི་རིན་ཅིག་ཤེར་བྱེད་ན་བསམ་སོང་། སྐར་མ་1་ཤོག Oh, screen share failed. ལགས་སོ། ཡིན་ན་ཕལ་ཆེར་ངས་འདོན་བཞག་ན་འགྲིག་འདུག་ར། གང་ཞིག་ད་ལྟ་སི་ཀི་རིན་ཤེར་བྱེད་ཐུབ་མི་འདུག་སྐར་མ་1་ཤོག་ཨ་ལས་སི་ཀི་རིན་གཟིགས་ཡོད་ན། ལགས་སོ། ཨ་ནི་ང་ཚོ་མཇུག་གི་སྨོན་ལམ་དེ་འདོན་བཞག་ན་ར། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག་སྨོན་ལམ་ལོག་པའི་དགེ་བས་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་བགྲོ་གླེང་དང་གོ་བསྡུར་དེ་ནང་འཛུལ་ཞུགས་གནང་བ་མཉམ་ཞུགས་གནང་བ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱས་རྗེས་མ་བདུན་ཕྲག་ཨ་ནི་དུས་ཚོད་ད་ག་རང་བྱེད་རོགས། ལགས་སོ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ། ལགས་སོ། རྣམ་པ་ཚོ།